ཡ། ད་དེ་རིང་བཀའ་ཆོས་ཉི་མ་མཐའ་མ་དེ་བྱས། ད་དེ་རིང་ནས་གྲོལ་འགྲོ་གི་ཡོད་རེད། བྱས་ཙང་ངས་ལ་ད་ཆུ་ཚོད་9་པ་ནས་ད་9་པ་ཡོལ་བྱས་ཤག 10་པ། 11་བར་དུ་བཀའ་ཆོས་འཕྲོ་དེ་མར་བསྐྱལ། ཨེ་ན་ད་གཞུག་གུ་དེ་ངས་སེམས་བསྐྱེད་ཅིག་འདོན་དགོས་བསམ་དྲན་སོང་། ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ན་རྣམ་མཁྱེན་སྒྲུབ་པའི་ད་ཐབས། མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་དེ་བྱང་ཆུབ་ཀྱི་སེམས་རེད། དེ་འདྲ་ཡིན་དུས་ཙང་ནས་སྨོན་སེམས་སྐྱེ་ཡག་ཅིག་བྱས་ན་བསམ་དྲན་སོང་། འདི་ནས་ཨེ་ནི་ང་ཚོ་པར་རྒྱག་ཡག་བྱས། མཇལ་ཁ་གཅིག་དང་གཉིས་ཀྱི་མཇལ་ཁ་ཡོང་ཡ་ཡོད་མ་རེད། ང་ཡི་དཀའ་ལས་ཁག་གི་རེད་ལ། ཁྱེད་རང་ཚོའི་བྱིན་རླབས་ལག་པ་ནས་ཐོབ་ཡ་ཡོད་མ་རེད་ད། སྔ་མོ་ཨ་མདོ་བླ་མ་ཅིག་བྱུང་བ་རེད། ཁ་སང་ངས་ལབ་མ་སོང་ངས། ཁ་སང་ལབ་སོང་ངས། ག་ཨོ། ཨ་མདོ་བླ་མ་ཅིག་ཨེ་ནི། ཅིག་དགོན་པ་ཅིག་གི་ཨེ་ནི་ཉམ་ཐག་རིང་པོ་ཡོད་ས་རེད། ས་ཁད་རྒྱང་པོ་ཡོད་ས་ཅིག་ནས་ཨེ་ནི་བླ་མ་གདན་འདྲེན་ཞུ་ག་ཡོང་། ཨེ་ནི་བླ་མ་ཕེབས་རོགས་གནང་། ཨེ་ནི་བླ་མས་ཨེ་ནི་ད་ང་ལོ་མཐོ་པོ་རེད། ང་ཡོང་ཐུབ་ཀྱི་མ་རེད། གསུངས་ཙང་ནས་ཨེ་ནི་བླ་མ་ངེས་པར་དུ་ཕེབས་རོགས་གནང་། ཨེ་ནི་གསུང་ཆོས་རྒྱ་ཆེན་པོ་དགོས་ཡ་མི་འདུག་གནང་མ་ཐུབ་ན་ཡང་ཨེ་ནི་ང་ཚོ་ཕྱག་དབང་བཞག་རོགས་བྱེད། བླ་མ་འདུག་ཞུས་པ་རེད། ཨེ་ནི་ཁོ་ཚོས་ཨུ་ཚུགས་ཞེ་དྲག་བརྒྱབ་ཙང་ཨེ་ནི་བླ་མས་ཨེ་འགྲིག་གི་རེད། ངས་སླེབས་ཡོང་། ཨེ་ནི་གཞུག་གུ་བླ་མ་བགྲེས་སོང་དེ་ཕ་གིའི་གདན་འདྲེན་ཞུ་མཁན་དེ་རྩ་ལ་ཕེབས་བྱས་ཨེ་ནི་གསུང་ཆོས་རྒྱས་ཐག་ཆོད་ཅིག་གནང་ཡིན་པ་རེད། ཨེ་ནི་གཞུག་གུ་དེ་ང་ཨེ་ནི་བླང་དོར་གྱི་གནས་བསྟན་ནས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྟེར་མཁན་དེ་ཡིན་མ་གཏོགས་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་ཐར་པ་སྟེར་མཁན་དེ་མིན་ད་ཟེར་གསུངས་པ་རེད། བྱས་ཙང་ང་རང་ཚོ་བོད་པ་ད་ཨེ་ནི་ཁྱེད་རང་ཚོ་ད་ཅིག་སོག་པོ་དང་ཁྱེད་རང་ཚོ་མང་པོ་ཅིག་གིས་ཅིག་སོ་སོའི་དད་པ་བྱེད་སའི་བླ་མ་དེ་གི་ལག་པ་དེ་མགོ་ལ་བཞག་ནས་ཨེ་ནི་ཧ་ལམ་བའི་ཐར་པ་ཐོབ་ཀྱི་ཡོད་པ་བསམ་བྱས་དེ་ནོར་བ་རེད་ད། ཤེས་སོང་ཨ། ཁ་སང་ནས་ངས་ལབ་ཡག་དེ་རེད། ད་ངས་མར་འགྲེལ་བཤད་བརྒྱབ་པ་དེ་དེ་སེམས་ལ་བཞག་ཨེ་ད་དུང་སོ་སོ་སློབ་སྦྱོང་དོ་སྣང་བྱས། ཨེ་ནི་ཐར་པ་རང་ཉིད་ཀྱིས་སྒྲུབ་རྒྱུ་རེད་མ་གཏོགས། གཞན་དག་ཅིག་གི་བྱིན་རླབས་ཀྱི་ཐོག་ནས་ཐར་པ་ཐོབ་ཐུབ་ཡག་ཡོད་མ་རེད། མངོན་མཐོ་ཐོབ་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། དོན་དུ་ཡང་ན་ང་ཚོ་པར་རྒྱབ་དེ་སོ་སོ་དྲན་རྟེན་བྱས་ནས། ཨེ་ནི། ཅིག་ད་བོད་ལ་འགྲོ་མཁན་ཚོ་ཡང་ཅིག་རྒྱ་མིའི་ཐོག་ནས། རྒྱ་མི་གུང་ཁྲན་གྱི་ཐོག་ནས་ཡང་ཏོག་ཙམ་ཉེན་ཁ་ཡོད་པ་རེད་ཡིན་ན་པར་རྒྱབ་དགོས་མ་རེད། ཡང་དེ་འདྲ་གི་ཉེན་ཁ་གི་མེད་པ་ཡིན་ན་ཨ་ནི་པར་མཉམ་དུ་ལ་རྒྱབ་དེ་མདུན་དེ་ཁྱེད་རང་ཚོ་ཚོགས་ཁག་ཚོགས་ཁག་བྱས་ཏེ་བསྡད་བྱས་པར་རྒྱབ། ཨ་ནི་པར་དེ་སོ་སོ་དྲན་རྟེན་བཟོ་འདྲ་ཅིག་ཉར་བསྡད་ན་ཡག་པོ་ཡོང་གི་རེད། འདི་ཅིག་ཕྱག་དབང་ཞུ་ཡག་ཨུ་ཚུགས་རྒྱབ་ཡག་རེད་བོ། དེ་འདྲ་མ་བྱེད་ཨ། ཤེས་སོང་ཨ། འདི་ད་སོག་པོ་དང་ཨ་ནི་ཁྱེད་རང་ཚོས་ད་ག་ནང་བཞིན་ཅིག་ཕྱག་དབང་ཞུ་ཡག་དང་དེ་འདྲས་ཀྱི་བའི་ཨུ་ཚུགས་མ་རྒྱབ་བྱས། འཚང་ཁ་མ་རྒྱབ་བྱས། ཤེས་སོང་ཨ། ཨ་ནི་པར་དེ་ཡག་པོ་ཅིག་རྒྱབ། ད་གལ་ཆེ་དེ་ང་ཚོ་འགྲེལ་བཤད་རྒྱབ་པ་དེ་སེམས་ལ་ཡག་པོ་ཅིག་བཞག་མ་བརྗེད་པ་བྱས། འདུག་ཟིན་ད། ཁ་སང་ཕྱི་དྲོ་དྲི་བ་དྲིས་ནས་ག་འདྲ་བྱུང་སོང་། དྲི་བ་དྲིས་ནས། ཅིག་དྲི་བ་གསར་པ་རེ་ག་རེ་བྱུང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། བྱས་ནས་ད་ཤེས་རབ་སྙིང་པོ་འདི་ཨ་ནི་ཤེར་ཕྱིན་གྱི་ད་མདོ་ཁ་སང་ལབ་པ་དེ་རེད། མདོ་ད་ག་རུ་བསྡུས་པ་ཅིག་རེད། ད་ཤེར་ཕྱིན་གྱི་མདོ་བསྡུས་ཤོས་འདི་ཤེར་ཕྱིན་ཡི་གེ་གཅིག་མ་ཟེར། ཨ་ཟེར་ཡག་གི་ཚིག་འདི་གཅིག་པོ་གི་ཡོད་བསྡད་པ་ཅིག་ཡོད་རེད། འདི་ད་ཤེར་ཕྱིན་བསྡུས་ཤོས་ཆགས་རེད། ཨ་ཟེར་དེ་དགག་ཚིག་རེད། དགག་ཚིག་འདི་གིས་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ང་རང་ཚོ་ལ་སྣང་བསྡད་ཡག་གི་ཆོས་དེ་ཚོ་གྲས་དེ་ཨ་ནི་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ནས་ངོ་བོ་ཉིད་ཀྱིས་གྲུབ་པ་དེ་བཀག་གི་ཡོད་རེད། ཨ་ཟེར་དེ། བྱས་ཙང་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུང་ཡག་གི་མེད་མེད་ཟེར་ཡག་གི་ཚིག་གཅིག་དེ་ཨ་ཟེར་ཡག་གི་དགག་ཚིག་དེ། བྱས་ཙང་ག་ད་ཨེ་ནི་དེ་ཡང་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ཁ་བོ་དྷི་སྭཱ་ཧཱ་ཟེར་ཡག་དེ་ད་ང་ཚོའི་མདུན་ལམ་དེ་བཤད་ཀྱི་ཡོད་ད། ད་ལྟ་ལས་དང་པོ་པའི་གནས་སྐབས་འདི་ནས་ད་ང་ཚོ་ག་འདྲ་སེ་ཡ་སེམས་རྒྱུད་ཇེ་བཟང་ཇེ་བཟང་ལ་བཏང་ནས་ཐབས་དང་ཤེས་རབ་ཀྱི་ཉམས་ལེན་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་ཀྱི་ལྟ་བ་ཉམས་སུ་བླངས་ནས་ད་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཐོག་མར་ག་ཏེ་ཟེར་ཡ་དེ་ཚོགས་ལམ་ལ་སླེབས། ཚོགས་ལམ་རྒྱུད་ལ་སྐྱེས། ཚོགས་ལམ་མངོན་དུ་བྱས། དེ་ནས་ག་ཏེ་གཉིས་པ་དེ་ཨ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་བྱང་ཆུབ་ཀྱི་སེམས་གཞི་ལ་བཞག་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་རྟོགས་པ་སྐྱེས་ཡོང་དུས་ཙ་ནས་ཨ་ནི་ག་ཏེ་གཉིས་པ་དེ་བྱས། ག་ཏེ་ག་ཏེ་ཟེར་དེ་བྱས། སྦྱོར་ལམ་བྱས། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་གྱི་ཡེ་ཤེས་སྐྱེས་ཡོང་དུས་ཙ་ནས་པཱ་ར་ག་ཏེ་ཟེར་དེ་རེད། དེ་ནས་ཐེག་ཆེན་གྱི་དབང་དུ་བྱས་ན་ཨ་ནི་ས་དང་པོ་ཐོབ་པ་རེད། ཁ་སང་པ་ཞིག་ལབ་ཚར་རེད། པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཟེར་དུས་ཙ་ནས་སྒོམ་ལམ་བཤད་ཀྱི་ཡོད་རེད། དེ་ལྟ་བུའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཡང་རིམ་པས་མངོན་དུ་བྱས་ནས་མཐར་ཨ་ནི་བོ་དྷི་སྭཱ་ཧཱ་ཟེར་དེ་བྱང་ཆུབ་ཏུ་གཞི་ཚུགས་ཟེར་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་བཤད་པ་རེད། འོ་ད་ང་རང་ཚོ་སངས་རྒྱས་པའི་ཆོས་པ་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ང་ཚོ་འཛིན་མཁན་ཚོ་ད་ང་ཚོའི་མདུན་ལམ་དེ་འདི་རེད། ད་དག་ཞིང་ལ་སྐྱེ་བར་ཤོག་ཟེར་ཡག་གི་སྨོན་ལམ་གཅིག་པོ་མ་རེད། ཞེས་མི་ལུས་ཐོབ་པར་ཤོག་ཟེར་ཡག་དེ་གཅིག་པོ་མ་རེད། རྣམ་མཁྱེན་སྒྲུབ་ཡག་དེ་ད་ང་ཚོའི་མཐར་ཐུག་གི་དམིགས་ཡུལ་རེད། དེ་འདྲའི་གི་རྣམ་མཁྱེན་ཐོབ་པ་ལ་སྔོན་ལ་རྣམ་མཁྱེན་སྒྲུབ་པའི་ཐབས་ཆ་ཚང་བ་ཉམས་སུ་ལེན་ཐུབ་ཡག་གི་ལུས་རྟེན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མངོན་མཐོ་སྒྲུབ་ཡག་རྣམ་མཁྱེན་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་མངོན་མཐོ་སྒྲུབ་ཡག་མངོན་མཐོའི་ལུས་རྟེན་གྱི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་འབྲེལ་གྱི་ཐོག་ནས་བསྒོམས་ནས་ཨ་ནི་ངེས་ལེགས་སྒྲུབ་ཡག་ཟེར་ཅིག་གསུང་གི་འདུག་བ། འོ་ད་དེ་འགྲོ་སྟངས་དེ་འདྲ་རེད་ཤག་ད་དེ་ཚང་མའི་སེམས་ལ་ཡ། གང་ལྟར་ད་སེམས་ལ་ཡ་ངེས་པ་བྱས་བྱས། ཤེས་རྒྱུད་འགྱུར་བ་བཏང་ཡག་ད་དེ་ཆོས་ཉམས་ལེན་ཟེར་ཡག་དེ་ཤེས་རྒྱུད་འགྱུར་བ་བཏང་དགོས་རེད། ཤེས་སོང་ཨ། ཨ་ནི། དགྲ་བཅོམ་པ་ས་ག་ལྷའི་ཨ་ནི་འདུལ་བ་མེ་ཏོག་ཕྲེང་མཛེས་ཡིན་པ་ཡོད། མེ་ཏོག་ཕྲེང་མཛེས་ནང་ལོགས་ལ་ཡ། ཨ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། གསུངས་འདུག་ག་ཨ་ནི་ཀློག་པ་ཐོས་བསམ་བྱས་ནས་སློབ་གཉེར་བྱེད་གསུང་གི་རེད། སྤོང་བ་བསམ་གཏན། སྤོང་བ་བསམ་གཏན་ཟེར་ལབ་ནས་ཨ་ནི་སྒོམ་བརྒྱབ་ནས། འོ་ད་གང་ལྟར་སྔོན་ལ་ལུང་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། ཨ་ནི་མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ལ་སློབ་སྦྱོང་བྱས། ད་སློབ་སྦྱོང་བྱས་ནས་ད་དེའི་དོན་དག་ཨ་ནི་འདུལ་བ། ཨ་ནི་འདུལ་བའི་ཉམས་ལེན། ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན། དེ་ནས་ཤེས་རབ་ཀྱི་ཉམས་ལེན། འོ་དེའི་དེ་བསླབ་པ་གསུམ་གྱི་ད་ཉམས་ལེན་གྱི་ཨ་ནི་རྒྱུད་ཕྱུག་པ་ཞིག་བྱས་ནས། དེ་འདྲས་ཀྱི་ད་སྡེ་སྣོད་གསུམ་ལ་སློབ་སྦྱོང་དང་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་དེ་འདྲས་ཅིག་དགོས་རེད། རེད་མ་གཏོགས། རྟགས་ཆ་ལུགས་བརྗེས་པ་ཙམ་དང་གྲྭ་ཆས་གྱོན་པ་ཙམ་གྱི་ངུར་སྨྲིག་གི་གོས། གྲྭ་ཆས་གྱོན་པ་ཙམ་ལ་ཡང་ཆོག་ཤེས་བྱས་ནས་བསྡད་རྒྱུ་ཡོད་མ་རེད། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། གསུངས་འདུག་ག་ད་དེ་འདྲ་ཡིན་དུས་ད་གང་ལྟར་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་བྱེད་དགོས་ཡ་ད་དེ་འདྲ་ཅིག་རེད། ད་སྐབས་སུ་བབ་པ་ཨ་ནི་སྤྱོད་འཇུག་གི་ལེའུ་སྔོན་མ་དེ་ཡིན་ཏེ། ཨ་ནི་ལེའུ་གོང་མ་དེ་ཡིན་ཏེ་ད་སྔོན་མ་ནས་ཟིན་པ་བྱས། ད་ལེའུ་དགུ་པའི་ད་ཤེས་རབ་ལེའུ། ཁ་སང་དང་གནད་འགག་ཆེ་རུ་ཡིན་ཏེ། ཁ་སང་ཁ་ཉིན་ལབ་ཡག་དེ་ཡིན་ན་གནད་འགག་ཆེ་རུ་ཆགས་བསྡད་ཡོད་རེད། ད་དེའི་མ། ཡ། ད་དེ་ནས་མ་དེ་ཡིན་ད། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་དེའི་མ་གནད་འགག་གཙོ་བོ་རུ་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ལ་ཡ། ཨ་ནི་བདེན་པ་བཞི་གསུངས། བདེན་པ་བདེན་པ། འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ནང་བཞིན་དོན་ལ་གནས་པ་ཅན་དུ་ཟེར་ནས་བདེན་པ་བདེན་པ་ཟེར་ནས་གསུངས་བཞག་གི། ཨ་ནི་བདེན་པ་བཞི་གསུངས་ཡོད་རེད། མི་རྟག་སོགས་16་བྱས་ནས་ད་ཁ་སང་ཞུ་ཡག་གི། ཁ་སང་ཁ་ཉིན་ཞུ་ཡག་གི། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བསྒོམས་ནས། ད་འོ་དེ་ཙམ་གྱིས་ཐར་པ་ཐོབ་ཀྱི་མ་རེད་པས། ཨ་ནི་བདག་མེད་པའི་དོན། ཨ་ནི་ག་སོགས་རེད་པའི་གི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་གྱིས་ཨ་ནི་བདག་མེད་ཕྲ་མོ། ཨ་ནི་དེ་ཨ་ནི་སྒོམ་དགོས་ཡག་གི་རྒྱུ་མཚན་གྱི་དམིགས་བསལ་མི་འདུག་ག། ད་བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ད་ལུང་གི་སྒྲུབ་བྱེད་བཅོམ་ལྡན་འདས་རང་གིས་དཔེར་ན་དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ་གསུངས་ཡ་ད། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱང་ལམ་འདི་བསྒོམས་ནས་ཨ་ནི་སངས་རྒྱས་པ་རེད་ཟེར་ནས་ཤེས་རབ་སྙིང་པོའི་ནང་ལ་འདུག་ག། དེ་ཙང་འོ་ད་དེས་མཚོན་པའི་ཨ་ནི་གཞི་སྒོ་གཉིས་པ་མེད་པ་ཞེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལུང་གི་སྒྲུབ་བྱེད་དེ་རེད། ད་དེ་ནང་པ་རང་སྡེ་ཚོ་ལ་གསུང་གི་ཡོད་རེད། ལུང་ཁས་བླངས་མཁན་སྟོན་པ་ཚད་མའི་སྐྱེས་བུ་ཁས་བླངས་མཁན་གྱི་རང་སྡེ་ཚོ་ལ་གསུང་གི་ཡོད་རེད། ད་དེ་ནས་མ་དེ། ད་དེ། ད་འོ་ན། ཨ་ནི། ཉན་ཐོས་སྡེ་པ། ད་ཉན་ཐོས་སྡེ་པ་ཙམ་མ་རེད། ད་དེ་ཉན་ཐོས་སྡེ་པའི་གྲུབ་མཐའ་སྨྲ་བ། རེད་པ། ད་བྱེ་མདོ་གཉིས་བཤད་ཀྱི་ཡོད་རེད། ཉན་ཐོས་རང་ལ་ཡ་ཡང་། དེ་ག་ས་ཆོག་དེ་སྟོང་ཉིད་ཀྱི་ལྟ་བ་རྟོགས་བསྡད་མཁན་དང་སྟོང་ཉིད་ཀྱི་ལྟ་བ་རྟོགས་ནས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱ་ཡོང་གི་རེད་པ། ད་དེ་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་ད་དེ་ཚོའི་གྲས་ཀྱི་ཨེ་ནི། འོ་དེ་ཨེ་ནི་ཐེག་པ་ཆེན་པོའི་ཨེ་ནི་དཔེར་ན་ཤེས་རབ་སྙིང་པོའི་ནང་དེ་འདྲ་གསུངས་པ་རེད། ལུང་དྲངས་ཡོང་དུས་ཁྱབ་པ་མ་བྱུང་། ཨེ་ནི་ཤེས་རབ་སྙིང་པོའི་ནང་འདི་ཡོད་རེད་དེ། དེ་ཨེ་ནི་ཐེག་ཆེན་གྱི་བཀའ་དེ་ཨེ་ནི་སངས་རྒྱས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨེ་ནི་བྱུང་བ་རེད་མ་གཏོགས། དཔེར་ན་ངས་ངོ་ཤེས་པ་ཅིག་གིས་སྔ་མོ་ཧང་གྷ་རི་ཡན་གྱི་ད་འདི་ཅིག་ཡོད། པྲོ་ཕེ་སར་ཅིག་སྔ་མོ་སྔ་མོ་རེད། ཁོང་གིས་ཨེ་ནི་སངས་རྒྱས་ཀྱི་ལེགས་སྦྱར་གྱི་གསུང་སྐོར་མཁྱེན་གྱི་མ་རེད། དེ་འདྲ་བཤད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས། དེ་འདྲ་ཡིན་དུས་ཤེས་རབ་སྙིང་པོའི་ལུང་ལྟ་བུ་དྲངས་པས་དེ་མ་ཁྱབ་རེད་པ་ད། ལུང་དེ་འདྲ་མི་ཞིག་ལུང་ཁོ་རེ་ཧ་ལམ་ག་ཚོད་ཟེར་ནས་ནི་བཏང་མ་འགྲོ་ཙམ་སླེབས་ཀྱི་རེད་ནི། དེ་སངས་རྒྱས་ཀྱི་ནི་གསུང་མ་རེད། ཟེར་དེ་འདྲ་ཡིན་དུས་གལ་ཏེ་ཐེག་ཆེན་མ་གྲུབ་ན་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། ཨ་ནི། ད། ཨ་ནི་སངས་རྒྱས་ཀྱི་བཀའ། ད་མ་གཞི་དེ་ཁྱད་མི་འདུག་ཡུལ་གཞན་དག་བྱས། ཨ་ནི། ཁྱོད་ཨ་ནི། དེ་ད་ཐེག་པ་ཆེ་ཆུང་ཟེར་ལབ་ཆོག་གི་ད་དེ་ཐེག་པ་ཆེ་ཆུང་གཉིས་ཀས་འདོད་བསྡད་པའི་ལུང་དེ་ཨ་ནི་དང་པོ་ག་འདྲས་སེ་གྲུབ་པ་རེད་ཟེར་ན་ད། གང་ཞིག་གཉིས་ཀ་ལ་འདི་གྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་དམན་ལ་ཡང་མཚུངས། གཞན་གཉིས་འདོད་པས་བདེན་ན་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བྱའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བྱ་ཡིན་ཕྱིར་དོར་བྱར་འགྱུར། ད་གལ་ཆེ་དེ་ནི་མ་རེད། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། བསྟན་པའི་རྩ་བ་དོན་དམ་པའི་དགེ་སློང་། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ནས་ཉོན་སྒྲིབ་སྤངས་པའི་དགྲ་བཅོམ་པ་དེ་དོན་དམ་པའི་དགེ་སློང་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་པས། ད་དོན་དམ་པའི་དགེ་སློང་དེ་ཨ་ནི་བསྟན་པའི་རྩ་བ་བྱས་ནས་དེ་འདྲ་ཡིན་ན། ཨ་ནི་དེ་ལྟ་བུའི་ད་དགྲ་བཅོམ་པའི་ཨ་ནི་དགེ་སློང་ཨ་ནི་སེམས་བདེན་འཛིན་གྱི་དམིགས་པ་དང་བཅས་པ་ཡིན་ན། ཨ་ནི་ཉོན་མོངས་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཀག་ཐུབ་ཀྱི་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཀག་མ་ཐུབ་ན་ཉོན་མོངས་སྐྱེ་གི་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་ཨ་ནི་ཉོན་མོངས་ཀྱི་ད་གཞན་དབང་ལ་ཉོན་མོངས་མ་སྤངས་པ་ཅིག་ཡོད་ཕྱིན་ཆད་ལ་ཨ་ནི་མྱ་ངན་ཐོབ་ཡག་ཡོད་མ་རེད། མྱ་ངན་འདས་པའང་དཀའ་བར་གནས། ད་དེའི་ལན་ལ་ཡང་ཉོན་མོངས་སྤངས་པས་གྲོལ་ན་དེས། དམིགས་རྣམ་ཅན་གྱི་ཉོན་མོངས་ལ་ཡང་དམིགས་རྣམ་ཅན་གྱི་ཉོན་མོངས་དེ་ནི་ཉོན་མོངས་རགས་པ་དེ་རེད། ལོག་ཞུགས་16་དང་འབྲེལ་བསྡད་མཁན་གྱི་ཨ་ནི་དམིགས་རྣམ་ཅན་གྱི་ད་ཉོན་མོངས་གཅིག་ཡོང་གི་ཡོད་རེད། ད་ཡང་དམིགས་པ་སོ་སོ་བྱས། རྣམ་པའི་འཛིན་སྟངས་དེ་ཨ་ནི་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་མཁན་གྱི་ད་ཉོན་མོངས་གཅིག་ཡོང་གི་ཡོད་རེད། དེ་ཉོན་མོངས་ཕྲ་བ་དེ་རེད། ད་ལྟ་འདི་ནང་ལ་ བཞི་བརྒྱ་པའི་འགྲེལ་པའི་ནང་ལ་གསལ་པོ་བཞག་འདུག་ག་ཨ་ནི་ཉོན་མོངས་ཐམས་ཅད་ཨ་ནི་གཏི་མུག་ལ་བརྟེན་ནས་འབྱུང་བ་དང་། ཨ་ནི་གཏི་མུག་དང་ཐ་མི་དད་པར་འབྱུང་ཡག་ཟེར་ཅིག་གཉིས་གསུངས་འདུག་ག་ད་ཉོན་མོངས་ཐམས་ཅད་གཏི་མུག་གི་རྒྱུ་བྱས་ནས་ཡོང་བསྡད་ཡག་ཅིག་དང་། ཡང་གཏི་མུག་དང་ཉོན་མོངས་ཕྲ་མོའི་རིགས་ཅིག་གཏི་མུག་དང་མཚུངས་ལྡན་དུ་སོང་བསྡད་མཁན་གྱི་ཉོན་མོངས་གཅིག་བྱས་ནས། འོ་ད་ཉོན་མོངས་ཕྲ་རགས་གཉིས་འདུག་ག་དེ་གསལ་པོ་ཞེ་དྲག་རེད་ཤག་དེ་གསལ་པོ་ཞེ་དྲག་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་འདྲ་ཡིན་དུས་ད། དེ་སྐབས་འདིར་ཉོན་མོངས་སྤངས་པས་གྲོལ་ན་དེ་ཟེར་དེ། ད་ཉོན་མོངས་རགས་པ། དེ་བདེན་བཞི་མི་རྟག་སོགས་16་བསྒོམས་ནས་གང་ཟག་གི་བདག་མེད་རགས་པ་བསྒོམས་པ་དེ་གིས་ཤུགས་ཆུང་འགྲོ་ཐུབ་ཀྱི་རེད། དཔེར་ན་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་འདོད་པའི་ཉོན་མོངས་མངོན་གྱུར་བ་ཨ་ནི་ཕར་ཟིལ་གྱིས་གནོན་ཐུབ་ཀྱི་ཡོད་རེད། མགོ་གནོན་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བདེན་བཞི་མི་རྟག་སོགས་16་བསྒོམས་ནས་དེའི་ཐོག་ནས་ཨ་ནི་དེ་འདྲའི་ལོག་ཞུགས་16་གི་བོད་ཀྱི་རྐྱེན་རུ་བྱས་ནས་སྐྱེས་བསྡད་མཁན་གྱི་ཉོན་མོངས་ཨ་ནི་དམིགས་རྣམ་ཅན་གྱི་ཉོན་མོངས་དེ་ཚོའི་གྲས་དེ་ཤུགས་ཆུང་རུ་འགྲོ་ཡ་ཅིག་ཁོ་ཡོང་ཐུབ་ཀྱི་ཡོད་རེད། ཡིན་དུས་དེ་འདྲ་ཡིན་དུས་དེ་ལྟ་བུའི་ལམ་གྱིས་ཉོན་མོངས་སྤངས་པས་གྲོལ་བ་ཐོབ་ན། གྲོལ་བ་ཐོབ་ཀྱི་རེད་ལབ་པ་ཡིན་ན། ཉོན་མོངས་སྤངས་པས་གྲོལ་ན་དེ་དེ་མ་ཐག་ཏུ་དེར་འགྱུར་རོ། ཨ་ནི་དེ་ལ་ཡང་། དེ་ལྟ་བུའི་ཉོན་མོངས་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ་དེ་མེད་པ་ཡིན་ན་ཡང་ཉོན་མོངས་ཕྲ་བ་ཡོད་རེད། བདེན་འཛིན་དང་མཚུངས་ལྡན་དུ་ཡོང་བསྡད་མཁན་གྱི་ཉོན་མོངས་ཕྲ་བའི་རིགས་དེ་ཡོད་རེད། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི་མེད་ཅིང་ངེས་པ་ཉིད་ཅེ་ན། ད་ཉོན་མོངས་ཕྲ་རགས་གཉིས་བཤད་ཡོང་དུས་ད་དེ་བཤད་ཀྱི་ཡོད་རེད། མེད་ཅིང་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། སྲེད་འདི་དམིགས་རྣམ་ཅན་གྱི་ད་མངོན་པ་ནས་བཤད་པའི་ད་ཉོན་མོངས་སྲེད་པ་ཕྲ་མོ་དེ་རེད། ད་བདེན་འཛིན་གྱིས་དྲངས་པའི་སྲེད་པ་ཕྲ་མོ་དེ་མངོན་པ་ནས་བཤད་པའི་ཨ་ནི་དམིགས་རྣམ་ཅན་གྱི་ཉོན་མོངས་འདིའི་གྲས་ད་མ་རེད་དེ། ཡིན་ནའི་ཨ་ནི་ཀུན་རྨོངས་བཞིན་དུ་རྨོངས་པ་ལ་ཡང་ཨ་ནི་ག་རེ་ཟེར་ཅིག་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་ད་རྨོངས་པ་གཉིས་བཞག་ཡོང་གི་ཡོད་རེད་པ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། མུན་པ་གཏན་བཅོམ་ཟེར་ད་དེ་ཡོད་པ་ད་དེ་གསུངས་འདུག་ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། ད་རྟེན་འབྲེལ་ཡན་ལག་12་ཀྱི་སྲེད་པ་ཡོང་བ་ལ་སྔོན་ལ་ཚོར་བ་དགོས་ཀྱི་ཡོད་རེད། ཚོར་བ་བདེ་སྡུག་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སླེབས་ཡོང་དུས་ཙང་ནས་ཨ་ནི་དེ་ལ་དམིགས་པའི་ཨ་ནི་བདེ་བ་དོན་དུ་གཉེར་བ་དང་། བདེ་བ་དང་དུ་བླངས་ནས་འདོད་ཅིང་ཆགས་པ་དང་། ཨ་ནི་ཞེ་སྡང་ཁ་ཚ་སྡུག་བསྔལ་ཨ་ནི་ཁ་ཚ་སྡུག་བསྔལ་ལ་ཨ་ནི་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་དང་། ཨ་ནི་ཚོར་བ་བཏང་སྙོམས་ལ་ཨ་ནི་དམིགས་བསལ་གྱི་མེད། དེ་འདྲས་ཀྱི་ད་ག་སོགས་རེད་པས། ད་ཚོར་བ་བཏང་སྙོམས་ཟེར་བ་རེད། ད་ཚོར་བ་བཏང་སྙོམས་པ་བློ་ཡི་ད་དམིགས་བསལ་གྱི་ཅིག་འདོར་ལེན་དེ་འདྲས་ཀྱི་བསམ་བློ་གང་མེད་དེ་ངས་དེ་འདྲས་ཡོང་གི་ཡོད་རེད་པ། དེ་འདྲས་ཡིན་དུས་ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། ད་ཚོར་བ་རགས་པ་དེ་མེད་པ་ཡིན་ན་ཡང་། ཉོན་མོངས་རགས་པ་སྐྱེ་མཁན་གྱི་ཚོར་བ་དེ་མེད་པ་ཡིན་ན་ཡང་། ཉོན་མོངས་བདེན་འཛིན་ཡོད་པའི་རིང་དེ་ལ་བདེན་འཛིན་དེས་དྲངས་པའི་ཚོར་བ་ཡོང་གི་རེད། དང་ཚོར་བ་དེ་ནི་བདེ་སྡུག་ད་ག་འདྲ་ཨ་ནི་བདེན་འཛིན་དང་མཚུངས་ལྡན་དུ་ཡོང་བསྡད་མཁན་གྱི་ཨ་ནི་ཉོན་མོངས་ཕྲ་མོ་ཡོང་གི་རེད་ཟེར་འདི་རེད། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པའི་སེམས། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་སྟོང་ཉིད་70་པ་ཡིན་པ་ཡོད། དམིགས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་། འོ་ད་སོང་ཡང་དེ་རེད། ད་དམིགས་པ་དང་བཅས་ལབ་དུས། ཁོ་རང་དམིགས་པ། དམིགས་པའི་ཡུལ་ཆོས་དེ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་གི་ཡོད་རེད། དེ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ལྟར་དུ་ཞེན་བསྡད་མཁན་གྱི་བློ་དེ་འདྲ་ཞིག་ཡོད་པའི་རིང་དེ་ལ་ཉོན་མོངས་དུག་ཅན་སྐྱེ་ཡོང་གི་རེད་དེ་གསུང་གི་འདུག་བ། བཞི་བརྒྱ་པའི་ནང་ལས། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཨེ་ནི་ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཞེས་གསུངས་ཤག་འོ་ད་དེ་ཚོའི་གུང་བསྒྲིགས་ནས་ད་བསམ་བློ་བཏང་དགོས་པ་རེད། ཨེ་ནི་ཉོན་མོངས་ཕྲ་རགས་ཡོད་པ་དེ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཏེ། བཞི་བརྒྱ་པའི་ནང་དེ་གསུང་གི་འདུག་ག་འོ་ན་གཏི་མུག་བཅོམ་ཡག་དེ་ག་རེ་བཅོམ་གི་རེད་ཟེར་ལབ་པ་ཡིན་ན། ཨེ་ནི་རྟེན་ཅིང་འབྲེལ་བ་ག་ས་དེ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་དེ་ཐོག་མར་བསྙད་པར་བྱ། དབུ་མ་བཞི་བརྒྱ་པའི་ནང་དེ་གསུངས་འདུག་ག་འོ་ད་དེ་ཚོའི་གྲས་དེ་གཞུང་དེའི་དེ་གུང་བསྒྲིགས་ནས་བལྟས། ཨ་ནི་དེའི་དེ་སོ་སོའི་བསམ་བློའི་ནང་ལས་ག་འདྲ་ཆགས་སྡང་གི་བློ་སྐྱེ་ཡོང་དུས་དམིགས་པ་དེ་ལ་བློས་ཅིག་ཞེན་སྟངས་རོ་ག་འདྲ་ཞིག་འདུག་ག་འདུག་ཞིབ་འཇུག་བྱས། སོ་སོའི་ཉམས་མྱོང་དང་འབྲེལ་ནས་འདུག་བསམ་བློ་བཏང་ན་ཨ་ནི་ཁོ་ཤེས་ཐུབ་ཡ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཚན་རིག་པ་དེ་འདྲས་ཀྱིས་ རྣམ་རྟོག་གིས་སྒྲོ་བཏགས་ནས་ཞེ་སྡང་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདུག་སེ་བཤད་ཀྱི་ཡོད་རེད། ད་དེའི་རྒྱབ་རྟེན་ཞིག་རེད་པ་ད། འོ་དེ་འདྲ་རེད། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་ལ་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དེས་ན་སྟོང་ཉིད་བསྒོམ་པར་བྱ། ད་ངག་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། འདོད་དང་མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་གསུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་གང་འོད་སྲུང་ཆེན་པོ་ལ། ཚོགས་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱེད། ད་དེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་དེ་གིས་ཉོན་མོངས་ཀྱི་གཉེན་པོ་བྱས་ནས་ཉོན་མོངས་སྤངས་པའི་གྲོལ་བ་ཐོབ་ཡ་ཡིན་པ་ཙམ་དུ་མ་ཟད་པས། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད་ལགས། ད་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་དགོས་རེད། ག་འདྲ་རེད་ཟེར་ལབ་ན། བདེན་འཛིན་གྱི་རྨོངས་པའི་དབང་དུ་གྱུར་ནས་ཨེ་ནི་ཆགས་སྡང་གི་ལས་བསགས་ནས། འོ་ད་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར། བདེ་བ་འདོད་ན་ཡང་ཨེ་ནི་བདེ་བས་ཕོངས་ནས་ཡོད་བསྡད་པ། ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཞེས་གསུངས་བཞག་ད་དེ་ང་ཚོ་མི་ད་སྤྱིར་བཏང་ཕལ་པའི་འགྲོ་སྟངས་འདི་འདྲ་ཞིག་རེད་པ། ད་སྡུག་བསྔལ་མི་འདོད་པ་ཤ་སྟག་རེད། རེད་དེ་སྡུག་བསྔལ་གྱི་རྒྱུ་ཆགས་སྡང་གཉིས་པོ་དེ་རེད། ཆགས་སྡང་དང་དུ་ལེན་གྱི་ཡོད་རེད་པ། དེའི་ནང་ནས་དཔེར་ན་ཞེ་སྡང་ཧ་ལམ་མང་པོ་ཞིག་དང་དུ་ལེན་གྱི་འདུག་ག་རེད་པ། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། སྡུག་བསྔལ་གྱི་རྒྱུ་དང་དུ་བླངས་བྱས། དེ་ང་རང་ཚོའི་བློ་རང་བཞིན་པ་གཅིག་རང་ལ་བརྩིས་བྱས། ད་དུང་དཔེ་ཆགས་སྡང་ཚ་པོ་ཡོད་ན། ཨེ་ནི་ཁོ་དཔེ་གཅིག་མི་དཔེ་ནུས་པ་ཐོན་པ་ཞིག་ལ་བརྩིས་བསྡད་མཁན་ཅིག་དཔེ་ཆགས་སྡང་གི་ཚོར་བ་ཤུགས་ཆེན་པོ་མེད་ན་མི་དེ་གཅིག་ནུས་མེད་བཟོ་ཞིག་ལ་མཐོང་བསྡད་ཡ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆགས་སྡང་དང་དུ་ལེན་གྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་འདོད་ཀྱི་ཡོད་རེད་དེ། སྔོན་ལ་འཕྲལ་སེལ་གྱི་དཔེར་ན་ཐར་པའི་སྔོན་ལ་བདེ་བ་དང་ཨ་ཅང་ཅང་དེ་འཕྲལ་སེལ་གྱི་སེམས་ཞི་བདེའི་བདེ་བ་ལ་ཆ་བཞག་ནས། སེམས་ཞི་བདེ་ཡོང་ཡག་དེ་ད་ཚན་རིག་པས་བཤད་ཀྱི་འདུག་ག་སེམས་ཞི་བདེ་ཡོང་ཡག་གི་ལུས་བདེ་པོ་ཡོང་ཡག་དང་སེམས་ཞི་བདེ་ཡོང་ཡག་གི་གཙོ་བོ་རུ་གཅིག་དེ་གང་ལྟར་སེམས་བཟང་པོ་བྱེད་ཡག་དེ་བཤད་ཀྱི་འདུག་ག་དེ་ཚན་རིག་པས་བཤད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་སེམས་བཟང་པོ་བྱེད་ཡག་དེ་སྡུག་བསྔལ་ཡོང་ཡག་ག་ད་བདེ་བ་ཡོང་ཡག་གི་རྒྱུ་རུ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད་དེ། ང་ཚོས་ཡིན་ན་སེམས་བཟང་པོ་བྱེད་ཡག་ཟེར་དེ་ཅིག་བྱབ་ཆུང་བའི་བཟོ་ཅིག་ལ་མགོ་ལ་ཕར་བརྩིས་བྱས་རེད་པ། ད་འདུག་སེ་འགྲོ་བསྡད་ཀྱི་འདུག་ག་རང་ཆགས་སྡང་གི་རུས་ཐོན་པ་བྱུང་ན་དེ་རྦད་དེ་ཅིག་གི་ལྟོ་གོས་བཙལ་ཡག་གི་མཚོན་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་གྱོང་པོ་བྱས་བསྡད་ཐུབ་ཡག་ཅིག་ཨེ་ནི། དེ་འདྲའི་གི་དཔེ་ཆགས་སྡང་གི་རུས་ཐོན་པ་མེད་པ་ཡིན་ན་ཨེ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་ཅིག་མི་ནུས་མེད་ལ་མཐོང་བསྡད་ཡག་སོགས་ཆགས་ཀྱི་འདུག་ག་ང་ཚོ། བྱས་ཙང་སྡུག་བསྔལ་འདོར་འདོད་བློ། ད་ང་ཚོའི་སྤྱི་ཚོགས་དེ་འདྲའི་གི་ཉོན་མོངས་ལ་ཁྱོན་ནས་ཉེས་དམིགས་མ་མཐོང་ངས། ཅིག་ཁབ་སུ་གི་ཅིག་ཕ་གི་མིང་དང་ཨེ་ནི་ད་ག་ནང་བཞིན་གྱི་ཅིག་མཐུན་རྐྱེན་དང་ཅིག་དེ་འདྲས་རྐྱང་རྐྱང་ལ་བསམ་བློ་བཏང་དུས་ཙང་ནས་ཨེ་ནི་ཁོ་ནང་གི་སེམས་རྒྱུད་ཞི་བདེ་དང་ཨེ་ནི་སེམས་འཁྲུག་བསྡད་པ་དེ་ཚོའི་དོ་སྣང་གི་མེད་ན་ཨེ་ནི་མི་ཚེ་སྐྱེལ་ཡག་ལ་ཆགས་སྡང་དེ་འབྲེལ་བ་ཞེ་པོ་ཅིག་ཡོད་རེད། རེད་པ། སྙིང་རྗེ་ཟེར་ལབ་ན་ད་དེ་ཆོས་ཕྱོགས་ཀྱི་སྐད་ཆ་རེད་ཟེར་ནས་ཕར་ཚུར་དེ་ཕར་བཞག་ཤེས་པ་བཟོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་དེ་གསུངས་པ་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་ཡོང་ཡག་གི་རྩ་བ་དེ་སེམས་ཞི་བདེ་རེད། སེམས་ཞི་བདེ་ཡོང་ཡག་གི་རྩ་བ་དེ་སེམས་བཟང་པོ་བྱེད་ཡག་དེ་རེད། ད་དེ་དོ་སྣང་མེད་པ་ཅིག་བཞག་ཤེས་ཀྱི་འདུག་ད་དེ་རིང་ཁ་སང་ཚན་རིག་པས་ད་དེ་གལ་ཆེན་པོ་འདུག་ཟེར་ནས་བཤད་བསྡད་ཀྱི་འདུག་བ། ས་ངས་ད་ངོ་ཤེས་པ་དེ་འདྲ་ཅིག་ད་དགེ་བཤེས་ལགས་ཅིག་ཡོད། ད་ཁོང་གཤེགས་ཚར་རེད། ཁོང་དེ་འདྲ་དམིགས་བསལ་གྱི་སྒོམ་རྒྱབ་ཅིག་ཞེ་པོ་བྱེད་མཁན་དེ་འདྲ་མ་རེད། དཔེ་ཆ་ཡག་པོ་ཡོད་རེད། གྲྭ་པ་ཡག་པོ་ཞེ་པོ་ཅིག་རེད། ཁོང་གི་ཀླད་པ་ལ་ཡ། ཉི་མ་གཅིག་ཁོང་དེ་ཨ་མི་རི་ཀ་དུ་ཝིས་ཀོན་སིན་ཡིན་པ་ཡོད་པ་ཞིག་འགྲོ་ཞོར་སྡོད་ཞོར་ཞིག་ལ་ཡ། ད་ཚན་རིག་པ་དེ་འདྲ་ཀླད་པ་ལ་བརྟག་དཔྱད་བྱེད་མཁན་དེ་འདྲ་ཡོད་རེད། བོད་ཀྱི་ད་ཝིས་ཀོན་སིན་ལ་ཡ། ཉི་མ་གཅིག་དགེ་བཤེས་ལགས་ཅིག་ཁྱེད་རང་ཀླད་པ་དེ་ཅིག་བལྟས་ན་འགྲིག་རེད་པས། འགྲིག་རེད་ཟེར་ལབ་རེད། དགེ་བཤེས་ལགས་ཀླད་པ་དམིགས་བསལ་གྲ་སྒྲིག་འདི་ག་གེ་བྱས་ཡོད་མ་རེད། ཁོ་རང་ད་ག་ཚོད་འགྲོ་ཞོར་སྡོད་ཞོར་ཞིག་ལ་ཨ་ནི་དགེ་བཤེས་ལགས་འགྲིག་རེད་ཟེར་ནས་ཨ་ནི་གློག་སྐུད་དེ་མཐུད་བྱས་པར་བརྒྱབ་འདུག་ག་འོ་ད་དེ་ཧ་ལས་ལས་ཅིག་དགེ་བཤེས་ལགས་ཀྱི་ཀླད་པ་དེ་ཞེ་པོ་ཅིག་མི་འདྲ་ཞིག་འདུག་གང་ལྟར་ནམ་རྒྱུན་ནས་དགེ་བཤེས་ལགས་སེམས་བཟང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་འོ་དེའི་བཟོ་འདྲ་ཅིག་རེད། ད་དེ་རིང་ཁ་སང་ཚན་རིག་པས་སེམས་ཞེ་སྡང་ལངས་བསྡད་ན་སེམས་འཁྲུག་བསྡད་མཁན་མ་སྐྱིད་པ་ཡོང་རེད། སེམས་ཞི་བདེ་བྱས་འདུག་ཡུན་རིང་པོ་བསྡད་པ་ཡིན་ན་ཀླད་པ་ལ་འགྱུར་བ་འགྲོ་བསྡད་ཡག་ཅིག་དེ་རིང་ཁ་སང་བཤད་ཀྱི་འདུག་དེ་སྔ་དཔེར་ན་ད་དུས་རབས་20འགོ་པ། དུས་རབས་20པའི་འགོ་དེ་བ་ཡིན་ན་ཚན་རིག་པས་ཤེས་པ་ཟེར་དེ་སེམས་ཟེར་ཟུར་དུ་ཁས་ལེན་གྱི་ཡོད་མ་རེད། ཀླད་པ་རྐྱང་རྐྱང་རེད་ཟེར་ཅིག་ ད་དེར་སྐྱེ་ས། ཀླད་པ་ལ་འགུལ་སྐྱོད་གཏོང་མཁན་ཅིག་ཀླད་པ་ལ་ཡ་ཕ་གི་ཕན་ནུས་འདྲེན་མཁན་ཅིག་གི་ཅིག་འདུག་སྟེ། རྣམ་པར་ཤེས་པ་ཟེར་ཐ་སྙད་དེ་སྦྱར་གི་མ་རེད་དེ། སྦྱར་ནས་མ་སྦྱར་ནས་ཀླད་པ་ལ་འགུལ་སྐྱོད་གཏོང་མཁན་ཞིག་འདུག་ཟེར་ནས་ད་བཤད་བསྡད་ཀྱི་འདུག་བ། དེ་ཡང་བརྟག་དཔྱད་རང་བྱས་ནས་ལོ་མང་པོ་པའི་སྒོམ་རྒྱབ་དེ་འདྲས་ཀྱི་པའི་རྩེ་གཅིག་པའི་བསམ་གཏན་གཅིག་དེ་འདྲས་དགའ་རོགས་ཉམས་མྱོང་ཡོད་པ་དེ་ཚོའི་གྲས་ཀྱི་ཀླད་པ་ལ་ཡ་མི་འདྲ་ཡོད་བསྡད་པ་ཞིག་མཐོང་བསྡད་ཀྱི་འདུག་བ། ངས་ཡང་ད་ངོ་ཤེས་པ་ཨ་མི་རི་ཀ་གཅིག་ཡོད་དེ་ཨ་མི་རི་ཀ་རེད། ད་ལོ་ཕལ་ཆེར་30་ཙམ་ཕྱིན་པ་རེད། སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས། མི་རང་འདུག་སྒོམ་རྒྱབ་པའི་ཁ་ཐུག་ལ་ཡ་ཆུ་ཚོད་3་ཙམ་4་ཙམ་པའི་དམིགས་པ་ལ་པའི་རྩེ་གཅིག་ཏུ་གནས་ཐུབ་ཀྱི་ས། སེམས་དམིགས་པ་ལ་རྩེ་གཅིག་ཏུ་འདུག་གནས་ཡོང་དུས་ཙང་ནས་བློ་མང་ག་ལེ་མ་གཏོགས་ཕྲ་རུ་ཕྲ་རུ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ཁོ་རང་གི་དངོས་སུ་ད་མྱོང་བསྡད་ཡག་གི་ཉམས་མྱོང་རེད། བྱས་ཙང་གང་ལྟར་འདི་འདྲས་ཀྱི་ཐོག་ནས་རྣམ་པར་ཤེས་པ་ཟེར་ཡ་ཅིག་ད་ཡོད་བསྡད་པ་ཞིག་ད་དུས་རབས་20་པའི་སྨད་ཆ་ནས་ཨ་ནི་ཀླད་པ་ལ་ཤུགས་རྐྱེན་སྤྲོད་མཁན་ཅིག་གི་སེམས་ཟེར་ཡ་ཅིག་ཡོད་བསྡད་པ་ཞིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་བྱེད་ཀྱི་འདུག་ག་ས་ད་གང་ལྟར་ཡང་ནི་སེམས་ལ་ཞི་བདེ་ཡོད་ན་ལུས་བདེ་ཐང་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། སེམས་ལ་ཞི་བདེ་མེད་ན་ལུས་བདེ་ཐང་མི་ཡོང་བ་ད་དེ་ན་ཚ་མང་པོ་ཞིག་སེམས་འཁྲུག་པའི་དབང་གིས་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་སྨན་གཞུང་ནས་ཨ་ནི་ཉོན་མོངས་དུག་གསུམ་གྱི་ཨ་ནི་དེ་ག་རེ། ཁྲག་མཁྲིས་བད་ཀན་འོ་དེ་ཡི་དེ་ཉོན་མོངས་དུག་གསུམ་དང་འབྲེལ་བ་ཡོད་པ་ཅིག་བཤད་ཡོང་གི་འདུག་བ། ད་དེ་འདྲ་གི་ཐོག་ནས་འབྲེལ་བ་ཅིག་ག་རོ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། འོ་དེ་འདྲ་རེད་ཤག་འོ་ད་འདི་བྱས། བྱས་ཙང་ཀ་དེ་འདྲ་ཡིན་དུས་རྨོངས་པས་སྡུག་བསྔལ་ཅན་འདོད་དུ་དང་རྨོངས་པའི་གཞན་དབང་དུ་སོང་ནས་ད་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར། བདེ་བ་འདོད་ཀྱང་བདེ་བས་ཕོངས་ནས་ཡོད་བསྡད་པ་དེ་རྩ་བ་དེ་བླང་དོར་གྱི་གནས་མི་ཤེས། ཨ་ནི་བླང་དོར་གྱི་གནས་ཀྱི་རྩ་བ་རུ་དེ་གཏི་མུག་བདེན་འཛིན་ཨ་ནི་སྐྱོན་ཡིན་པ་དེ་མ་ཤེས་པ་བྱས་དེ་དང་དུ་བླངས་ནས་འགྲོ་བསྡད་ཡ་དེ་འདྲ་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སྙིང་རྗེ་བསམ་པ་ཤུགས་ཆེན་པོ་སྐྱེ་ཡ་དེ་ཡོང་གི་ཡོད་རེད། སྡུག་བསྔལ་འབྲལ་ཐུབ་ཡ་མེད་པ་ཡིན་པ་ཡིན་ན། ཨ་ནི་ད་སྙིང་རྗེ་སྒོམ་ནས་ཞེ་དྲག་བྱ་ཟེར་གྱི་མི་འདུག་བ། ད་སྡུག་བསྔལ་འབྲལ་རྒྱུ་ཡོད་པ་ཅིག་མཐོང་ནས་ཨ་ནི་སྡུག་བསྔལ་དེའི་གཞན་དབང་དུ་སོང་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ད་གང་དྲག་བསམ་པ་རུ་ཅིག་ཨ་ནི་སྙིང་རྗེའི་བློ་བཟོད་གླགས་མེད་པ་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་རྨོངས་པས་སྡུག་བསྔལ་ཅན་དོན་དུ་ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། ཟེར་ད་ག་ད་ཆགས་དང་འཇིག་ལྟ་ཟེར་ཡ་དེ་འཇིག་པ་འཇིག་པའི་མཐའ་ཨ་ནི་མྱང་འདས་དང་མྱང་འདས་ཀྱི་མཐའ་ད་ག་ད་ཆད་པ་མྱང་འདས་ཀྱི་མཐའ་ཨ་ནི་འདི་ཆགས་པ་ཟེར་ཡ་དེ་གི་ཨ་ནི། ག་ས་བཅུག་སྟེ། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུངས་པ་ནང་བཞིན་བྱས་ནས། གང་ལྟར་སྲིད་པ་འཁོར་བའི་སྡུག་བསྔལ། ཆགས་པའི་དབང་གིས་སྲིད་པ་འཁོར་བའི་སྡུག་བསྔལ། ཨ་ནི་མཐའ་གཅིག་ཏུ་ཨ་ནི་ག་སོགས་རུ་བུ་གའི་སྲིད་པ་ལ་ཉེས་པ་ཉེས་དམིགས་མཐོང་། ཨ་ནི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ལ། ཉེར་ཞི་ཙམ་ལ་བའི་མཐར་ལྷུང་ནས་ཡོད་དེ་ངས་དེ་ཨ་ནི་ཞི་བའི་མཐའ། འོ་འདི་གསུང་གི་ཡོད་རེད། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། འོ་ད་བྱང་ཆུབ་སེམས་དཔས་ཨ་ནི་བསམ་བཞིན་དུ་སྲིད་པ་བཟུང་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་འགྲོ་བའི་དོན་བྱེད་ཡ་ཟེར་མཁན་དེ་ཚོའི་གྲས་དེ་སྟོང་ཉིད་བསྒོམས་པའི་འབྲས་བུ་རེད། དེ་ལྟར་སྟོང་པ་ཉིད་མཆོག་དེ་ལྟར་སྟོང་པ་ཉིད་མཆོག་ལ་སུན་འབྱིན་འཐད་པ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར་སྟོང་པ་ཉིད་ནི་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད། ད་དེ་ནས། རེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། སྡུག་བསྔལ་སྐྱེ་ཡག་གི་རྩ་བ་རུ་དེ་ང་ཟེར་ནས་ཞེ་པོ་གཅིག་གི་པའི་ཞེན་ཆགས་བྱས་འཛིན་པ་དང་པོ་བཅིངས་བསྡད་པ་ད་དེའི་ཐོག་ནས་སྡུག་བསྔལ་ཡོང་གི་ཡོད་རེད། བདག་ཡོད་ནང་ནས་རྣམ་འགྲེལ་ལས་གསུང་ཡག་དེ་སྟོང་ཉིད་ཀྱི་ལྟ་བ་གསུང་སྟངས་ད་མི་འདྲ་བ་རེད་དེ། ཡིན་ནའི་སྤྱིར་ཉོན་མོངས་ཀྱི་འགྲོ་སྟངས་དེ་ད་གང་ལྟར་མདོ་སེམས་དབུ་མ་པ་ཚང་མ་ཐུན་མོང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། ནོ་ཅན། ད་དེ་ནས་མ་གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། ད་དྲན་པ་ཉེར་བཞག་བཞིའི་སྒོ་ནས་སྟོང་ཉིད་སྒོམ་གྱི་ཡོད་རེད། དེ་ད་དྲན་པ་ཉེར་བཞག་གི་དམིགས་པ་ལུས། ཚོར་བ། སེམས། ཆོས་ཟེར་ནས། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར་ནས་དམིགས་པ་ཆོས་ད་བཞི་བཤད་ཀྱི་ཡོད་རེད་བ། བྱས་ཙང་ད་དེ་གི་སྟེང་གི་ཆོས་ཉིད་སྒོམ་གྱི་ཡོད་རེད། ད་ལྟ་དེ་འདྲ་ཡིན་དུས་དྲན་པ་བཞིའི་སྐོར་ཆོས་ཅན་གྱི་ཆ་ནས་བསམ་བློ་བཏང་ཡོང་དུས་ཙ་ནས་སྤྱིར་བཏང་ག་ད་དྲན་པ་ཉེར་བཞག་བཞི་ཟེར་དེ་བྱས། ད་ལུས་ཚོར་ལ་སོགས་པ་དེའི་དེ་གི་ཆོས་ཉིད་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་དྲན་པ་ཉེར་བཞག་བཞི་དམིགས་རྟེན་ལ་ཆོས་ཅན་ལ་ཆོས་ཅན་བྱས་ནས་དེའི་ཆོས་ཉིད་ལ་བསམ་བློ་བཏང་ཡོང་ད་དེ་རེད་ཤག་ད་དེ། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣབས་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྡུལ་མིན་ཏེ། མཆིན་པ་ཀླུ་སྲིན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་གཅིན་མ་ཡིན། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་རྣམ་ཀུན་ཏུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན། ལྟ་བ་འདི། མུ་སྟེགས་པའི་གཞུང་ནས་བདག་ཤེས་རིག་གི་སྐྱེས་བུ་གསུམ་ནི་ཤེས་པའི་སྒང་ནས་ད་བདག་ཅིག་བཤད་ཡོང་གི་འདུག་ག་གང་ལྟར་ཕུང་པོ་ལས་དོན་གཞན་པའི་བདག་ཅིག་ད་ཁོས་བསྟན་ས་རུ་དེ་ཕལ་ཆེར་ཤེས་པ་ལ་ཅིག་བརྩི་གི་མེད་འགྲོ། བདག་ཤེས་རིག་གི་སྐྱེས་བུ་ཟེར་ནས་བཤད་ཀྱི་འདུག་ག་ངས་ངོ་ཤེས་པའི་གྲངས་ཅན་པ་དེ་འདྲ་གོ་བསྡུར་ཡོང་མྱོང་། བདག་ཤེས་རིག་གི་སྐྱེས་བུ་ལ་ཡང་ཐོག་མ་དང་ཐ་མ་ཡོད་མ་རེད། དེ་དོན་དམ་བདེན་པ་དོན་དམ་ཡིན་པ་ཡོད་འདུག་བཤད་ཀྱི་འདུག་ག་ཨོ་དེ་འདྲ་ཡིན་དུས་ཙང་ནས། དེ་ག་ས། ད་རང་སྡེ་ཆ་བཞག་ནས་ཨ་ནི། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་འདོད་ཕྱིན་ཆད་ལ། ག་ད་ཨ་ནི་བདག་ཟེར་ཡ་དེ་ཡུལ་གྱི་ངོས་ནས་ཞིག་གྲུབ་དགོས་དུས་ཙང་ནས་ད་ཡུལ་གྱི་ངོས་ནས་བདག་གི་མཚན་གཞི་དེ་ཕུང་པོའི་སེམས་ནས་ད་ཕུང་པོ་ཕྱི་ལོགས་ལ་ནི་བཞག་ཐུབ་ཀྱི་མ་རེད། ད་ཕུང་པོའི་ནང་ལ་བཞག་དགོས་ཀྱི་རེད། ད་ལུས་ཀྱི་ཕུང་པོ་དེ་གིས་བདག་གི་མཚན་གཞི་ལ་བཞག་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་ད་སེམས་ཙམ་པ་ལྟ་བུ་ཆ་བཞག་ན། ཨ་ནི་ཟག་མེད་ཀྱི་སེམས་མངོན་དུ་གྱུར་པའི་གནས་སྐབས་ལ་བདག་དེ་ཡོད་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་བདག་གི་མཚན་གཞི་ཤེས་པ་ལུང་མ་བསྟན་ཀུན་གཞི་ཟེར་ཡ་ཅིག་བཤད་ཡོང་གི་ཡོད་རེད། ཀུན་གཞི་རྣམ་ཤེས་དེ་རྣམ་ཤེས་ཚོགས་བརྒྱད་བཤད་ཀྱི་ཡོད་རེད། ད་ཕལ་ཆེར་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ཙམ་མ་གཏོགས་གཞན་སྤྱི་བྱིངས་ཀྱི་རྣམ་ཤེས་ཚོགས་དྲུག་བཤད་ཀྱི་ཡོད་རེད། རྣམ་ཤེས་ཚོགས་དྲུག་ནས་སྒོ་ལྔའི་ཤེས་པ་དེ་བདག་གི་མཚན་གཞི་ལ་བཞག་ཐུབ་ཀྱི་མ་རེད། ད་གཙོ་བོ་ཡིད་ལུས་སྒང་ནས་བཤད་ཀྱི་འདུག་ག་ང་ཚོ་རང་རྒྱུད་པའི་གཞུང་ནང་ལོགས་ལ་ཡིན་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་བྱས་ནས་གང་ཟག་གི་མཚན་གཞི་ལ་ཡིད་ཀྱི་རྣམ་ཤེས། སློབ་དཔོན་ལེགས་ལྡན་གྱིས་ཡང་ནི་གང་ཟག་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་ཁོ་བོ་ཅག་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་གསུངས་ཏེ། སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་པ་གང་ལྟར་བདག་གི་མཚན་གཞི་ཕུང་པོའི་སེམས་ནས་བཞག་གི་ཡོད་པ་དེ་ད་ཚིག་འདི་གསལ་པོ་ཞིག་རེད། རྟོག་གེ་འབར་བའི་ཚིག་ཡིན་པ་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར། རྣམ་ཤེས་དྲུག་གི་ནང་ལོགས་ནས་བདག་ཅིག་བཞག་གི་ཡོད་རེད་པ། ད་ཨོ། ཐ་སྙད་དུ་རང་མཚན་མི་བཞེད་པའི་དབུ་མ་པས་ད། རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་རྣམ་ཤེས་བདག་མིན་ཞེས་གསུངས་ཡ་དེ་གི། འོ་ད། རྣམ་ཤེས་དྲུག་ཀྱང་བདག་མ་ཡིན། ད་ཕུང་པོ་ལྔ་དེ། རྣམ་ཤེས་ལ་ག་ཚོད་ད་ཅིག་ག་ཚོད་ཅིག་ལུས་སེམས་ལས་ལོགས་སུ་ཡན་གར་དུ་ཡང་བདག་གི་མཚན་གཞི་བཞག་ཡོད་མ་རེད། བདག་ཡོད་མ་རེད། ལུས་སེམས་ཀྱི་ག་ད་བདག་གི་གདགས་གཞི་ཕུང་པོའི་སེམས་ནས་བདག་ཡིན་རྒྱུ་ཅི་ཡང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། རྩ་བ་ཤེས་རབ་ནང་ལ་ཕུང་མིན། ཕུང་པོ་ལས་གཞན་མིན། དེ་ལ་དེ་མེད། དེ་ལ་ཕུང་མེད། དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་ལ་ཡར་སྦྱར་བཞག་པ་འདི་ང་རང་ཚོ་ལ་མར་སྦྱར་ནས་ང་ནམ་རྒྱུན་རྟག་པར་འདི་བསམ་བློ་བཏང་བསྡད་ཀྱི་ཡོད། ཕུང་མིན། ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད། དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ཡ་དེ། སྟོང་ཉིད་ཅིག་བསམ་བློ་གཏོང་དུས་ཙམ་ནས་ཚིག་འདི་སྐྱོར་བྱས་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་རིན་ཆེན་ཕྲེང་བའི་སྐྱེས་བུ་བསམ་མེད་ཆུང་བའི་ཟེར་དེ་བྱས། ཨོ་དེ་འདྲའི་ཐོག་ནས་འདུག་ད་བསམ་བློ་བཏང་དུས་བདག་ཟེར་ནས་ང་རང་ཚོ་ཞེ་ཕུགས་དེ་གཅིག་ཕ་གིའི་ལག་པ་འཆང་ས་རུ་ཅིག་ད་ཕ་གིའི་གཙོ་བོ་ཟིན་ས་རུ་ཅིག་གི་ཡོད་བསྡད་པ་ཅིག་བློ་ལ་བཞག་བསྡད་ཁོ་ད་དཔེ་ཨེ་ནི་ཞིག་འགྲོ་འདུག་བ། ཨོ་ད་ཁོ་གལ་ཆེན་པོ་ཞིག་རེད། ཨོ་ད་འདི་གསུང་གི་ཡོད་རེད། རྣམ་ཤེས་དྲུག་ཀྱང་བདག་མ་ཡིན། ད་དེ་ལས་མུ་སྟེགས་པའི་འདོད་པ་ཅིག་ཏུ་གསུངས་ཡོང་གི། གལ་ཏེ་སྒྲ་ཡི་ཤེས་བདག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་རིག་ནས། གང་གིས་ཤེས་པ་ཞེས་བརྗོད་དེ། གལ་ཏེ་ཤེས་མེད་ཤེས་ཡིན་ན། ཤིང་ཡང་ཤེས་པར་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ། མེད་པར་ཤེས་པ་མེད་ཅེས་ངེས། ད་བདག་ཤེས་རིག་གི་སྐྱེས་བུ་ལབ་ནི་གང་ལྟར་ཤེས་པ་ཡུལ་ག་སོགས་ད་ཡུལ་རིག་ངེས་ཀྱི་ཅིག་ཤེས་པ་རྟག་པར་ཤེས་ཀྱི་ཡོད་མེད་འགྲོ་མུ་སྟེགས་པས་ད་དེ་ཚོ་འདྲ་བཀག་ཡོང་གི་འདུག་ད་མེད་པར་ཤེས་པ་མེད་ཞེས་ངེས། དེ་ཉིད་ཀྱིས་ནི་གཟུགས་ཞེ་ན། དེ་ཚེ་ཐོས་པའང་ཅི་སྟེ་མིན། གལ་ཏེ་སྒྲ་མེད་ཉིད་ཅེ་ན། དེས་ན་དེ་ཡི་ཤེས་པའང་མེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པར་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ་བརྟགས་ཡིན། ད་དཔེ་ཆ་གྲངས་ཅན་པས་དེ་བདག་ཤེས་རིག་གི་སྐྱེས་བུ་ཟེར་གྱི་ཡོད་ན་ག་རེ་ཡིན་ན་གཅིག་ནི་སྐྱེས་བུ་གཅིག་ཨེ་ནི་ལྟོས་ས་སོ་སོ་ལ་ལྟོས་ནས་ཕ་དང་བུ་ཉིད་དུ་བརྟགས་ཡིན་ཟེར། འོ་རེད། ད་འདི་རེད་ཤག་ཕན་ཚུན་ལྟོས་ནས་ལྟོས་ས་ལྟོས་འཇོག་གི་བཞག་པ་མ་གཏོགས་འོ་ཁོ་རང་མཚན་པས་ད་ ཕ་དང་བུ་ཟེར་ལབ་ཡ་ཡོད་མ་ད་དེ་རེད་བསམ་བཏང་འདུག་ག་ཁ་སང་ད་རྒྱུ་འབྲས་བཤད་དེ་ཡ་དེ་གི་ད་གཅིག་པ་རེད། འབྲས་བུ་ཞིག་ཡོད་ནི་དེ་ལ་ལྟོས་ནས་ཨེ་ནི་སྐྱེད་བྱེད་ཟེར་བཤད་བཞག་ད། སྐྱེད་བྱེད་དེ་ལ་བརྟེན་ནས་བྱུང་བའི་བསྐྱེད་བྱ་ཟེར་བཤད་བཞག་འོ་ད་སྐྱེད་བྱེད་སྒྲུབ་པ་ལ་བསྐྱེད་བྱ་ལ་ལྟོས་དགོས་ཀྱི་ཡོད་པ་ད། རེད་བ། ཨེ་ནི། བྱ་བའི་ཡུལ་བྱེད་པ་པོ། བྱ་བའི་བྱ་བ། ད་བྱ་བྱེད་ལས་གསུམ་འདི་ཡི་འདི་གང་ལྟར་ལྟོས་ནས་བཞག་ཡ་མ་གཏོགས། བྱ་བ་དང་མ་འབྲེལ་བའི་བྱེད་པ་པོ། བྱ་བ་དང་མ་འབྲེལ་བའི་བྱ་བའི་ཡུལ་སམ་བྱ་བའི་ལས་བཞག་ཐུབ་ཡ་མི་འདུག་ག་ཨེ་ནི་ད་གིན་ལབ་ཁ་སང་ལབ་པ་ནང་བཞིན་རེད། འདས་མ་འོངས་དུས་གསུམ་བརྩི་ཡ་ག་པར་བརྩིས་པ་ཡིན་ནའི་ཁོ་ད་ཕ་གི་ལྟོས་ནས་ད་གང་ལྟར་རང་མ་ཡིན་པའི་ཆོས་གཅིག་ལ་བརྟེན་ནས་རང་གི་ཐ་སྙད་བཏགས་ཡ་མ་གཏོགས། རང་ཟེར་ནས་ཁོ་ར་དེ་གདོད་མ་ནས་ཁོ་ར་ཡིན་རྒྱུ་བདག་ཟེར་ཞིག་དང་རང་ཟེར་ཞིག་ཁྱོན་ནས་མི་འདུག་བ། ཆོས་གང་དང་གང་ཡིན་ནའི་ཁོ་རྐྱེན་གཞན་ལ་ལྟོས་ནས་བཞག་ཡ་ཅིག་མ་གཏོགས་མེད་དེ་ངས་ད་དེ་ཡིན་པ་རེད། ད་གཅིག་ནི་ཕ་དང་བུ་ཉིད་དུ་བརྟགས་ཡང་ཡང་དག་ཉིད་མིན་ཏེ། འདི་ལྟར་སྙིང་སྟོབས་བསྡུས་དང་ནི། མུན་པ་བུ་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུར་ཚུལ་གཞན་གྱིས། གར་མཁན་ལྟ་བུར་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་རྟག་མིན། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་གཅིག་གལ་ཏེ་ཚུལ་གཞན་དེ་མེད་ན། དེ་ཡི་རང་བཞིན། དེ་ཡི་རང་གི་རང་བཞིན་མེད། ཤི་ཉིད་ཅེ་ན་བདག་ཤེས་རིག་གི་སྐྱེས་བུ་ཟེར་དེ་རེད་ཤག་ཡིན་པ་འདྲ། ཤི་ཉིད་ཅེ་ན། དེ་ལྟར་ན་སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། སེམས་པ་སེམས་མེད་དེ་དག་ཀྱང་། གཅིག་གྱུར་གང་ཡིན་ཡོད་ཉིད་མཚུངས། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་གང་ཡིན། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤེས་ན་མི་འཇིག་མི་ཤེས་འཇིག་པར་ཐལ། ཅི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་ལྟར་དུ་བྱ་བར་འགྱུར། གལ་ཏེ་བདག་ནི་ཡོད་མིན་ན། ད་དེ་ཐ་སྙད་དུ་ད་བདག་ནི་བདག་གིས་མཚོན་པའི་གང་ལྟར་སྣང་ཞིང་སྲིད་པའི་ཆོས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་ཡོད་མ་རེད་པ། བཀག་ཡོང་དུས་ཙང་ནས་ད་དེ་ནི་རང་མཚན་ཁེགས་པའི་ཤུལ་ལ་ད་བྱ་བ་བྱེད་མཁན་དེ་ག་འདྲ་ཞིག་རེད་ཟེར་ལབ་ན། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ། ལས་འབྲས་འབྲེལ་བ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། བྱ་བ་འབྲེལ་གཞི་ཐ་དད་དང་། དེ་དག་བྱེད་པ་མེད་པར་ཡང་། མྱུ་གུ་གཉིས་ཀ་ལ་གྲུབ་པས། འདི་རྩོད་དོན་མེད་མ་ཡིན་ནམ། རྒྱུ་ལྡན་འབྲས་བུ་ཨ་ལས་ད་དེ་འགྲིག་ཤག་རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གཅིག་ལ་ནི་བརྟེན་ནས་སུ། ཕུང་པོའི་རྒྱུད་གཙོ་བོ་ཨེ་ནི་རྣམ་ཤེས་ཀྱི་ཕུང་པོའི་རྒྱུད་གཅིག་རིགས་འདྲ་གཅིག་ཏུ་ཡོད་དེ་ངས་དེ་འདྲའི་གི་ད་ལ་བརྟེན་ནས་སུ་བྱེད་པོ་སྤྱོད་པོ་ཞེས་བྱར་བསྟན། ད་བདག་གི་མཚན་གཞི་ཡིད་དེ་བཞག་ག་ཕྱིན་པ་ཡིན་ན། འདས་དང་མ་འོངས་པ་ཡི་སེམས་བདག་མིན། དེ་ནི་མེད་པའི་ཕྱིར། འདས་པ་ནི་འགག་ཚར་རེད། མ་འོངས་པ་ནི་འབྱུང་འགྱུར་རེད། ད་ལྟ་བ་བཞག་ཡ་མི་འདུག་དེ་འདྲ་ཡིན་དུས་བདག་མིན། དེ་ནི་མེད་པའི་ཕྱིར། འོན་ཏེ་སྐྱེས་སེམས་བདག་ཡིན་ན། དེ་ཞིག་ན་ཡང་བདག་མེད་དོ། དཔེར་ན་ཆུ་ཤིང་སྡོང་པོ་དག་མདོར་བསྡུ་ན། དཔེར་ན་ཆུ་ཤིང་སྡོང་པོ་དག་ཆ་ཤས་ཕྱེ་ན། ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། གལ་ཏེ་སེམས་ཅན་ཡོད་མིན་ན། ལྟ་བ་འདི། གལ་ཏེ་སེམས་ཅན་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ཅིག་རེད། དེ་འདྲ་ཡིན་དུས་ཨེ་ནི། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བཏགས་པ་གང་ཡིན་པའོ། ད། དེ་ནི་མ་བརྟགས་མ་དཔྱད་པའི་ད་རྨོངས་པ་ལབ་དུས་ད་ག་ད་དེ་ཁོ་ན་ཉིད་བཏགས་དོན་བཙལ་ནས་དེ་ཁོ་ན་ཉིད་དཔྱོད་མཁན་གྱི་བློ་དེ་ལས་བློ་དེའི་ད་ལྡོག་ཟླ་ཟེར་བ་རེད་པ། བློ་དེ་དང་ད་མི་མཐུན་པ་ཅིག་གིས་བརྟག་དཔྱད་མ་བྱས་པ་ཞིག་ནས་ཁོ་ར་སྣང་ཙམ་ད་ག་ངང་དུ་བཞག་བཞག་དེ་ལ་རྨོངས་པ་ཟེར་མིང་བཏགས། ཡང་གཏི་མུག་གི་རྨོངས་པ་དེ་ཕལ་ཆེར་མ་རེད། བྱས་ཙང་ད་ཁོ་བདེན་སྣང་ཡོད་པའི་ཆ་ནས་དཔེ་བསམ་བློ་བཏང་ཡོད་ཡོང་གི་ཡོད་འགྲོ་དེ། རྨོངས་པས་བཏགས་པ་གང་ཡིན་པའོ། བྱས་ནས་སེམས་ཅན་མེད་པ་མ་རེད། སྙིང་རྗེ་སྒོམ་ཡག་གི་སེམས་ཅན་དེ། སེམས་ཅན་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་སེམས་ཅན་བཞག་གི་ཡོད་མ་རེད། མ་བརྟགས་མ་དཔྱད་པའི་ངང་ནས་ང་ཡོད་རེད། ང་ཡོད་པ་ནང་བཞིན་གཞན་ཡོད་རེད། ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། བཏགས་དོན་བཙལ་ན་ང་ཡང་མི་འདུག་གཞན་ཡང་མི་འདུག་བདེ་བ་ཡང་མི་འདུག་སྡུག་བསྔལ་ཡང་མི་འདུག་མི་འདུག་དེ་མ་བརྟགས་མ་དཔྱད་པའི་ངང་ནས་ཡོད་པ་རེད། དེ་བསྙོན་དུ་མེད་པ་རེད། འབྲོམ་སྟོན་པས་ཅིག་གསུངས་ཡོད་རེད། ཨ་ནི། གནས་ལུགས་ཀྱི་དབང་དུ་བྱས་ན་མེ་ཡང་རང་བཞིན་གྱིས་སྟོང་པ་རེད། ལག་པ་ཡང་རང་བཞིན་གྱིས་སྟོང་བ་རེད། མེས་བསྲེག་བྱ་བསྲེགས་ཟེར་དེ་རང་བཞིན་གྱིས་སྟོང་བ་རེད། བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ ལག་པ་མེའི་ནང་བཅུག་ན་བསྲེགས་པ་ལས་འོས་ཡོད་མ་རེད། ཁོ་ཐ་སྙད་དུ་ཕན་གནོད་དངོས་སུ་འགྲིག་གི་ཡོད་རེད་པ་ད། བྱས་ཙང་འོ་ད་གསུང་ཡ་དེ་རེད། འོ་དེ་འདྲ་ཡིན་དུས། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བཏགས་པ་གང་ཡིན་པའོ། སེམས་ཅན་མེད་འབྲས་སུ་ཡིན་ཡིན། བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུ་རྨོངས་པ་ལྡོག་མི་བྱ། སྡུག་བསྔལ་ཉེ་བར་ཞི་བའི་དོན་དག་ལ་སྔོན་ལ་སྡུག་བསྔལ་ཁོ་ར་ཅིག་གིས་ཁས་བླངས་ནས་ཨེ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་ཅིག་ཁས་བླངས་ནས་ཨེ་ནི་གཏན་དུ་བདེ་བ་སྒྲུབ་ཡག་ཅིག་ཐ་སྙད་དུ་མ་བརྟགས་མ་དཔྱད་པའི་ངང་ནས་བཞག་ཡོང་གི་ཡོད་རེད་པ་ད། གང་ལྟར་འདི་འདྲ་ཅིག་གི་སྡུག་བསྔལ་དང་བདེ་སྡུག་ཡོད་རེད་བ། བདེ་སྡུག་ཡོད་ནས་སྙིང་རྗེ་སྒོམ་གྱི་ཡོད་རེད། བྱང་ཆུབ་སེམས་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བདེ་སྡུག་ཡོད་རེད་བ། བདེ་སྡུག་མྱོང་མཁན་གྱི་སེམས་ཅན་ཡོད་རེད་བ། སངས་རྒྱས་དང་སེམས་ཅན་གྱི་གནས་སྐབས་ཡོད་རེད་བ། ད་འདི་སྟོང་པ་ཉིད་ཟེར་ལབ་ཙང་ནས་དེ་ཡིན་ལུགས་དཔྱད་པ་ཡིན་ན་རྙེད་ཡ་མེད་དེ་བ་ཅིག་གི། ཐ་སྙད་པའི་ཆོས་ཤིག་ཡོད་པ་ཙམ་དུ་མ་ཟད་པའི་ཐ་སྙད་ལ་ནི་མ་བརྟེན་པར་ཨེ་ནི། དོན་དམ་བདེན་པ་རྟོགས་ཐུབ་ཀྱི་མ་རེད། གཞི་ཆོས་ཅན་ཅིག་ཡོད་ནི་ཆོས་ཅན་འདིའི་བཏགས་དོན་བཙལ་ནི་དེའི་ཆོས་ཉིད་རྙེད་ཡོང་དགོས་རེད་བ། ཆོས་ཅན་མེད་ན་ཁྱད་གཞི་མེད་ན་ཁྱད་ཆོས་ཆོས་ཉིད་ཁོ་རང་བཞག་ཐུབ་ཀྱི་མ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ད་དེ། སེམས་ཅན་མེད་འབྲས་སུ་ཡིན། བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་འབྲས་བུ་རྨོངས་པ་ལྡོག་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ད་དེ་ནི་མ་ལུས་དྲན་པ་ཉེར་བཞག་འདིར་ད་དེ། ལུས་ནི་རྐང་པ་བྱིན་པ་མིན། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་གཅིན་ཀྱང་ལུས་མིན་ཏེ། བྲང་དང་དཔུང་པའང་ལུས་མ་ཡིན། རྩིབ་ལོགས་ལག་པའང་ལུས་མིན་ཏེ། མཆན་ཁུང་ཕྲག་པའང་ལུས་མ་ཡིན། ནང་ཁྲོལ་རྣམས་ཀྱང་དེ་མིན་ལ། མགོ་དང་མགྲིན་པའང་ལུས་མིན་ན། འདི་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རེ་ཡིས་ནི་གནས་གྱུར་ན། ད་ཡན་ལག་ལ་ཕར་ཁྱབ་བསྡད་མཁན་གྱི་ལུས་ཅི་ཞིག་ཡོད་པ་ཡིན་ན། ཨེ་ནི། འོ་ད་དེ་འདྲའི་གི་ད་ཆ་ཅན་ལུས་ལོགས་སུ་ཡོད་པ་ཡིན་ན་ད་མུ་སྟེགས་པས་ཨེ་ནི་ཁོ་བཏགས་དོན་བཙལ་ནས་ད་ཇི་ལྟར་ང་རང་ཚོའི་ནང་པའི་གཞུང་ནས་ནང་པའི་གྲུབ་མཐའ་སྨྲ་བ་འོག་མ་ཚོ་རེད་ལ་མུ་སྟེགས་པས་གང་ལྟར་ཨེ་ནི། སྤྱི་དོན་གཞན་འུ་ཐུག་ཅིག་སྤྱི་ཟེར་ཅིག་ཁོ་ཟུར་དུ་ཅིག་བཞག་དགོས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྤྱི་དོན་གཞན་ཟེར་བཤད་ཀྱི་འདུག་བ། དང་། རྣམ་འགྲེལ་དེ་ནང་ལོགས་ལ་ཅིག་ཀུན་བཏགས་ཟེར་ད་རྟོག་བཏགས་བཤད་བཞག་བཏགས་པ་སྤྱི་མཚན་ཀུན་རྫོབ་བདེན་པ་ཞིག་གསུང་ཡ་དེ་འདྲ་ཅིག་གི་ཏོག་ཙམ་བློ་ལ་འཇོག་མ་ཐུབ་པའི་ཁ་ཐུག་ལ་ཨེ་ནི་སྤྱི་དེའི་ཆ་ཤས་ལ་ཕར་ཁྱབ་བསྡད་མཁན་གྱི་སྤྱི་ཟེར་དེ་སྤྱི་དོན་གཞན་ཟེར་བཤད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས་འོ་ད་རྫུས་འདྲ་རེད་ཤག་གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རེ་ཡིས་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་འགྱུར་མོད། ད་ལུས་འདིའི་ཆ་ཅན་ལུས་འདི་གི་ཆ་ཤས་དེ་ཡིན་ཏེ་ཆ་རྣམས་ཆ་ལ་གནས་འགྱུར་མོད། ཨེ་ནི་ཆ་གང་ལ་བརྟེན་པའི་ཨེ་ནི་ཆ་ཅན་ལུས་དེ་རང་ཉིད་ནི་གང་ལ་གནས། གལ་ཏེ་བདག་ཉིད་ཀུན་གྱི་ལུས། ལག་སོགས་རྣམས་ལ་གནས་ན་ནི། ལག་སོགས་དེ་དག་ཇི་སྙེད་པ། དེ་སྙེད་ཀྱིས་ནི་ལུས་སུ་འགྱུར། ཕྱི་དང་ནང་དུ་ལུས་མེད་ན། ཇི་ལྟར་ལག་སོགས་ལ་ལུས་ཡོད། ལག་སོགས་རྣམས་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན། དེས་ན་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་བློར་འགྱུར། དབྱིབས་སུ་བཀོད་པའི་ཁྱད་པར་གྱིས། ལྷོ་ཡུལ་ལ་ནི་མི་སླུ་བཞིན། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ལུས་ནི་སྐྱེས་བུ་ལྟ་བུར་སྣང་། ལུས་ནི་སྐྱེས་བུ་ལྟར་སྣང་བ། དེ་བཞིན་ཇི་སྲིད་ལག་སོགས་ལ། དེ་ཡོད་དེ་སྲིད་དེ་ལུས་སྣང་། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པ་ཟེར་དུས་ཙ་ནས་ད་སོར་མོའི་ཚོགས་ཡིན་ཕྱིར་ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེའང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་དབྱེའང་ཆ་ཤས་དང་བྲལ་ཕྱིར། མཁའ་བཞིན་དེ་ན་རྡུལ་ཡང་མེད། ད་ཀོན་ཊམ་ཕི་སིག་བཤད་དེ་གཅིག་པ་ཆགས་བསྡད་ཀྱི་རེད་དེ། མཁའ་བཞིན་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། གང་ཚེ་དེ་ལྟར་ལུས་མེད་པ། ང་ད་ཚན་རིག་པ་ངོ་ཤེས་པ་དེ་འདྲ་ལ་ཡ་ངས་འདི་ག་ཟེར་བ་ཕ་གི་ངས་རེ་འདུན་དེ་འདྲ་བཏོན་པ་ཡིན། ད་མ་འོངས་པ་ལ་ཡ་ག་རེ་རེ་ཅིག་ག་ཟེར་བ་ཞིབ་འཇུག་རུ་བྱས་ན་ཅིག་ལན་ཅིག་རག་ཡོད་མེད་ཡོང་། ངས་ཡང་ད་རེ་འདུན་བཏོན་ཡ་དེ་ཚན་རིག་པ་ད་ཀོན་ཊམ་བཤད་མཁན་དེ་ཚོའི་གྲས་ཀྱིས་ཁོ་ཉོན་མོངས་ཀྱི་གཉེན་པོ་བསྟེན་ཡ་དོན་དག་ལ་ད་ཀོན་ཊམ་བཤད་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་གཟུགས་ཅན་གྱི་ཆོས་གང་ཡིན་ནའི་ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ཐག་ཆོད་མཁན་གྱི་ཚན་རིག་པ། དེ་ཅིག་ཤེས་ཡོན་གྱི་ཐོག་ནས་བཤད་པ་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་འོ་ད་ཕྱི་རོལ་གྱི་དངོས་པོ་དེ་ཡི་དེ་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཁོ་ཐག་ཆོད་བསྡད་མཁན་གྱི་དེ་འདྲའི་གི་ཚན་རིག་པ་ཅིག་ལ་ཆགས་སྡང་གི་ཉོན་མོངས་སྐྱེ་སྟངས་ལ་ཕྲན་བུའི་ཁྱད་པར་མེད་འགྲོ། ཁོ་ཉོན་མོངས་སྤོང་ཡག་གི་ཆེད་དུ་གོམས་པ་དང་མ་རེད་དེ། ཡིན་ནའི་ཉོན་མོངས་ཀྱི་ཡུལ་ཕར་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་ཞེན་པ་དེས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་ཡིན་དུས་དེ་འདྲའི་གི་ ད་ཀོན་ཊམ་ཕི་སིག་སི་དེ་གི་ཡུལ་གྱི་ངོས་ནས་ད་གྲུབ་པ་ཅིག་གཏན་ནས་མེད། ནང་སེམས་སྐོར་ཤེས་ཀྱི་མ་རེད། ད་ང་ཡི་ཤེས་ཀྱི་མ་རེད། ཀོན་ཊམ་ཕི་སིག་སི་དེ་གི་ཕྱི་རོལ་གྱི་ཆོས་དེ་ཉིད་དེ་དོན་གྱི་ངོས་ནས་གྲུབ་མེད་པ་ཐག་བཅད། ད་འོ་ན་ག་འདྲ་ཟེར་བ་རེད་ཟེར་ལབ་ན་ད། ཅིག་ག་སོགས་རེད་བོད་ཀྱི་ད་བྱེད་པ་པོ་ཟེར་ནས་མི་འདུག་འཛིན་པ་པོའི་ངོས་ནས་བཤད་ཡོང་གི་འདུག་བ། འཛིན་པ་པོ་ལ་ཡང་ད་རྟོག་དཔྱོད་ག་གེ་ཡོད་མ་རེད་ད། ད་གིན་ལབ་པ་ནང་བཞིན་རེད། ཚན་རིག་པ་སྔ་མོ་ཚོས་ཚན་རིག་པ་ཚོས་ད་ཤེས་པ་ཁོ་རང་ཁས་ལེན་གྱི་ཡོད་མ་རེད། རེད་བ་ཡ། ངས་ཁྱེད་རང་ཚོ་འདི་ལབ་སྙིང་འདོད་བྱུང་། སྔ་མོ་ང་79འི་ལོ་ལ་ཡ་མོ་སི་ཀོ་ལ་ཡ་དང་པོ་སླེབས་དུས་ཙ་ནས། དེ་དུས་སོ་བི་ཏི་ཡུ་ནི་ཡན་རེད། སོ་བི་ཏི་ཡུ་ནི་ཡན་གྱི་ཚན་རིག་པ་ཁ་ཤས་ང་ཐུག་ཡིན། དེ་དུས་ཚན་རིག་པ་ཁ་ཤས་ཐུག་བྱས། ཨ་ནི་སྒོ་ལྔའི་ཤེས་པ་དང་། ཨ་ནི་དེ་ནས་ཡིད་བློ་ཟེར་ངས་བཤད་པ་རེད། ཡིད་བློ་ཟེར་ནས་དོན་པ་ད་ག་ལམ་སང་དེ་སོལ་ཟེར་བ་ཞིག་ལ་གོ་གི་ཡོད་པ་འདྲ། འོ་དེ་ཆོས་སྐད་ཆ་རེད་ས། ལམ་སང་ད་ག་དེ་ཨ་མཆོག་ཉན་མ་སོང་། བྱས་ཙང་ཀ་དེའི་ཡང་ཚན་རིག་པ་བུ་སུ་ཐོག་རེད་ཤག་ད་ཚན་རིག་པ་ངོ་ཐོག་བྱས་ན་བློ་གུ་ཡངས་པོ་ཞིག་དགོས་རེད་བ། ལམ་སང་ཁས་མ་བླངས་པ་བྱས། ཐེ་ཚོམ་སྒང་ལ་བཞག་ཐེ་ཚོམ་སྒང་ལ་བཞག་པ་ཞིག་དགོས་རེད་བ། ལམ་སང་ད་ག་ཡོད་མ་རེད། ཡང་ང་ཚན་རིག་པ་ཡང་ཨ་མི་རི་ཀ་ནང་ཨ་མི་རི་ཀ་རེད་དེ། ཡང་ཚན་རིག་པ་ཁ་ཤས་ཐུག་བྱས། ང་ཚོ་འདུག་སེ་ཉིན་རེ་ཉིན་རེ་དཔེར་ན་འཚོ་བའི་ནང་ལ་བསམ་བློ་ཞིག་བཏང་པ་ཡིན་ན། ཅིག་ལུས་བདེ་མི་བདེའི་ཐོག་ནས་ཅིག་སེམས་ཅིག་གསལ་མ་གསལ་ཡོང་གི་འདུག་ག་ད་དེ་གསལ་པོ་ཞེ་དྲག་རེད། ད་ཡང་སྐབས་རེ་ཅིག་ལུས་ལ་ཡ་ཕ་གིའི་ཅིག་བདེ་སྡུག་ཅིག་མི་གི་འབྲེལ་བ་ར་ག་གེ་མེད་ན་ཡང་སེམས་ལ་ཅིག་དྲན་པ་ཅིག་སྐྱེས་ནས། སྔར་གྱི་དྲན་པ་ཡིན་ནའི་རེད། མ་འོངས་པ་ལ་འབྱུང་འགྱུར་གྱི་ཅིག་རྟོག་པ་རུ་ཞིག་འདུག་རེ་དོགས་ཀྱི་རྟོག་པ་རུ་ཞིག་འདུག་འཆར། ད་ག་དེ་ཙམ་གྱིས་ཨ་ནི་ཅིག་ལུས་ཡ་ཚ་དྲོད་རྒྱག་ཡག་བཟོ་འདྲ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ག་འོ་དེ་ག་འདྲ་བྱུང་བ་རེད། བྱས་ཙང་ཀ་ལུས་ཀྱི་འགྱུར་བ་ལ་བརྟེན་ནས་ཤེས་པའི་ཚོར་བ་མི་འདྲ་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་རྣམ་རྟོག་ཕྲ་མོ་གཅིག་འགྱུར་བ་ལ་བརྟེན་ནས་ལུས་ལ་ཡང་ཚུར་འགུལ་སྐྱོད་ཐེབས་མཁན་བཟོ་འདྲ་བྱེད་ཀྱི་འདུག་ག་དེ་ག་འདྲ་རེད་ཟེར་ལབ་ཡིན། དེ་འདུག་ས་ནས་ཡོད་པའི་བཟོ་ཞིག་རེད་ས། ཡོད་པའི་བཟོ་ཞིག་དེ་ཡོད་ཆོག་གི་མ་རེད་ཟེར་ལབ་རེད། ད་འདི་ཚན་རིག་པ་ཡང་སྦུག་སུ་ལོག་ཆགས་པ་ད། རྒན་ལགས་སོ་སོས་ཀླད་པ་ལས་ལོགས་སུ་ཤེས་པ་ཡོད་མ་རེད་ཟེར་བས་དེ་རྩ་བའི་དམ་བཅའ་གཅིག་བཞག་ན་ད་དེ་དང་འགལ་འགྲོ་བྱས་ན་ལམ་སང་ད་ག་ཡོད་མ་རེད་ཟེར་ལབ་བཞག་དེ་ཡང་གཏི་ཐུག་རེད་བ། ཚན་རིག་པ་གཏི་ཐུག་ཆགས་པ་རེད་དེ། ཟེར་བ་འདི་འདྲ་རེད། ཟེར་བ་འདི་འདྲ་ཡིན་དུས་ད་དེ་རིང་ཁ་སང་ཤེས་པ་ཟེར་ཡ་ཅིག་གཞི་ནས་དོ་སྣང་ཞིག་སླེབས་ཀྱི་འདུག་བ། ཚན་རིག་པའི་ནང་ལ། ཁ་སང་རེད་བ། ཁ་སང་ཁ་ཉིན་ལབ་དུས་ཁ་སང་ཁ་ཉིན་ལབ་ཡོད་རེད། ཟེར་བ་འདི་འདྲ་ཡིན་དུས་ཙང་ནས་ད། ཨ་ནི་ངས་འདི་བཤད་ཅིང་འོ་ད་འདི་ག་པར་སླེབས་སོང་འདི་བཤད་འདི། ཡ། བྱས་ཙང་ད་ད་གི་འོ་ད་དེ་ནས་འཕྲོས་པ་རེད། ངས་ཤེས་པ་འདི་མ་རེད་ས་དེ། ད་དེ། ད་ཕ། འོ་བྱས་ཙང་ཨ་ནི་ངས་ཞུ་ཡ་འདི་ཡིན། ཀོན་ཊམ་ཕི་སིག་སི་དེ་ཚོ་གྲས་ཀྱིས་ད་ཡུལ་ལ་བདག་མེད་མཐོང་བའི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག་དེ་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་མེད་འགྲོ་བསམ་ནས། དེ་ཉོན་མོངས་ལ་སྐྱོན་དུ་བལྟས་ནས་དེ་བསམ་བློ་བཏང་སྟངས་མ་རེད་དེ། ཁོ་རང་བཞིན་གྱིས་བློའི་འགྲོ་སྟངས་རུ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ག་ད་ཉོན་མོངས་ཀྱི་གཞི་བྱེད་ཀྱི་ཉོན་མོངས་སྐྱེ་ཡག་གི་རྟེན་བྱེད་ཀྱི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་དེ་ཡུལ་བདེན་པ་བ། ཇི་ལྟར་སྣང་བ་ནང་བཞིན་བདེན་པ་ལ་ཞེན་པ་འདི་ཡོང་གི་ཡོད་པ་ཅིག་ཡིན་དུས་ཙང་ནས། ད་རྩ་བ་ཤེས་རབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུངས་བཞག་སྟེ། ད་ག་ནང་བཞིན་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས་ཟེར། ད་དེ་རིགས་པའི་སྒྲུབ་བྱེད་དེ། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་གསུང་གི་འདུག་ག་གསལ་པོ་ཞེ་དྲག་རེད་དེ། བྱས་ཙང་འོ་ད་འདི་གསུང་ཡ་དེ་ད་ད་ཀོན་ཊམ་ཕི་སིག་སི་བསམ་བློ་བཏང་མཁན་དེ་ཚོའི་གྲས་ལ་ང་དེ་ཅིག་ལྟ་ཡ་མེད་འགྲོ་བསམ་ནས། ངས་ཚན་རིག་པ་ངོ་ཤེས་པ་ཁ་ཤས་ལ་ངས་དེ་ལབ་ཡིན། ཁོ་ཚོ་ལྟ་གི་ཡིན་ས། ཞིབ་འཇུག་བྱེད་ཀྱི་ཡིན་ས། བྱས་ཙང་འོ་ད་ཚན་རིག་པས་ད་གང་ལྟར་ཨེ་ནི་ཨོབ་ཛར་བར་ཟེར་དེ་ལས་ནི་ཤེས་པ་ཁོ་རང་དོ་སྣང་ཡོད་མ་རེད། དེ་འདྲ་ཡིན་དུས་ཨེ་ནི་ཤེས་པའི་རྒྱུད་ཟེར་ཁོ་རང་ད་ག་གེ་ད་དོ་སྣང་བྱེད་ཀྱི་ཡོད་མ་རེད། ག་དོ་སྣང་ཁྱོན་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་འདུག་འདུག་བལྟས་པ་ཡིན་ན་ད་ཀོན་ཊམ་ཕི་སིག་སི་ཐོག་ནས་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་ག་རུ་སྡོམ་ཞིག་བརྒྱབ། ད་དེ་ནས་ཡུལ་ཅན་ཨ་ནི་གང་ཟག་དང་ཨ་ནི་ཤེས་པ་དང་གཅིག་དེའི་དེ་གང་ལ་མ་འདུག་སླེབས་ཡོང་དུས་ཨ་ནི་སྣོན་པ་རྒྱག་ཡ་དེ་ ནང་པའི་གཞུང་ནས་ད་གསུང་ཡག་དེ་ཡིན་དེ་ཕ་གིར་མཐུད་ཀྱི་ཡིན་ན། བང་འགྲོ་གི་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་ཞིག་འདུག་ག་འོ་དེ་རེད་ད། མཁའ་བཞིན་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། ད་ངེད་ལ་ཆགས་པ་སྐྱེ་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འབྲེལ་བ་ཡོད་འདུག་པས། ད་འདི་ང་ཚོ་ཡང་རྩ་བ་ཤེས་རབ་གང་ལྟར་ཚིག་འདི་ནམ་རྒྱུན་དོ་སྣང་ཞེ་དྲག་མ་བྱུང་བསྡད་པའི་བཟོ་ཞིག་འདུག་སྟེ། འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གཞན། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་གཉེན་པོ་བྱེད་ཀྱི་རེད་ཟེར་ན་ད་ང་ཚོ་རླུང་དང་སྦྲགས་བསྡད་ཡོད་རེད་དེ། ཁོ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ་དེ་རེད། རེད་བ། ཨ་ནི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་ཟེར་དེ་ཁོ་ར་ཕ་གི་འཛིན་སྟངས་འགལ་བ་རུ་བྱས་བྱས་ཡང་འགྲོ་སྟངས་རུ་གཅིག་འདུག་ག་རེད་ད། ཨ་ནི་དེ་སུན་འབྱིན་པའི་གཉེན་པོ་རེད་མ་གཏོགས་སྤོང་བའི་གཉེན་པོ་བྱེད་ཀྱི་མི་འདུག་ག་ད་སྤོང་བའི་གཉེན་པོ་ཟེར་ཡ་དེ་བདག་མེད་པའི་ལྟ་བ་དེ་འགྲོ་གི་ཡོད་རེད་བ། དེ་ག་འདྲ་སེ་འགྲོ་གི་ཡོད་རེད། དེ་ཞིབ་འཇུག་བྱས་རྩད་གཅོད་བྱས་དེ་དཔེ་གལ་ཆེན་པོ་རེད། ཁ་སང་ངས་ཡི་གེ་ལ་དྭགས་ལ་ཡ། ཅིག་སྤྱོད་འཇུག་ཅིག་བཤད་པ་རེད། དེ་དུས་ངས་དེ་ད་ཕལ་ཆེར་མི་ཕལ་ཆེར་ཁྲི་ཁ་ཤས་ཤིག་འདུག་ར། འབོར་ཆེན་པོ་ཞེ་དྲག་འདུག་དོ་སྣང་ཞེ་དྲག་བྱེད་ཀྱི། ཡང་ངས་འཕྲལ་བསྐུར་ཡིན། ད་རྩ་བ་ཤེས་རབ་ཀྱི་ད་ལྟ་དེ་ཡང་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཚིག་འདི་ཁྱེད་རང་ཚང་མ་བློ་ལ་ཟིན་ཤོག་ཨ། ཚིག་འདི་གཅིག་བྱས། དེ་ནས་ནི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་བསྟན་ཏོ། དེ་ནི་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་གྱི་ཚིག་འདི་བྱས། འདི་ཁྱེད་རང་ཚོ་ཟིན་མོ་ཨ་ཟེར་ངས་འཕྲལ་བསྐུར་ཡིན། གཞུག་གུ་ཁོ་ཚོ་ཁ་ཤས་མགྱོགས་ཡག་འདུག་སྟེ། བྱས་ཙང་འོ་ད་ད་དེ་ད་ནང་ཆོས་ཀྱི་ཨེ་ནི་རྩ་བ་ཤེས་རབ་ནང་འདི་གསུང་གི་འདུག་ག་ཨེ་ནི། གང་གིས་རྟེན་ཅིང་འབྲེལ་པར་འབྱུང་། མཐོང་བ་དེས་ནི་སྡུག་བསྔལ་དང་། ཀུན་འབྱུང་དང་ནི་འགོག་པ་དང་། ལམ་འདི། ག་ས་ལམ་ཉིད་དེ་དག་ཤེས་པར་འགྱུར་ཟེར་ཆོག་རེད། དེ་རེད་ཤག་རྟེན་འབྱུང་གི་ལྟ་བ་དེ་ཡག་པོ་བསམ་བློ་འཁོར་ནས་བྱུང་བ་ཡིན་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ། བདེན་པ་བཞིའི་རྣམ་གཞག་དེ་ཨེ་ནི་སེམས་ཀྱི་གཏིང་ནས་འོ་ཕ་གི་ད་འདི་དངོས་གནས་དྲང་གནས་རེད་ཤག་བསམ་པའི་བློ་ལ་སླེབས་ཐུབ་ཡ་ཅིག་གི་སྟོང་ཉིད་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་བསམ་བློ་གས་གོ་བ་ཡག་པོ་ཞིག་མ་ཆགས་ན་ཨེ་ནི་ལུང་ནས་གསུངས་པ་རེད་ད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ད་ལབ་ཡག་མ་གཏོགས་ཞེ་དྲག་རང་མེད་དེ་ང་ཚོ་ཆགས་ཀྱི་འདུག་བ། དཔེ་གལ་ཆེན་པོ་རེད་ཤག་འདི། འོ་བྱས། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་སྐྱེས་གང་བུད་མེད་གང་། སྡུག་བསྔལ་ད་དེ་ནས་ཚོར་བ། ཚོར་བ་དྲན་པ་ཉེར་བཞག་གི་ད་སྟོང་ཉིད་སྒོམ་གྱི་ཡོད་རེད། ཚོར་བ་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་དེ་ཉིད་དུ་ཡོད་ན་ཅི་སྟེ་རབ་དགའ་ལ་མི་གནོད། སྡུག་བསྔལ་ཁོ་རྐྱེན་གྱི་དབང་གིས་འགྱུར་བ་ཙམ་མ་ཡིན་པའི་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ཡིན་ན་ཅི་སྟེ་རབ་དགའ་ལ་མི་གནོད། དེས་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན་གང་ཞིག་མྱོང་བའི་བདག་ཉིད་མེད་ན་ཚོར་བ་ལབ་ཐུབ་ཀྱི་མ་རེད། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཇི་ལྟར་ཡིན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། འདི་ཡི་རགས་པ་བསལ་མིན་ནམ། དེ་ནི་དེ་ལས་གཞན་འགའ་ཙམ། ཞེ་ན་ཕྲ་ཉིད་དེ་ཡང་དེ། གལ་ཏེ་འགལ་རྐྱེན་སྐྱེས་པས་ན། སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་རྟོག་པ་མངོན་ཞེན་ཉིད། ཚོར་བ་བདེ་སྡུག་ཟེར་ཡ་དེ་རྐྱེན་ལ་ལྟོས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚོར་བ་བདེ་བ་དང་དུ་བླང་ཡ་གཅིག་གི་དོན་གྱི་ངོས་ནས་ཡོད་པ། ཚོར་བ་སྡུག་བསྔལ་ཟེར་བའི་མི་འདོད་པ་རྒྱབ་ཀྱིས་ཕྱོགས་ཡག་གི་ཚོར་བ་སྡུག་བསྔལ་རང་མཚན་པ་དེ་ནི་མེད་པ་དེ་ཁོ་མཐོང་ཡོང་གི་ཡོད་རེད། རྐྱེན་ལ་ལྟོས་པ་འབའ་ཞིག་ཡིན་དུས་ཙང་ནས་ཚོར་བར་རྟོག་པ་མངོན་ཞེན་ཉིད། ཡིན་ཅེས་བྱ་བ་གྲུབ་མིན་ནམ། དེ་ཉིད་ཕྱིར་ན་འདི་ཡིས་ནི། གཉེན་པོ་རྣམ་དཔྱད་འདི་བསྒོམས་ཏེ། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད། ད་ཚོར་བ་སྐྱེ་ཡོང་དུས་ཙང་ནས་ཨེ་ནི་བདག་རྐྱེན་དབང་པོ། ཨེ་ནི་དམིགས་རྐྱེན་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ། ད་དེ་མ་ཐག་རྐྱེན་ཤེས་པ་སྔ་མའི་རྒྱུན་བྱས་ནས། ད་དེ་འདྲའི་གི་ད་མ་ཚོར་བ་སྐྱེ་སྟངས་ག་འདྲ་ཡིན་པ་དཔྱད་ཡོང་ན། གལ་ཏེ་དབང་དོན་བར་བྱས་ན། དེ་དག་གང་དུ་འཕྲད་པར་འགྱུར། བར་མེད་ན་ནི་གཅིག་ཉིད་དེ། གང་ཞིག་གང་དང་འཕྲད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཡིན། མ་ཞུགས་པ་ལ་འདྲེས་མེད་ཅིང་། མ་འདྲེས་པ་ལ་འཕྲད་པ་མེད། ཆ་མེད་པ་ལའང་འཕྲད་པ་ཞེས། བྱ་བ་ཇི་ལྟར་འཐད་པར་འགྱུར། འཕྲད་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ན་བརྟེན་པར་གྱིས། རྣམ་ཤེས་ལུས་མེད་པ་ལ་ནི། འཕྲད་པ་འཐད་པ་མ་ཡིན་ནོ། ཚོགས་པའང་དངོས་པོ་མེད་ཕྱིར་ཏེ། སྔར་ན་ཇི་ལྟར་རྣམ་དཔྱད་བཞིན། དེ་ལྟར་རེག་པ་ཡོད་མིན་ན། རེག་པའི་རྐྱེན་གྱིས་ཚོར་བ་ཡོང་བ་རེད་བ། རེག་པ་ཟེར་དུས་ནི་དབང་དོན་འཕྲད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ལྟར་རེག་པ་ཡོད་མིན་ན། ཚོར་བ་གང་ལས་འབྱུང་བར་འགྱུར། ངས་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། གང་ཚེ་ཚོར་པོ་འགའ་མེད་ཅིང་། ད་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་སྟོང་ཉིད་ཀྱི་ད་བསམ་བློ་བཏང་འདུག་ཡོང་དུས་ཚོར་བ་པོ་བདག་དེ་གཉིས་ཡ་ཁྱོན་མེད་པ་བྱས། དེ་ཉམས་སུ་མྱོང་ཡག་གི་ཤེས་པ་ཁོ་ཡི་རྩ་དོན་ཙམ་ནི་རྙེད་རྒྱུ་མེད་བསྡད་པ། དུས་གསུམ་ཇེ་སྡུག་བསམ་བློ་བཏང་ཡོང་རྙེད་ཡག་མེད་པ་དེ་ཆགས་ཡོང་དུས། གང་ཚེ་ཚོར་ཕུང་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅི་ཕྱིར་ལྡོག་མི་འགྱུར། མཐོང་བའམ་ནི་རེག་པ་ཡང་། རྨི་ལམ་སྒྱུ་འདྲའི་བདག་ཉིད་ཀྱིས། སེམས་དང་། རྨི་ལམ་སྒྱུ་འདྲའི་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན། སྔར་དང་ཕྱི་མར་སྐྱེས་པས་ཀྱང་། དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་པོ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་ཚོར་འདི་ལ། འདི་ཡིས་ཅི་སྟེ་གནོད་པ་བྱས། ད་ཡིད་ཟེར་ཡ་དེ་ད་ཡིད་བློ་ཟེར་ཡ་གི་ཡིད། སྒོ་ལྔའི་ཤེས་པ་དེ་ཕར་བཞག་ཁ་སང་ང་དེ་ལས་དྲན་སོང་། ང་རྣམ་འགྲེལ་མ་གཅིག་ཏོག་ཅིག་མཇལ་བྱས། ཨེ་ནི་བློ་ནི་ལུས་ལ་བརྟེན་པའི་ཕྱིར་ཟེར་ནས་རྒྱང་འཕེན་པས་བློ་ལུས་ལ་བརྟེན་པ་རེད། ཨེ་ནི་རྩིག་པ་དང་རི་མོའི་བཟོ་འདྲ་རེད་ཟེར་འདུག་བཤད་བཞག་དེ། དེ་དཔལ་ལྡན་ཆོས་གྲགས་ཀྱིས་ཕར་དགག་ཡ་དེ་མར་གསུངས་ཡོང་དུས། ཨོ། དཔལ་ལྡན་ཆོས་གྲགས་ཞལ་བཞུགས་པའི་ཁ་ཐུག་ལ་ཡ། དེང་སང་གི་ཀླད་པའི་ཚན་རིག་པ་དེ་འདྲ་ཅིག་གིས། ཨེ་ནི་ཀླད་པའི་སྒོ་ལྔའི་ཤེས་པ་དེ་ཚོ་གྲས་ཀླད་པ། ད་ཀླད་པའི་ཆ་མང་པོ་བཤད་འདུག་ག་ཅིག་མདུན་གྱི་ཀླད་པ་དེ་དེ་ཕལ་ཆེར་སྒོ་ལྔའི་ཤེས་པ་དང་འབྲེལ་བ་རུ་ཤུགས་ཆེ་ཡོད་རེད། རྒྱབ་ལོགས་ཀྱི་ཀླད་པ་དེ་གིས་ཨེ་ནི་ཡིད་བློ་ཡོང་ཡག་དང་ལྷག་པར་ཆགས་སྡང་ཡོང་ཡག་དེ་ཚོ་གྲས་དེ་ཁོ་རང་ཀླད་པའི་གནས་རུ་ཇི་ལྟ་བ་ཇི་ལྟ་བ་བཤད་འདུག་ག་རྩ་བའི་ཀླད་པའི་ལས་ཀ་བྱས་ཏེ་ཚང་མ་ལོག་འདྲེས་ནས་ཡོང་གི་ཡོད་རེད། ཡིན་ནའི་ཁོ་རའི་འགན་དང་མ་སོང་ནས་གཙོ་བོ་འཁྱེར་མཁན་དེ་ཀླད་པའི་གནས་བྱེ་བྲག་པ་སོ་སོ་བཤད་འདུག་བྱས་ཙང་ཀ་ཀླད་པའི་ཚན་རིག་པ་མཁས་པ་ཅིག་དེ་དུས་ཨེ་ནི་དཔལ་ལྡན་ཆོས་གྲགས་ལ་མཇལ་བྱས། ཨོ། བློ་ལུས་ལ་བརྟེན་པ་རེད། ལུས་གཅིག་པོ་མ་རེད། ད་ཀླད་པ་རེད། ཨེ་ནི་ཀླད་པ་ཆ་ཤས་ཕྲ་མོ་ནས་དེའི་ཆ་ནས་འདུག་སེ་ཡོང་གི་ཡོད་རེད། དེའི་ཆ་ནས་འདུག་སེ་ཡོང་གི་ཡོད་རེད་ཟེར་ནས་ཤེས་པ་ཡིན་ན། ཨེ་ད་དེ་གཞན་ད་བློ་ལུས་ལ་བརྟེན་པ་རེད་ཟེར་ཡག་གི་སྤྱི་བུམ་དེ་ལ་མ་དཔལ་ལྡན་ཆོས་གྲགས་ཀྱིས་མར་དགག་པ་ནི་ཙ་ནས་ཁོ་ཡང་ཅིག་སྤྱི་བུམ་ཞིག་ཐོག་ནས་ལས་སླ་པོ་ཞིག་འདུག་ག་ད་ཀླད་པའི་ཚན་རིག་པ་མཁས་པ་ཅིག་མཇལ་ཡིན་ན། ད་དཔལ་ལྡན་ཆོས་གྲགས་ཀྱིས་ཡང་ཞིབ་ཚགས་པོ་བྱས་ནས་སྔོན་ལ་ཀླད་པའི་རྣམ་གཞག་ཡིན་དེ་ཅིག་སློབ་སྦྱོང་ཞིག་གནང་བྱས་ཨེ་ནི་གཞི་ནས་དགག་དགོས་ཡ་ཞིག་རེད་མ་གཏོགས་དེ་འདྲ་རང་ལས་སླ་པོ་ཡོད་མ་རེད། ད་དེ་ཀླད་པའི་རྣམ་གཞག་ཞིབ་ཚགས་པོ་ཞིབ་པོ་ཅིག་ཚན་རིག་པ་དང་ནང་དུ་བཤད་འདུག་ག་ད་ང་ཚོ་འདིའི་དབྱེ་བ་ཕྱེ་ནས་སྒོ་ལྔའི་ཤེས་པ་དེ་ཀླད་པ་དང་འབྲེལ་ཏེ་ཡོད་བསྡད་པ། སྒོ་ལྔའི་ཤེས་པ་རགས་པ་རེད། ལུས་དང་འབྲེལ་ཏེ་ཡོད་རེད། ཚེ་གཅིག་ལུས་གཅིག་གི་གང་ལྟར་ལུས་རྟེན་དང་འབྲེལ་བསྡད་དེ་ཡོད་རེད། ད་ཡིད་བློ་ཟེར་ཙ་ནས་ཡིད་བློ་ལས་སྒོ་ལྔའི་ཤེས་པ་དང་མཉམ་དུ་འགྲོ་བསྡད་མཁན་གྱི་ཡིད་བློ་གཅིག་ད་སྒོ་ལྔའི་ཤེས་པ་དང་མ་འབྲེལ་བྱས་ནས་ཡོང་བསྡད་མཁན་གྱི་ཡིད་བློ་གཅིག་ད་དེའི་དེ་ཡིད་བློ་དེ་མར་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་པའི་སྐབས་དུ་ལ་ཀླད་པ་དང་འབྲེལ་བ་དེ་ཉུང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 ་ཕྱིན་བསྡད་པ་ཅིག་གི་ཟེར་བ་ད་དེ་འདྲས་ཀྱི་པའི་དབྱེ་བ་ཞིབ་ཚགས་པོ་ཕྱེ་བ་ཡིན་ན་ཨེ་ནི། ག་སོགས་རེད། ཀླད་པ་ལས་ལོགས་སུ་ཤེས་པ་ཡོད་མ་རེད་ཟེར་དེ་ཨེ་ནི་ཁོ་ཁུངས་འཁྱོལ་ཡ་ཡོད་མ་རེད། ཤོག་ཧོབ་ཐག་ལ་ཡང་ཡང་ཅིག་བློ་ནི་ལུས་ལ་བརྟེན་པའི་ཕྱིར་ཟེར་གི་ལུས་སྤྱི་བོ་ཞིག་གསུངས་པ་ཡིན་ན་ཞིབ་ཚགས་པོའི་སྒང་ལ་ཕྱིན་ན་ཏོག་ཙམ་རྙོག་དྲ་ཚ་པོ་ཡོད་ད་དེ་འདྲ་རེད་ཤག་དཔེར་ན་གཅེར་བུ་པས་ང་ཚོའི་དཔེ་ཆ་ནང་ལ་ཡ་གཅེར་བུ་པས་ཨེ་ནི་ལྗོན་ཤིང་སེམས་ལྡན་ཁས་བླངས་ཀྱི་ཡོད་རེད། ཨེ་ནི་ལྗོན་ཤིང་སེམས་ལྡན་ཡིན་པའི་སྒྲུབ་བྱེད་ལ་ཡ་མཚན་མོ་ལོ་མ་ཁུར་ནས་ཉལ་བའི་ཕྱིར་ཟེར་ནས་ང་ཚོ་སྒྲུབ་བྱེད་ལས་སླ་པོ་ཞེ་པོ་བཤད་ཀྱི་འདུག་ག་ད་སེམས་ལྡན་ཡིན་པའི་སྒྲུབ་བྱེད་དེ། གྲངས་ཅན་པ་ཟེར་གཅེར་བུ་པ་འདི་འདྲ་རང་རེད་མི་འདུག་ལོ་གཅིག་ཅིག་ང་ཚོ་གཅེར་བུ་པ་ཁ་ཤས་ཤིག་ཐུག་བྱས་ང་ཚོ་གོ་བསྡུར་བྱས་པ་རེད། ཨོ་འདི། ཅིག་འཚོ་བ་འདྲ་འཚོ་བའི་རྣམ་གཞག་རེད་པ་ཅིག་འདྲ་མི་འདྲ་མང་པོ་ཞིག་བཤད་སོང་། ང་ཚོས་ནམ་རྒྱུན་འཚོ་བ་ཟེར་བཤད་དེ་དེ་ཙམ་མ་ཡིན་གྱི་ཅིག་ཁོ་འཚོ་བའི་རིགས་རུ་འདྲ་མི་འདྲ་མང་པོ་ཅིག་བཤད་ནས། དེ་འདྲས་ཀྱི་ཐོག་ནས་ལྗོན་ཤིང་འདི་ཚོ་གྲས་ལས་ཨེ་ནི་ཁོ་རང་སེམས་ལྡན་ཡིན་པ་རུ་ཅིག་གྲུབ་ཡོང་གི། ས་ང་བསམ་བློ་ཞིག་འཁོར་སོང་། ཨོ་ད་དེ་ང་ཚོའི་སྔོན་ལ་ཕྱོགས་སྔའི་འདོད་པ་དེ་ཇི་མ་ཇི་བཞིན་མ་ཤེས་ན་རྙོག་དྲ་འདུག་ག་བསམ་པ་རུ་ཞིག་ང་དྲན་མྱོང་། སྔ་མོ་དགེ་འདུན་ཆོས་འཕེལ་གྱི་དེབ་ཅིག་ནང་འདི་བྲིས་འདུག་ག་ང་ཚོ་བོད་ཀྱི་ནི་བོད་རབ་རེད་ད་ག་འདྲ་ཅིག་གི་ནང་པའི་གཞུང་འདི་ཚོ་མང་པོ་ཅིག་ནི་ཕྱོགས་སྔའི་འདོད་པ་ཡར་བཀོད་བཞག་དགག་ཡོང་དུས་ཙ་ནས་དགག་སླ་བ་དེ་ཚོ་གྲས་ཡར་བཀོད་བཞག་ས། བྱས་ཙང་མུ་སྟེགས་པ་ད་གསོན་པ་ཞིག་སླེབས་པ་ཡིན་ན་དེ་འདྲ་རང་ལས་སླ་པོ་ཡོད་མ་རེད་ད་ཟེར་ཁོ་དེ་འདྲ་བྲིས་བཞག་དགེ་འདུན་ཆོས་འཕེལ་གྱིས་འདི་ཕལ་ཆེར་བདེན་པ་རུ་ཞིག་རེད་ཤག་ད་དེར་སྐྱེ་སའི་དུས་ཚོད་ལ་ཡ་ང་ཚོ་དཔེར་ན་ཕྱོགས་སྔ་ཡོང་སྲིད་པ་དེ་ཚན་རིག་རེད། ད་ཚན་རིག་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་འདུག་ཟེར། དེ་འབྲེལ་བ་བྱས་ནས་ད་ང་ཚོ་གཅིག་གཅིག་ལ་བགྲོ་གླེང་བྱས་གོ་བསྡུར་བྱས་ཡོང་དུས་ཙ་ནས་གཉིས་ཀ་ལོག་ལ་ཕན་ཐོགས་ཡོད་བསྡད་པ་ཞིག་ཡོང་བསྡད་ཀྱི་འདུག་བ། ཚན་རིག་པ་ལ་འབྲེལ་བ་བྱས་འགོ་སྟོད་ང་ཚོ་འདུག་སེ་འགོ་བཙུགས་ཡོང་དུས་ཙ་ནས། ང་ཚོ་ཨ་མདའ་གཅིག་གི་མཁན་པོ་དང་གཅིག་དེ་འདྲའི་བླ་མ་བགྲེས་པ་དེ་འདྲ་ཁོ་ཚོ་ཁ་ཤས་ཏོག་ཙམ་དེ་ཐུགས་སུན་ཞིག་གནང་གི། ད་ག་ལེ་ག་ལེ་ག་ལེ་ང་ཚོ་ཕར་དངོས་ཡོད་གནས་ཚུལ་གཏུགས་ཡོང་དུས་ཙ་ནས་ཁྱོན་ནས་མི་འདུག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་འགྲོ་བསྡད་ཡ་འདིའི་སྒང་ནས་འདུག་སེ་འགྲོ་བསྡད་དུས་ཁྱོན་ནས་ ད་ཚན་རིག་པ་མཉམ་དུ་ལ་པའི་དོན་དག་ཆེ་ས་དེ་ཚོ་འདྲེས་མ་སླེབས་ཡོང་དུས་ཙང་ནས་པའི་འཛག་འོང་བ་འོང་རེད། འཛག་འོང་ཤེས་ཀྱི་རེད། འཛག་ཧོང་བམ་ཧོ་ཟེར་ནས་པའི་དབྱེར་མེད་རོ་གཅིག་ཏུ་འདྲེས་ཟེར་གྱི་ཡོད་རེད་ཟེར་ས་འདི་འདྲ་ཡིན་དུས། ས་འདི་འདྲ་ཡིན་དུས། གང་ལྟར་དེ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཉིད་དེ་གི་དེ་འདྲའི་གི་ད་ཞིབ་ཚགས་པོ་ཞིག་གཏན་ལ་ཕབ་ཤོག་ཅིག་ད་དངོས་གནས་དྲང་གནས་ཧ་ལས་པ་རེད་ཤག་ངས་མ་ངས་ངོ་ཤེས་པའི་རྒྱ་གར་ཅིག་ཡོད་སྙིང་རྗེ། ཁོ་རང་གཞུག་གུ་ནང་ཆོས་ལ་དོ་སྣང་ཞེ་པོ་བྱས་པ་རེད། ཁོང་ང་དེ་འདྲ་ཅིག་བཤད་མྱོང་། ཚན་རིག་གི་ད་དུ་ཡར་རྒྱས་རུ་ཕྱིན་ནས་ཕར་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་ནས་ད་མཐར་བ་དེ་མར་སླེབས་པའི་ཁ་ཐུག་ལ་ཨ་ནི་ནང་པའི་ཚན་རིག་གི་ད་མཐུད་ཀ་རྒྱག་རྒྱུ་རེད་ཤག་དེ་འདྲ་བཤད་མྱོང་། དེ་ཡིན་པའི་བཟོ་འདྲ་ཞིག་འདུག་ད་གཙོ་བོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཤེས་པའི་ཡིན་ལུགས་ཕྲ་ཞིང་ཕྲ་བའི་སྒང་ལ་མར་འདུག་སེ་སླེབས་ཡོང་དུས་ཨ་ནི་ལྷག་པར་དུ་ཡང་རྟེན་འབྱུང་གི་རིག་པ་ཟེར་ལབ་ན། ངས་ངོ་ཤེས་པའི་ཚན་རིག་པ་དངོས་གནས་སྙན་གྲགས་ཡོད་པ་དེ་འདྲ་རེད། ཁོ་ཚོའི་གྲས་རྟེན་འབྱུང་ཟེར་ཡ་དེ་ལ་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ལྟོས་ནས་གྲུབ་པ། བརྟེན་ནས་བཏགས་པ་ཟེར་ཡ་དེ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་སོང་དེ་འདྲ་ཡིན་དུས་ཙང་ནས་འོ་ད་ཏིང་ངེ་ད་ག་ཚོད་འཕྲོས་པ་རེད་ད། འོ་ད་དེ། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མིན། ནང་ནའང་སེམས་མིན་ཕྱི་མིན་ཞིང་། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་གཞན། གང་ཞིག་ལུས་མིན་གཞན་དུ་མིན། འདྲེས་མིན་ལོགས་སུའང་དགར་མེད་པ། དེ་ནི་ཅུང་ཟད་མིན་དེའི་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ཤེས་བྱ་ལས་སྔར་ཤེས་ཡོད་ན། ད་ཤེས་པས་ཤེས་ཟེར་གི་ཤེས་པ་ཟེར་དེ། ཡུལ་གྱི་རིག་པའི་སྒོ་ནས་ཨེ་ནི་ཤེས་པ་ཟེར། ཡུལ་གྱི་རྣམ་པ་གཏད་སྟོབས་ཀྱི་སྒོ་ནས་དེའི་རྣམ་ལྡན་དུ་སྐྱེས་པའི་སྒོ་ནས་ད་ཤེས་པ་རྣམ་བཅས་དང་རྣམ་མེད་ཟེར་ཡ་དེ་འདྲ་ད་དེ་འདྲ་བ་འདུག་ག་བྱེ་བྲག་པའི་ཤེས་པ་རྣམ་མེད་ཟེར་ཡ་ཡོད་རེད། ད་དེ་ག་ས་ཞེས་པ་དེ་མདོ་སྡེ་པའི་ཡན་ཆད་ཀྱི་རྣམ་བཅས། ཤེས་པ་རྣམ་ལྡན་དུ་ཡུལ་དེའི་རྣམ་ལྡན་དུ་སྐྱེས་པའི་སྒོ་ནས་ཡུལ་དེ་རིག་པར་བཤད་ཀྱི་ཡོད་རེད་པ། ཟེར་བ་ད་དེ་འདྲ་ཡིན་དུས། ཤེས་བྱ་ལས་སྔར་ཤེས་ཡོད་ན་དེ་ནི་གཅིག་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན་དེ་ནི་གཅིག་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱའི་ཕྱིས་ཡོད་ན་དེ་ཚེ་ཤེས་པ་གང་ལས་སྐྱེ། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི་སྐྱེ་བ་རྟོགས་པར་འགྱུར་མ་ཡིན། གལ་ཏེ་དེ་ལྟར་ཀུན་རྫོབ་མིན། དེ་ལ་དེ་ཉིད་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་སྐྱེས་ན། སེམས་ཅན་མྱ་ངན་ག་ལ་འདའ། ད་ཀུན་རྫོབ་ཟེར་ཡ་དེ། ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དེ་བདེན་འཛིན་ལ་བཞག་གི་ཡོད་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ་ཟེར་ནས་གསུངས་པ་ནང་བཞིན་གྱི། ད་ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དང་། ཨ་ནི་དོན་དམ་དང་ཀུན་རྫོབ་ཟེར་ཡ་གི་ཀུན་རྫོབ་ད་ཡང་མིང་འདྲ་པོ་འདྲ་པོ། ད་ཀུན་རྫོབ་ཀྱི་དོན་དག་དེ་སྒྲིབ་བྱེད་དང་ཅིག་དེ་འདྲ་ཁ་ཁ་ཤས་ལ་བཤད་འདུག་ག་སོང་དེ་འདྲ་གི་ཐོག་ནས་ཁོ་རང་ཚིག་འདི་ཡང་། ཚིག་འདི་སྒྲ་གཅིག་པ་རེད་དེ་དོན་དག་ཡང་མི་འདྲ་མི་འདྲ་བསམ་བློ་འཁོར་གྱི་ཡོད་རེད། ད་དེ་དེ་ཡང་ཀུན་རྫོབ་གཞན་སྐྱེས་ན་སེམས་ཅན་མྱ་ངན་ག་ལ་འདའ། ཨ་ནི་ཀུན་རྫོབ་ཟེར་ན་ད་བདེན་འཛིན་ལ་ཀུན་རྫོབ་ཟེར་ནས་ལབ་བསྡད་ཡག་གི་ད་དེ་འདྲ་གི་ཐོག་ནས་གསུང་གི་ཡོད་ས་རེད། སེམས་ཅན་མྱ་ངན་ག་ལ་འདའ། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། རང་ལུགས་ཀྱི་ཨ་ནི་བདེན་པ་གཉིས་བཤད་ཡག་གི་ཀུན་རྫོབ་དེ་མ་རེད། ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། ཀུན་རྫོབ་ཟེར་ལབ་དུས་ཙང་ནས་ཁོ་ཐ་སྙད་བདེན་པ་ཁོ་ཚད་མས་དམིགས་པ་ཞིག་དགོས་ཀྱི་རེད། ཚད་མས་གྲུབ་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་བློ་ལ་གྲགས་པ་ཙམ་གྱིས་མི་ཆོག་པ། མིང་ཙམ་བརྡ་ཙམ་ཞེས་པའི་ཙམ་སྒྲས་མིང་མིན་པའི་དོན་ཡོད་པ་དང་དོན་ཚད་མས་གྲུབ་པ་མི་བརྗོད་ལ་གསུངས་ཡ་དེ་ད་འདི་རེད་འདུག་ག་མིང་ཙམ་ཞེས་པའི་ཙམ་སྒྲས་མིང་མིན་པའི་དོན་ཡོད་པ་བཅད་པ་མ་རེད། མིང་མིན་པའི་དོན་ཡོད་རེད། མིང་འཇུག་སའི་དོན་དེ་ཡོད་རེད། ཨ་ནི་དོན་དེ་ངོ་བོ་ག་རེ་བརྟག་དཔྱད་བྱས་ན། ཨ་ནི་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གིས། དེ་འདྲ་ཡིན་དུས་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས། ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་ཙམ་མ་གཏོགས་མེད་པ་ཡིན་དུས་ཙང་ནས་མིང་ཙམ་ཞེས་ཙམ་སྒྲ་དེ་གསུང་གི་འདུག་བ། མིང་མིན་པའི་དོན་ཡོད་པའི་དོན། མིང་མིན་པའི་དོན་ཡོད་པ་བཅད་ཀྱི་ཡོད་མ་རེད་གསུངས་འདུག་གསང་བ་དེ་འདྲ་ཡིན་དུས། ཕྱིས་དེ་ངེས་ན་དེ་ཡོད་དེ། བློ་ལ་གྲགས་པ་ཡིན་པ། བློ་ལ་གྲགས་པ་ཙམ་གྱིས་མི་ཆོག་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་འདྲའི་ཅིག་གི་སྟེང་ནས་ནི་ཐ་སྙད་དུ་ཡོད་མེད་ཁ་སང་ཞུས་ས་རེད་འདུག་བ། དེ་ཕལ་ཆེར་ལྷག་མཐོང་ཆེན་མོའི་ནང་ལ་གསུངས་བཞག་པ་དེ་མ་གཏོགས་ཡང་རྒྱ་གཞུང་ནང་ལོགས་དེ་འདྲ་གསལ་པོ་ཞིག་རང་མཐོང་མ་སོང་། ད་རྒྱ་གཞུང་གི་དོན་དག་དེ་ཡི་དེ་ཚོ་ཏོག་འདྲེས་ནས་ཆེན་པོ་ཅིག་གི་གསུང་སྡོམ་སྐྱོན་བཞག་པ་ཞིག་རེད་ཤག་ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལས་ནི་ནས། རྣམ་པར་བཅད་པ་ཐམས་ཅད་གཅོད། གང་ཚེ་རྣམ་པར་བཅད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་གཞན་ལ་ཐུག་པ་མེད། དཔྱད་ན་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད། གང་གིས་བརྟགས་ན་འདི་ཉིད་བདེན། འོ་ད་གང་ལྟར་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡང་ད་བཀག་ནས། དེའི་ཨེ་ནི་ལུགས་ཀྱིས་ད་གང་ལྟར་རྟེན་འབྲེལ་སྒྱུ་མ་ཙམ་གྱི་རྣམ་གཞག་དཔེ་བདེ་པོ་བྱས་ནས་འཇོག་ཐུབ་ཡག་ཅིག་ད་ཆོས་རྣམས་ཡིན་ལུགས་ཀྱི་ཕ་གིའི་རང་མཚན་གྱི་ཕ་གིའི་ཡོད་རེད་ཟེར་བསམ་བློ་བཏང་པ་ཡིན་ན། ཁོ་ག་རེ་བྱས་ནས་དཔྱད་པ་ཞིབ་ཏུ་བྱས་ཡོང་དུས་མ་བསྡད་ཡོང་བསྡད་པ་ཅིག་ཡོང་གི་འདུག་ག་དེ་འདྲ་རེད། གང་གིས་བརྟགས་ན་འདི་ཉིད་བདེན། དེ་ཉིད་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་རྟེན་ཅི་ཡོད། འོན་ཏེ་ཤེས་བྱ་ཤེས་ལས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད། དེ་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་མེད་པར་འགྱུར། ལྟོས་ནས་གྲུབ་པ་ཡིན་ན་ངོ་བོ་ཉིད་མ་གྲུབ་པ་རེད། གལ་ཏེ་བུ་མེད་ཕ་མེད་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནི་ཕ་མེད་པ། དེ་བཞིན་དེ་ཉིད་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས་རྟོགས་བཞིན། ཤེས་བྱ་ཤེས་ལས། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཉིད་དེ་ཡོད་པ་ནི་ཅིས་མི་རྟོགས། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པས། ཤེས་པ་ཡོད་ཉིད་གང་ལས་རྟོགས། ད་དེ་ནས་མཐའ་བཞི་སྐྱེ་འགོག་གསུངས་འདུག་ག་རྒྱུ་མེད་ལས་སྐྱེ་བ་བཀག་དེ་ནས་བདག་ལས་སྐྱེ་བ་བཀག་གཞན་ལས་སྐྱེ་བ་བཀག་ཡག་ད་དེ་གསུང་གི་ཡོད་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། རྒྱུ་མེད་ལས་སྐྱེ་བ་མ་རེད། གང་ལྟར་ཕ་གི་དཔེར་ན་དཀོན་མཆོག་གི་བློ་ཡི་དབྱེ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་མ་རེད། གང་ལྟར་ཡིན། རྟག་པའི་རྒྱུ་ལས་བྱུང་བ་མ་རེད། ད་དེ་བཤད་ཀྱི་ཡོད་རེད། རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉིད་ལས་སོ། ད་རེད་བ། ཅིག་ང་རང་ཚོ་འཛམ་བུ་གླིང་སྟེང་གི་ཨ་ནི་སྣོད་ཀྱི་བཀོད་པ་དེ་ཡི་དེ་ཅིག་དར་ཝིན་ཐེའོ་རི་དེ་ད་ཏག་ཏག་འགྲོ་གི་ཡོད་རེད། གློ་བུར་དུ་བྱུང་བ་མ་རེད། ཁོ་རང་ག་ལེ་ག་ལེ་ཏོག་ཙམ་ཅིག་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་ཐོག་ལ་ཡ་ཨ་ནི་གཞི་ནས་རྣམ་ཤེས་ཀྱི་རྟེན་བྱེད་ཐུབ་ཡག་ཅིག་གི་རྫས་ཀྱི་ནུས་པ་རུ་ཏོག་ཙམ་སླེབས་པའི་ཁ་ཐུག་ལ། ངས་དེ་ཚན་རིག་པ་དེ་འདྲ་སྐད་ཆ་དྲིས་མྱོང་། ཨ་ནི་རྡོ་ཆགས་ཡག་གི་ས་རྡོ་རི་བྲག་ཆགས་ཡག་གི་རྡུལ་ཕྲ་མོའི་གནས་སྟངས་འདི་དང་ང་ཚོའི་ཤ་རུས་ཆགས་ཡག་གི་རྡུལ་ཕྲ་མོ་རྡུལ་ཕྲ་མོའི་རིམ་པ་དེ་ལ་ཁྱད་པར་ཡོད་རེད་པས། དེ་ཁྱད་པར་ཡོད་མ་རེད་ས། རེད་ད། ང་ཚོ་ལུས་འདི་རྡུལ་ཕྲན་ལས་གྲུབ་པ་རེད་པ་ད། རི་བྲག་དེ་ས་རྡོ་རི་བྲག་དེ་གྱིས་དེ་རྡུལ་ཕྲན་ལས་གྲུབ་པ་གཅིག་པ་རེད་པ། ཁོ་རྡུལ་ཕྲན་ཕྲ་མོའི་སྒང་སླེབས་པ་ཡིན་ན་ཁྱད་པར་ཡོད་མ་རེད། ས་ད་འོ་ན། ཁོ་རྡུལ་ཕྲན་གྱི་མང་པོ་འདུས་ནས་ཨེ་ནི་གནས་སྐབས་རུ་ག་འདྲའི་ཅིག་ལ་སླེབས་པའི་ཁ་ཐུག་ལ་ཨེ་ནི་རྣམ་ཤེས་ཀྱི་རྟེན་བྱེད་ཐུབ་ཡག་ཅིག་བྱུང་བའི་མཚམས་ལ་ཨེ་ནི་གཞི་ནས་རྣམ་ཤེས་ཞུགས་ནས་ཨེ་ནི་སེམས་རྟེན་ཆགས་པ་རེད་པ་ད། ད་དེ་ང་ཚོ་མཛོད་དེ་ཚོ་ཁ་ཐུག་ནས་ཡང་ཅིག་གསུང་ཞབས་ཚུལ་འདྲ་ཏག་ཏག་རང་ད་ཡང་ཏོག་ཙམ་རྙོག་དྲ་ཡོད་རེད། ཨེ་ནི། སྒྲ་མི་སྙན་ན་ཚེ་ཐུང་སྟེ། འདི་ན་མ་ངེས་ཐ་མ་ནི་ལོ་10། དང་པོ་དཔག་ཏུ་མེད་གསུངས་ཚུལ་དེ་ཏག་ཏག་རང་སྒྲ་ཇི་བཞིན་པ་ཞིག་ང་ཚོ་བཤད་ཐུབ་ཀྱི་ཡོད་ན་མེད་ན་མི་ཤེས། བསམ་བཏང་དགོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། སྔས་མ་ང་ཨོ་སི་ཀྲི་ལི་ཡ་ལ་ཡ་ཡོད་པ་ཅིག་ཁ་ཐུག་དེ། ཉི་མ་གཅིག་ང་ཚོ་དེ་ག་ད་མངའ་སྡེ་གཅིག་གི་ག་ད་དེ་ག་བ་ནར་ང་ཚོ་ཁ་ལག་རུ་ཟས་བྱས། ཨེ་ནི་ཁ་ལག་ཚར་ནས་ང་ཕྱི་ལོགས་དེ་མ་དེ་ལྡུམ་ར་རུ་ཡག་པོ་ཞིག་འདུག་ཨེ་ནི་མ་ད་ཅམ་ཅམ་ཞིག་ལ་མ་ཕྱིན་པའི་ཁ་ཐུག་ཏེ་ལི་བི་ཤན་རྒྱག་མཁན་གཅིག་སླེབས་སོང་། ཨོ་དེ་ཏེ་ལི་བི་ཤན་རྒྱབ་བྱས། དེ་ང་དྲི་བ་དེ་དྲིས་པ་རེད། ཨེ་ནི་ཌའི་ནོ་སོར་སི། ད་ལོ་བྱེ་བ་ས་ཡ་མང་པོའི་གོང་ལ་ཡོད་བསྡད་པའི་སེམས་ཅན་འབྱོར་པ་སྲོག་ཆགས་ཅིག་དེ་ཡིད་ཆེས་བྱེད་ཀྱི་ཡོད་པས་ས། ང་སར་པ་རའི་སི་བྱས་པ་རེད། ག་ཡིན་ན་བསམ། དེ་རུས་ཁོག་མཐོང་ཡག་འདུག་ད་རྡོ་ལ་ཆགས་བསྡད་པ་དེ་མཐོང་ཡག་དངོས་སུ་ཡོད་རེད། ཨེ་ནི། དེ་ང་ཡིད་ཆེས་བྱེད་ཀྱི་རེད་ཟེར་ལབ་ཡིན། གཞུག་གུ་ངས་དེ་ག་རེ་བྱས་ནས་དྲི་བ་དེ་བྱུང་བ་རེད། ངས་དེ་འདྲའི་ད་ངས་དེ་ག་རེ་བྱས་པ་རེད་ཟེར་གི་སྐད་ཆ་དྲིས་ཡིན། དེ་འདྲ་ངས་ངོ་ཤེས་པ་དེ་འདྲ་ལ། དེ་དེ་རེད་ས། ཡེ་ཤུའི་ཆོས་པ་ཅིག་བའི་བལ་ནང་ནས་གསུངས་བཞག་པ་དེ་རྐྱང་རྐྱང་པས་ཡིད་ཆེས་བྱེད་མཁན་ཚོའི་གྲས་ཀྱིས་འཇིག་རྟེན་བཀོད་པ་པོས་འཛམ་བུ་གླིང་འདི་བཀོད་ནས་ལོ་5000་ཕྱིན་པ་རེད། ས་ལོ་ས་ཡ་100་200་གོང་གི་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད། བྱས་ཙང་ཀ་ད་ང་རང་ཚོས་ཅིག་ཚེ་ལོ་དཔག་མེད་ཟེར་ལབ་དགོས་བྱུང་ན་ཏོག་ཙམ་མ་བདེ་ཡོད་ད། རེད་པ། ཡང་འོད་གསལ་ལྷ་ཡི་ས་ཅིག་ནས་མར་སེམས་ཅན་མར་ད་མར་ཆད་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཆགས། ཐོག་མར་ཏིང་ངེ་འཛིན་གྱི་མཚོ། དེ་ནས་ས་ཞག་ཡིན་ན་ཅིག་བཏུང་། ཨེ་ནི་དེ་མི་གཙང་བ་དེ་ཚོ་སླེབས། ཨེ་ནི་མི་གཙང་བ་མར་ཐོན་ཡག་གི་ཅིག་ཨེ་ནི་དབང་པོའི་སྒོ་ཚོ་དོད་པ་རེད་ཟེར་ཅིག་གསུང་ཡག་ཡོད་རེད་པ། དེ་ཏག་ཏག་རང་འགྲོ་གི་མེད་ཡ་མེད་བཞིན་པ་རེད། གང་ལྟར་ག་ཡིན་ནའི་མིན་ནའི་འོ་ད་འདི་ཚོའི་གྲས་འདི། འདི་ཡང་ད་དཔེ་ཡག་པོ་རེད་ཤག་རྒྱུ་རྣམས་ཐམས་ཅད་རེ་ཞིག་འཇིག་རྟེན་མངོན་སུམ་གྱིས་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་དབྱེ་ནི། ད་ཅིག་ང་རང་ཚོའི་སེམས་ལྡན་གྱི་ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་ཡོད་དེ། ལུས་ཀྱི་རྣམ་པ་འདྲ་མི་འདྲ་ཡོང་དེ། ད་ག་ནང་བཞིན་གྱི་སེམས་མེད་བེམ་པོའི་ཅིག་རྡོ་དང་ས་དང་རྡོ་དང་ཅིག་ཆུ་དང་ཅིག་འདི་ཚོའི་གྲས་དེ་ཁོ་ར་ཨེ་ནི་རྣམ་འགྱུར་འདྲ་མི་འདྲ་ཡོང་ཡ་དེ་ཡིན་དེ། ག་རེ་བྱས་པ་རེད་ལབ་ན་རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། རང་རང་གི་སྐྱེད་བྱེད་ཀྱི་རྒྱུ་ཁ་ས་ཞུ་ཡ་དེ་རེད། ཨ་ནི་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ཡ་གི་ད་ནུས་པའི་རྐྱེན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། རྒྱུ་དབྱེ་གང་གིས་བྱས་ཞེ་ན་སྔར་གྱི་རྒྱུ་དབྱེ་ཉིད་ལས་སོ། འབྲས་བུའི་རྣམ་པ་མི་འདྲ་མི་འདྲ་ཡོང་ཡག་གི་རྒྱུ་ཡི་ཁྱད་པར་དེ་གང་གིས་བྱས་པ་རེད་ན་དེའི་རྒྱུའི་ཁྱད་པར་ལས་བྱུང་བ་རེད། ད་འདུག་ཟེར་ནས་གཏུག་ཡོང་ཡག་ཅིག་ཅེས་ཡང་ང་ཚན་རིག་པ་དེ་འདྲ་ཁ་ཤས་ངས་དེ་སྐད་ཆ་དྲིས་མྱོང་། ཕ་མའི་ཁུ་ཁྲག་ཨ་ནི་ཕ་མའི་མངལ། མ་ཡི་མངལ། ཕ་མའི་མངལ་ཟེར་ས་མངལ་དེ་ག་དོ་ཆ། པ་ཕ་ལས་རྒས་ཡོད་འགྲོ་ཡོད་འགྲོ་ཅིག་མ་ཡི་མངལ་སྐྱོན་མེད་པ་ཅིག་བྱས། མ་ཡི་མངལ་སྐྱོན་མེད་པ་ཅིག་ལ་ཨ་ནི་ཕ་མའི་ཁུ་ཁྲག་སྐྱོན་མེད་པ་ཅིག་འདུས་ཙམ་གྱིས་ཨ་ནི་མངལ་ཆགས་པས་ཁྱབ་ཀྱི་རེད་མ་རེད་ངས་དེ་དྲིས་མྱོང་། དེ་ཁྱབ་ཀྱི་མ་རེད་ས། ད་མངལ་སྐྱོན་མེད་ལ་ཁུ་ཁྲག་སྐྱོན་མེད་འདུས་ཙམ་གྱིས་མངལ་མ་ཆགས་ན་ད་རྐྱེན་གསུམ་པ་ཅིག་དགོས་རེད་པ། ད་ང་ཚོ་དཔེ་ཆ་ནང་ལ་བུ་སྲིད་ཉེ་བར་མཁོ་བ་ཟེར་དེ་གང་ཏག་ཏག་འགྲོ་བསྡད་འདུག་བ་དེ། རེད་པ། དེ་དང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་གང་ལྟར་བོད་ཀྱི་རྣམ་པར་ཤེས་པ། འོ། དེ་བོད་ཀྱི་ཞུགས་པ་ད་ག་ཨེ་ནི་མངལ་ཆགས། དེ་མ་ཞུགས་ན་ཨེ་ནི་ཁུ་ཁྲག་འདུས་པ་ཙམ་གྱིས་ཁུ་ཁྲག་སྐྱོན་མེད་འདུས་པ་ཙམ་གྱིས་མངལ་ཆགས་པའི་ངེས་པ་མེད་བསྡད་པ་ཅིག་འོ་དེ་བཤད་ཡོང་གི། ས་དེ་ཚོའི་གྲས་ཀྱི་ད་ང་ཚོ་དཔྱད་པ་བྱས་ཞིབ་ཞིབ་འདུག་བ། འོ་དེ་འདྲ་རེད། རྒྱུ་དབྱེ་གང་གིས་བྱས་ཞེ་ན་སྔར་གྱི་རྒྱུ་དབྱེ་ཉིད་ལས་སོ། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། འོ་ད་འདི་ད་འཛམ་བུ་གླིང་ཡང་ན་དེ་འདྲ་ཞིག་ཡོང་བསྡད་དེ་ཐོག་མར་བིག་བེང་ཡོང་པའི་ཁ་ཐུག་ནས་བྱས་ད་རྒྱུ་རྐྱེན་འདུག་ཁོ་འགྱུར་བ་འགྲོ་གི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 ་ལ་ཨ་ནི་ཁོ་ཅིག་རྡུལ་ཕྲ་རབ་ཀྱི་རྣམ་པར་འགྱུར་གིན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 ་ལ་ཨ་ནི་ཕྱི་སྣོད་ཀྱི་བཀོད་པ་ཆགས་ཡ་ཅིག་ནང་བཅུད་ཀྱི་སེམས་ཅན་གྱི་ཨ་ནི་རྣམ་ཤེས་ཀྱི་རྟེན་བྱེད་མཁན་ཅིག་ཆགས་འདུག་ཟེར་ནས་ད་དེ་ནང་ལ་ལས་ཀྱི་ད་འབྲེལ་བ་ཡོད་ཐབས་ཅིག་ད་བཤད་དགོས་རེད་བ། ད་མངོན་པ་མཛོད་ཀྱི་ད་གཞུང་འདི་རྒྱ་གར་གྱི་མུ་སྟེགས་པའི་གཞུང་ཅིག་ད་དཔེ་གཅིག་པ་རུ་བྱུང་གི་ཡོད་པ་འདྲ། མུ་སྟེགས་པའི་གཞུང་ནང་ལོགས་ལ་ཚངས་པས་འཇིག་རྟེན་ག་ས། ཚངས་པས་འཇིག་རྟེན་བསྐྱེད་པ་ཡིན་ཟེར་ཅིག་ག་ཚངས་པས་འཇིག་རྟེན་སྣ་ཚོགས་བསྐྱེད། ཚངས་པས་འཇིག་རྟེན་སྣ་ཚོགས་བསྐྱེད། ཟེར་ནས་ད་ང་ཚོས་ད་མཛོད་ནང་ལོགས་ལ་ཚངས་པ་ཟེར་ཡ་དེའི་ཚབ་དེ་ལས་ལས་འཇིག་རྟེན་སྣ་ཚོགས་བསྐྱེད། ཟེར་ད་འཇིག་རྟེན་གྱི་རྣམ་གཞག་མ་གསུངས་ཡོང་དུས་ཙང་ནས་མུ་སྟེགས་པའི་གཞུང་དེ་ནང་ལ་ཡོད་པ་དང་། ནང་པའི་གཞུང་ནང་ལ་ཡོད་པ་མཛོད་ནས་གཞུང་གསུངས་བཞག་པ་གཉིས་པོ་དེ་འདྲ་པོ་འདྲ་པོ་བྱས་ཡོང་བསྡད་ཡ་ཅིག་ཡོད་པ་རེད། ས་དེ་འདྲ་ཡིན་དུས། ད་འདི་ད་དེ་སྤྱོད་པ་ཉེས་པའི་སྐད་ཆ་བཟོ་ཅིག་རེད། ང་ཚོ་ནང་པའི་མཛོད་ཁུངས་རང་མ་འཁྱོལ་བའི་ཁ་ཐུག་དེ་མུ་སྟེགས་པའི་གཞུང་ལ་དཔེ་ལེན་པ་རེད་ཟེར་ལབ་བཞག་འདུག་འོ་ད་ག་ད་དེ་འདྲ་རེད་ཤག་དེ་ཚོའི་གྲས་དེ་ཡང་ཁོ་བསམ་བློ་བཏང་དགོས་པ་ཅིག་རེད་ཤག་གཞན་དེ་ཡག་པོ་ཞེ་པོ་ཅིག་རེད་དེ། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་དབྱེ་གང་གིས་བྱས་ཞེ་ན། སྔར་གྱི་རྒྱུ་དབྱེ་ཉིད་ལས་སོ། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས་ཟེར། ད་དེ་ནས་མར་འཇིག་རྟེན་བཀོད་པ་པོ་བཀག་གི་ཡོད་རེད། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་རྣམས་ཞེ་ན་དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངལ། འོན་ཀྱང་ས་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་ཞིང་། བགོ་བྱ་ཉིད་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་མཁའ་མིན་གཡོ་མིན་ཕྱིར། བདག་མིན་སྔར་ནས་བཀག་ཟིན་ཕྱིར། ས་མིན་པ་ཡི་བྱེད་པོ་ཡང་། ས་མིན་བརྗོད་པས་ཅི་ཞིག་བྱ། དེ་སྐྱེད་འདོད་པའང་གང་ཞིག་ཡིན། བདག་ན་དེ་དང་ས་སོགས་དང་། དབང་ཕྱུག་ངོ་བོའང་རྟག་མིན་ནམ། ད་དེ། ཤེས་པ་ཤེས་བྱ་ལས་སྐྱེས་དང་། དམིགས་རྐྱེན་ལ་བརྟེན་ནས་དེའི་རྣམ་ལྡན་དུ་ནི། དེ་ག་སོགས་རེད་པས་དེའི་རྣམ་ལྡན་དུ་ནི་སྐྱེས་བསྡད་མཁན་ཅིག་གིས་དེ་འདྲ་ཡིན་དུས་ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོགས་མེད་བདེ་སྡུག་ལས་ལས་ཡིན། བདེ་སྡུག་ཟེར་ཡ་དེ་ལས་ལས་ཡོང་གི་ཡོད་རེད། དེ་བས་གང་ཞིག་སྐྱེས་པ་སྨོས། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། ད་དབང་ཕྱུག་འགྲོ་བའི་བྱེད་པ་པོ་དབང་ཕྱུག་གི་ངོ་བོ་དེ་ རྟག་པ། གཙོ་བོ་རྟག་པ་ཟེར་བཤད་ཡོང་དུས་ད་འདི་བཀག་གི་ཡོད་རེད། དེ་ནི་གཞན་ལ་ལྟོས་པ་མིན། དེས་བྱས་མིན་ཞེས་ཡོད་མིན་ན། དེ་འདི་གང་ལ་ལྟོས་པར་འགྱུར། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་རྒྱུ་སྐྱེས་དབང་ཕྱུག་མིན། ཚོགས་ན་མི་སྐྱེ་དབང་མེད་ཅིང་། དེ་མེད་པར་ནི་སྐྱེ་དབང་མེད། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱེད་ན་གཞན་གྱི་དབང་དུ་ཐལ། འདོད་ནའང་འདོད་ལ་རག་ལས་འགྱུར། བྱེད་ནའང་དབང་ཕྱུག་ག་ལ་ཡིན། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་བཟློག་ཟིན། ད་དེ་ནས་མུ་སྟེགས་པའི་འདོད་པ་ག་ཡོད་རེད་ད། གྲངས་ཅན་པའི་ཤེས་བྱ་ཉེར་ལྔ་ཟེར་ནས་སྤྱི་གཙོ་བོ་ཟེར་ཡ་ཞིག་འདུག་ག། ཨོ་ད་དེ་སྤྱི་གཙོ་བོ་ཁོ་རང་རྟག་པ་བྱས། ས་ད་རྟག་པའི་རྒྱུ་ལས་སྐྱེས་པ་ཅིག་ད། ད་ཁས་བླངས་ཡོད་རེད་པ། དེ་འདྲ་ད་དོན་གྱི་དེ་འདྲ་ཁས་བླངས་ཡོད། ཁས་བླངས་འགྲོ་བསྡད་ཀྱི་ཡོད་རེད། གཙོ་བོ་རྟག་པ་འགྲོ་བ་ཡི། རྒྱུ་ཡིན་པ་ནི་གྲངས་ཅན་འདོད། ད་དེ་ལ་སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱ་རབ་ཏུ་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན། དེས་ན་དེ་ཡོད་མིན། ཡོན་ཏན་གསུམ་ལྡན་གྱི་གཙོ་བོ་ཟེར་གོ་བདེ་པོ་མི་འདུག། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡུལ་ཉིད་ཤིན་ཏུ་རྒྱང་རིང་འགྱུར། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། དངོས་རྣམས་དེ་རྒྱུ་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅིའི་ཕྱིར་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ན་དེ། རགས་དང་ཕྲ་བའང་ཇི་ལྟར་ཡིན། རགས་པ་དོར་ནས་ཕྲ་འགྱུར་བས། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་དེ་ལས་གཞན་མིན་ན། བདེ་བ་གསལ་བ་མི་རྟག་ཉིད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན། མེད་ཕྱིར་ཞེས་འདོད་ན། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། གལ་ཏེ་རྒྱུ་ལ་འབྲས་གནས་ན། ད་ཕལ་ཆེར་དེ་ཡིན་པ་བདག་སྐྱེ་ཞིག་གི་འདྲ། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་མི་ཟ་ཡང་། ཟན་ཟ་མི་གཙང་ཟ་བར་འགྱུར། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་གོས་ས་བོན་ཉོས་ལ་བགོ་བར་གྱིས། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་པས། དེ་ཉིད་ཤེས་ཀྱིས་བཞག་ཉིད་བཞག་དེ་ཉིད། ཤེས་དེ་འཇིག་རྟེན་པ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བའང་བདེན་མ་ཡིན། ད་ཚད་མ་ཟེར་དུས་ཚད་མ་པ་ད་དེ་མདོ་སེམས་གཉིས་ཀྱིས་ད་ཚད་མའི་རྣམ་གཞག་གསུངས་ཡོང་དུས་ཙང་ནས། རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བ་དེ་ད་གཞི་བཞག་ཅེས་གསུང་གི་ཡོད་རེད་བ། བྱས་ཙང་ད་ཆོས་ཅན་མཐུན་སྣང་བ་ཡོད་མེད་ད་དེ་གང་སླེབས་ཡོང་གི་ཡོད་རེད། འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་བློ་འབའ་ཞིག་མ་གཏོགས་གཞན་སོ་སྐྱེའི་ཤེས་པ་ཁ་ཚ་ད་སེམས་ཅན་གྱི་ཤེས་པ་ལ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ། དེ་སྣང་ཡོད་དེ་ངེས་ཅན་ཕྱིན་ཆད་ལ་གང་ལྟར་ཨེ་ནི་འཁྲུལ་བའི་ཤེས་པ་བཞག་བསྡད་ཡ། ཚད་མ་ལ་འཁྲུལ་ཤེས་བཞག་ཡ། ད་དེའི་ཁ་ཐུག་ལ་ཡ་ཨེ་ནི་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་དེའི་དབྱེ་འབྱེད་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། དབུ་མ་རང་རྒྱུད་པས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། རེད་དང་། ཐ་སྙད་དུ་རང་མཚན་བཞེད་པ་ཡིན་ཙང་། ད་ཐ་སྙད་དུ་རང་མཚན་མི་བཞེད་མཁན་གྱི་དབུ་མ་པས་དགག་བྱ་བདེན་པ་དབང་ཤེས་ལ་སྣང་བྱས་ནས། ད་ཡིན་དུས་ང་ཚོ་ངས་མ་ཁྱེད་རང་ཚོ་བལྟས་བསྡད་དུས་དེ་ད་མི་དེ་ཡི་དེ་དོན་གྱི་ངོས་ནས་ཡོད་པ་ཞིག་ང་ལ་སྣང་གི་འདུག་བ། ད་དགག་བྱའི་སྣང་ཚུལ་འདི་རེད། ཁྱེད་རང་ཚོ་ང་བལྟས་ཡིན་དུས་ཙང་ནས་དེ་ཨེ་ནི་ཏཱ་ལའི་བླ་མ་ཟེར་ཅིག་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་བ། ད་དགག་བྱའི་སྣང་ཚུལ་འདི་རེད། ད་དེ་དོན་གྱི་ངོས་ནས་སྣང་བ་ལྟར་གྲུབ་ཡོད་ན་དོན་གྱི་ངོས་ནས་རྙེད་དགོས་རེད་བ། བཙལ་ན་རྙེད་ཀྱི་མི་འདུག་བ། བྱས་ཙང་ཁོ་སྣང་བ་ལྟར་དུ་གྲུབ་མི་ཐུབ་པ་དེ་ད་འདུག་བཤད་ཡོང་གི་འདུག་ག། འོ་དེ་འདྲ་རེད། གལ་ཏེ་ཚད་མ་ཚད་མིན་ན། དེའི་ཞལ། དེའི་ཞལ་རྫུན་པར་མི་འགྱུར་རམ། དེ་ཉིད་དུ་ནི་སྟོང་པ་ཉིད། གོམས་པ་དེ་ཕྱིར་མི་འཐད་འགྱུར། ད་བུམ་འཛིན་གྱི་ད་དཔེར་ན་བུམ་པ་འཛིན་པའི་ཚད་མ་ཟེར་ན་མི་འདུག། བུམ་འཛིན་རྟོག་པ་རུ་ཅིག་ཆ་བཞག་པ་ཡིན་ན་ཁོ་ད་བུམ་པ་འཇོག་བྱེད་རེད། ཚད་མ་རེད་པ། ད་དེ་ལ་རང་མཚན་སྣང་བ་ལ་ལྟོས་ཏེ་ཁོ་འཁྲུལ་བའི་ཤེས་པ་རེད་པ། ད་འཁྲུལ་བའི་ཤེས་པས་ཨེ་ནི་དོན་དག་བཞག་ཐུབ་ཀྱི་མ་རེད་ཟེར། ད་དེ་འདྲའི་གི་རྩོད་པ་སླེབས་ཡོང་གི་ཡོད་རེད། གོམས་པ་དེ་ཕྱིར་མི་འཐད་འགྱུར། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་ཟེར། དེ་ལ་ད་དེ་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་བདག་མེད་ཟེར་ནས་གཅིག་གྱུར་བྱས་ནས་གསུང་གི་ཡོད་རེད། ད་མེད་རྒྱུའི་བདག་དེ་ག་འདྲ་ཅིག་རེད། དེ་ཤེས་པ་བྱས་ནས། དཔེར་ན་ཁང་པ་འདི་ནང་ལ་གླང་ཆེན་མེད་ཟེར་ལབ་ན། སྔོན་ལ་མེད་རྒྱུའི་གླང་ཆེན་དེ་ཡོད་ན་རྣམ་པ་འདི་འདྲ་ཅིག་ཡོད་རེད་བསམ་པ་ཞིག་བློ་ལ་ཤར་བ་བྱས་ནས། དེ་ནས་གླང་ཆེན་མེད་ཟེར་ནས་ལབ་ཐུབ་ཀྱི་རེད་པ། ཨ་ནི་གླང་ཆེན་གྱིས་དབེན་པའི་ས་ཕྱོགས་སུ་གླང་ཆེན་མེད་ཟེར་ཡག་གི་དེ་བློ་ལ་རྟོག་པ་དེ་ཤར་བ་ལ་ཡང་གླང་ཆེན་མེད་པའི་བློ་སྐྱེས་པ་ལ་སྔོན་ལ་གླང་ཆེན་ཡོད་ན་དེ་འདྲ་ཆོག་རེད། ད་དེ་ཡོད་མ་རེད་ལབ་དུས་ཙང་ནས་ཨ་ནི་གླང་ཆེན་ད་མེད་ཙམ་གྱི་ཁོ་དགག་པ་དེ་བློ་ལ་ཡ་བློ་སླེབས་ཡོང་གི་འདུག་ག། གླང་ཆེན་གྱིས་སྟོང་པ་ཟེར་ནས་མི་འདུག། འོ་ད་དེ་བློ་ལ་སླེབས་ཡོང་གི་ཡོད་རེད། འོ་ད་འདི་ནང་བཞིན་བྱས་ནས་བདག་མེད་ཟེར་ཙང་ནས་མེད་རྒྱུའི་བདག་འདི་ག་འདྲ་ཅིག་རེད། ཡོད་ན་དེ་འདྲ་ཅིག་ཡོད་དགོས་ཀྱི་རེད། ད་དེ་བསམ་བློ་བཏང་ཡོང་དུས་ཙང་ནས་རྙེད་ཀྱི་མི་འདུག་བ། དེ་འདྲ་ཡིན་དུས་བདག་མེད་ཟེར་ད་དེ་གྲུབ་མཐའ་སྨྲ་བ་ཚང་མ་ལ་གསུང་གི་ཡོད་རེད་བ། ད་མེད་རྒྱུའི་བདག་དེ་ལ་ཨེ་ནི་མེད་རྒྱུའི་དགག་བྱ་དེ་ལ་ཨེ་ནི་ཕྲ་རགས་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་དུས་ཙང་ནས་བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་བརྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་བརྫུན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་དེ་ཡང་བརྫུན་པ་ཡིན། དེ་བས་དེ་ལྟར་རྣམ་དཔྱད་པས། ད་མགོ་ནས་མར་བདེན་པ་གཉིས་ཀྱི་དབྱེ་བ་ཕྱེ། ཨ་ནི་དོན་དམ་བདེན་པ་ལབ་དུས་སྣང་ཙམ་དེ་ཡིས་མ་ཟིན་པར་ཡིན་ལུགས་དོན་གྱི་ཡིན་ལུགས་ག་འདྲས་བྱུང་མི་འདུག་པ་ད་བཏགས་དོན་བཙལ་ནས་ཡོང་དུས་ད་གང་ཡང་རྙེད་ཡ་མེད་བསྡད་པ་ཅིག་ད་ཆགས་པ་རེད། གང་ཡང་རྙེད་ཡ་མེད་བསྡད་པ་དེ་མེད་པའི་སྐད་ཆ་མ་རེད། དོན་གྱི་ངོས་ནས་མེད་པའི་སྐད་ཆ་རེད་མ་གཏོགས། མེད་པའི་སྐད་ཆ་མ་རེད། འོ་ན་དོན་གྱི་ངོས་ནས་མེད་པ་ཅིག་ལ་ཡོད་པ་ག་འདྲ་བཞག་དགོས་རེད་ལབ་ན། གྲགས་པའི་དབང་གིས་ཡོད་པ་རེད་ཟེར་ད་འདི་བཤད་པ་རེད་ཟེར། འདི་འདྲ་ཡིན་དུས། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོའམ་སོ་སོ་པའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོངས་པ་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན། རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ལས་འོངས་གྱུར་ཅིང་། གང་དུ་འགྲོ་བའང་བརྟག་པར་གྱིས། གང་ཞིག་གང་གིས་ཉེ་བ་ཡིས། མཐོང་གྱུར་དེ་མེད་ན་མིན་པ། བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་ལ་དེ་ཉིད་ཇི་ལྟར་འགྱུར། ད་རྟེན་འབྲེལ་གྱི་གཏན་ཚིགས་བཀོད་པ་རེད་དེ། བརྟེན་ནས་རྟེན་ཅིང་འབྲེལ་པར་འབྱུང་བ་རེད། མ་བརྟེན་པར་གཞན་གཅིག་དང་མ་འབྲེལ་བའི་ཐོག་ནས་གྲུབ་ཤེས་པ་ཅི་ཡང་ཡོད་མ་རེད། འོ་ད་རྟེན་འབྲེལ་གྱི་རྟགས་ཀྱིས་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་མེད་པ་འདི་ད་བཤད་ཡོང་གི་ཡོད་རེད། དེ་ལ་དེ་ཉིད་ཇི་ལྟར་ཡོད། ད་འདི་སྡོམ་དུ་སྐྱོན་སོང་བ། རིགས་པས་ང་རང་ནམ་རྒྱུན་ཡང་ད་ཕར་ཕྱིན་བལྟས་པའི་ཁ་ཐུག་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་ཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་ཏུ་ཐལ་གྱི་གཏན་ཚིགས། ཨེ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ཨེ་ནི་རྒྱུ་འབྲས་ངོ་བོ་གསུམ་ཀུན་ལ་དཔྱོད་པ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། རྟེན་འབྲེལ་གྱི་གཏན་ཚིགས་དེ་གི་མཐའ་གཉིས་སེལ་ཡག་ཅིག་འདུག་ག། གཏན་ཚིགས་གཞན་དག་དེ་ཡི་དེ་གི་དགག་བྱ་འགོག་ཡག་དེ་གཙོ་བོ་གསུངས་པ་མ་གཏོགས། ཐ་སྙད་དུ་ཡོད་ལུགས་དེ་ཐོན་ཐུབ་ཀྱི་མི་འདུག་ག། རྟེན་འབྲེལ་ཟེར་དེ་གི་རྟེན་ཟེར་དེ་གི་ག་ས་ཕ་གི་ཡོད་མཐའ་བཀག། འབྲེལ་ཟེར་དེ་གི་མེད་མཐའ་བཀག། ད་འདི་མོ་ཞིག་ཁ་སང་ལབ་ཚར་རེད། བརྟེན་ནས་བཏགས་པ་ཟེར་དེ། དེ་འདྲ་ཡིན་དུས་ད་རིགས་པའི་རྒྱལ་པོ་གསུངས་པ་རེད། དངོས་པོ་ཡོད་པར་གྱུར་པ་ལ་ད་ཡོད་མེད་སྐྱེ་འགོག་གི་གཏན་ཚིགས་རེད་ཤག། སྟོང་ཉིད་70་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བའང་མིན། བྱས་ནས་ད་ངོ་བོ་ཉིད་ཀྱིས་ཡོད་ན་ཁོ་ངོ་བོས་ཡོད་པ་རེད། རང་དབང་གིས་ཡོད་པ་རེད། རྒྱུ་ལ་ལྟོས་དགོས་མ་རེད་པ། ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་ཁོ་ངོ་བོ་ཉིད་ཀྱིས་མེད་པ་ཕྱིན་པ་ཡིན་ན། ཁོ་རྩ་བ་ནས་མེད་པ་ཕྱིན་པ་ཡིན་ན་ཁོ་རང་ངོས་ནས་རང་ངོས་ནས་ད་རང་ད་མེད་པ་རང་ཞིག་ཡིན་པ་ཡིན་ན་ཨེ་ནི་ཁོ་རྒྱུས་བྱས་ཡོད་མ་རེད། མེད་ཕྱིར་མེད་པ་སྐྱེ་མིན་ཏེ། ཡ་ག་བ་ནས་སོང་། འོ་དེ། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་པོ་སྐྱེས་པར་འགྱུར། དངོས་པོ་སྐྱེས་པར་མ་གྱུར་པ། དངོས་མེད་དང་ནི་འབྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་བར་འགྱུར། ཡང་དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་མ་འགགས་ཉིད། ལྟ་བ་དེ་གི་སྤྱོད་འཇུག་ཤེས་རབ་ལེའུའི་ད་གང་ལྟར་སྟོང་ཉིད་གཏན་ལ་ཕབ་ནས། ད་བདག་འགོག་ཡག་དེ་ད་དེ་གྲུབ་པ་རེད། ད་དེ་ནི་མ་དེ་བསྒོམས་པས་ད་ལག་རྗེས་སམ་ཅིག་ཕན་ཐོགས་ག་ཡོད་ཟེར་ལབ་པ་ཡིན་ན། ད་དེ་ནི་མ་འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའང་། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་སྡུག་བསྔལ་གང་ལས་ཡིན། ད་ང་ཚོ་བློ་ལ་ཞེ་ཕུགས་དེ་དོན་གྱི་ངོས་ནས་ཡོད་པ་ཅིག་པའི་བློའི་ཕུགས་རུ་ཁོག་ཏུ་བཞག་བྱས་དུས་ཨེ་ནི་ཅིག་པའི་རེ་དོགས་རྣམ་རྟོག་ཅིག་པའི་ལུ་གུ་རྒྱུད་བྱས་ནས་ད་ཡོང་བསྡད་ཀྱི་ཡོད་རེད་པ། ད་ཁོ་དེ་འདྲ་ཅིག་གི་རང་བཞིན་མི་དམིགས་པ་དེ་བསམ་བློ་ཡག་པོ་ཅིག་འཁོར་ཡོང་དུས་ཙང་ནས་འོ་ད་དེ་རེད། གང་ཞིག་འདི་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན། འབྱུང་འགྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། བདག་ཉིད་བདེ་བར་འདོད་རྣམས་ནི། ཐབས་དང་སྤྲོ་བས་བདག་ཟེར་ནས། གང་ལྟར་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་གི་པའི་གཞི་ཕུག་དེ་བཞག་ནས། དེ་འདྲ་ཡིན་དུས་ཙང་ནས་བདག་ཉིད་བདེ་བར་འདོད་རྣམས་ནི། ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུགས་དང་དགའ་བར་བྱེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་པའི་འཁྲུག་བྱས་ཞེ་པོ་ཅིག་གི་ད་མིས་མི་གསོད་རེས་བཏང་ཡག་གི་མཚོན་པའི་ཞེ་པོ་བྱུང་ད་དེ་དེ་ཅི་ནས་ཆགས་སྡང་ཞེ་སྡང་གི་ཡོང་བསྡད་ཀྱི་ཡོད་རེད། ཞེ་སྡང་ཡོང་ཡག་དེ་རང་ཕྱོགས་ལ་ཆགས་པ་དེ་གི་ཡོང་གི་ཡོད་རེད། ད་རང་ཕྱོགས་ལ་ཆགས་པ་ཡོང་ཡག་དང་གཞན་ཕྱོགས་ལ་སྡང་བ་ཡོང་ཡག་གི་མཐར་ཡང་གཏུགས་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྩ་བ་དེ་བདེན་འཛིན་གྱི་ད་གཏི་མུག་དེ་གིས་བྱས་ཡོང་གི་འདུག་བ། འོ་ད་དེ་འདྲ་རེད། ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུགས་དང་དགའ་བར་བྱེད། མྱ་ངན་འབད་བརྩོན་རྩོད་པ་དང་། ཕན་ཚུན་རྩོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་འཚོ། ད་དེ་འདྲའི་གི་ཇི་སྲིད་གང་ལྟར་ཇི་སྲིད་བདེན་འཛིན་གྱི་བི་གའི་སྤྲོས་པ་དེ་བློ་ཕུགས་ལ་པའི་གྲ་གྲུབ་མ་ཉམས་པ་བྱས་ནས་གནས་པའི་རིང་དེ་ལ་བདེ་འགྲོར་ཡང་དང་ཡང་འོངས་ཏེ་གནས་སྐབས་ཀྱི་ད་མངོན་མཐོ་སྒྲུབ་ཡག་གི་དགེ་བ་བསགས་ནས་པའི་སྲོག་གཅོད་སྤོང་བ་དང་པའི་མ་བྱིན་ལེན་སྤོང་བ་དང་ཨ་ནི་ལོག་གཡེམ་སྤོང་བ་ལ་སོགས་པ་དེ་འདྲའི་གི་ད་མངོན་མཐོ་སྒྲུབ་པའི་ཆོས་དེ་ཚོའི་གྲས་བསྒྲུབས་ནས་མངོན་མཐོ་ཐོབ་པ་ཡིན་ན་ཡང་བདེ་འགྲོར་ཡང་དང་ཡང་འོངས་ཏེ་བདེ་བ་མང་པོ་སྤྱད་སྤྱད་ནས་ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེ་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། དེ་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནི་དེ་ལྟར་སྟོབས་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད། དེ་ལྟར་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་འཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱི། ཚེ་འདི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོར་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག། ཀྱི་ཧུད་མྱ་ངན་བྱ་བར་འོས། ད་སྙིང་རྗེ་སྐྱེ་ཡ་དེ་དེ་ཡིས་དྲངས་ཡོང་གི་འདུག་ག་རེད་དང་། སྟོང་ཉིད་ཀྱི་ལྟ་བ་དེ་གིས་ད་སྙིང་རྗེ་ཐུན་མོང་མ་ཡིན་པ་ཅིག་དྲངས་ཡག་དེ་ད་དེའི་ཐོག་ནས་ཡོང་གི་ཡོད། ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ། ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། ནས་ཀྱང་བདག་ཉིད་བདེར་རློམ་ཞིང་། དེ་ལྟར་རྒ་དང་འཆི་མེད་དང་། འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་བསད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། དེ་ལྟར་སྡུག་བསྔལ་མེད་གདུང་ལ། བསོད་ནམས་སྤྲིན་ལས་ལེགས་འབྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་དག་ནམ་ཞིག་འགྱུར། ད་ལྟ་དེ་འདྲའི་གི་ཁམས་གསུམ་གྱི་སེམས་ཅན་ད་གང་ལྟར་སྡུག་བསྔལ་འདོད་མི་འདོད་པ་བདེ་བ་འདོད་པ་རེད་དེ། ཡིན་ནའི་ད་སྡུག་བསྔལ་གྱི་རྒྱུ་རྩ་བ་རུ་ཁོ་བདེན་འཛིན་རེད། ད་བདེན་འཛིན་གཞི་ཕུག་དེ་འདུག་ས་གནས་པའི་རིང་དེ་ལ་ད་ཁོ་སྡུག་བསྔལ་ལས་གྲོལ་ཐབས་མེད་པ་ཡིན་དུས་ཙང་ནས་ལྟ་བ་འདི་རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་དག་ནམ་ཞིག་འགྱུར། ད་དེ་འདྲའི་གི་སྡུག་བསྔལ་སེལ་ཡག་དེ། སྡུག་བསྔལ་གྱི་རྩ་བ་བདག་ཏུ་འཛིན་པའི་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་འགྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། འོ་ད་ཞི་བ་ལྷས་ཐུགས་སྨོན་འདི་གནང་བ་རེད། ད་སེམས་བསྐྱེད་རེད་འདུག་ག་ད་དེ་དངོས་གནས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། ད་ལྟ་བདེན་འཛིན་གྱི་གཞན་དབང་དུ་སོང་བསྡད་པ་འདི་ཡིས་འདི་གིས་ད་བདེན་འཛིན་གྱི་རྣམ་རྟོག་དེ་ད་ཐབས་དང་རྣམ་པ་དུ་མའི་སྒོ་ནས་ད་གཅིག་ཕར་ཁོ་སྲབ་རུ་གཏོང་ཡག་ཅིག་གི། ཐོག་མར་གང་ཟག་གི་བདག་མེད་རགས་པ་བསྟན། དེ་ནས་ཨེ་ནི་ཆོས་ཀྱི་བདག་མེད་རགས་པ་བསྟན། དེ་ནས་ཨེ་ནི་ཆོས་ཀྱི་བདག་མེད་ཕྲ་མོ་བསྟན་ཡོང་དུས་ཙང་ནས་ཨེ་ནི་གང་ཟག་གི་བདག་མེད་ཕྲ་མོ་དེ་ད་ཤེས་ཡོང་གི་ཡོད་རེད། འོ་ད་དེ་ལྟ་བུའི་སྒོ་ནས་ལོངས་སྤྱོད་པ་པོའི་བདག་ལ་ཞེན་པ་དེ་གཅིག་ལྡོག་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་ལ་ཞེན་པ་དེ་ལྡོག་འོ་ད་འདུག་སེ་བྱས་ནས་ཨེ་ནི་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་གྲོལ་བ་ཅིག་ཡོང་ཐུབ་ཀྱི་རེད། ད་དེ་གསུངས་པ་རེད། སྟོང་པ་ཉིད་ནི་སྟོན་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། ང་ཚོ་སྐྱོན་མི་འདུག་ད་བྱས་ན། བསྔོ་བའི་ལེའུ་འདི་མར་ཀློག་ཤེས་ཀྱི་ཡིན། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འགྲོ་བས་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག་འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག་གྲང་བས་ཉམ་ཐག་དྲོ་ཐོབ་ཤོག་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བས་ཉམ་ཐག་བསིལ་བར་ཤོག་རལ་གྲིའི་ལོ་མའི་ནགས་ཚལ་ཡང་། དེ་ལ་དཀའ་ དགའ་ཚལ་སྡུག་གུར་ཤོག། བཞད་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། མཐིང་རིའི་ངུར་པ་དག་དང་ངང་པ་དང་། ཞེས་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། པདྨ་དྲི་བསུང་ཆེ་ལྡན་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་ཤོག། སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་འགྱུར། སྲ་བསྲེགས་ཤེལ་གྱི་ས་གཞི་བཏང་བར་ཤོག། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། བྱར་མེད་གང་གྱུར་བདེ་གཤེགས་གང་བར་ཤོག། འདབ་མ་འདོ་ཟེར་མཚོན་གྱིས་ཆགས་པ་དང་། དེང་ནས་བཟུང་སྟེ་མེ་ཏོག་ཆགས་པར་འགྱུར། ཕན་ཚུན་མཚོན་གྱིས་འདེབས་པ་འདི་ཡང་ནི། དེང་ནས་རྩེ་ཕྱིར་མེ་ཏོག་འཕེན་པར་ཤོག། ཆུ་བོ་རབ་མེད་མེ་དང་འདྲ་ན་བྱིང་བ་དག། ཤ་ཀུན་ཞིག་གྱུར་རུས་གོང་མེ་ཏོག་ཀུན་ལྡན་དུ། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག། ཅི་ཕྱིར་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམ་སྐྲག་ཅན། ཀུན་ནས་མུན་སེལ་བདེ་དགའ་བསྐྱེད་པའི་མཐུ་བཟང་འདི་ཀོ་སུ་ཡི་མཐུ་སྙམ་སྟེ། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས། དེ་དང་ལྷན་ཅིག་འགྲོགས་པར་ཤོག། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། དམྱལ་བའི་མེ་དག་ཆིལ་ཆིལ་གསོད་པར་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། གྲོགས་དང་འཇིགས་པ་ཕོག་ལ་རིངས་པར་ཚུར་ཤོག། འོ་བུའི་ཐད་དུ་ནི། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཕྱིན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དཔའ། བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་པར་འཇིགས་པ་མེད་པར་བྱེད་པ་སུ་ཞིག་ཕྱིན། ཁྱོད་ཀྱི་ལྷ་བརྒྱའི་ཅོད་པན་བདག་གི་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེས་བརླན་ཅན་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོགས་ལྡན་འདི་ལྟོས་ཤིག། འཇམ་དབྱངས་དེ་འདྲ་མཐོང་ནས། ད་ནི་སེམས་དམྱལ་ཅ་ཅོ་འདོན་པར་ཤོག། དེ་ལྟར་བདག་གི་དགེ་རྩས་ཀུན་བཟང་ལ་སོགས་ལ། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན་བདེ་བ་དང་། བསིལ་ཞིང་དྲི་ཞིམ་ངད་ལྡན་ཆར་པ་འབེབས་མཐོང་ནས། སེམས་དམྱལ་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། དུད་འགྲོ་རྣམས་ནི་གཅིག་ལ་གཅིག། ཟ་བའི་འཇིགས་དང་བྲལ་བར་ཤོག། སྒྲ་མི་སྙན་པའི་མི་རྣམས་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག། གཅེར་བུ་རྣམས་ཀྱིས་གོས་དག་དང་། བཀྲེས་པ་རྣམས་ཀྱིས་ཟས་དང་ནི། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡི་ཆད་རྣམས་ཀྱང་ཡིད་སོས་ཤིང་། བསྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་འཇིགས་མེད་ཤོག། བཅིངས་པ་རྣམས་ནི་གྲོལ་བར་འགྱུར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་གཉེན་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། དེ་འབད་མི་དགོས་འགྲུབ་གྱུར་ཅིག། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེར་ཕྱིན་ནས། གཉེན་དང་ལྷན་ཅིག་དགའ་བར་ཤོག། མྱ་ངམ་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པ། མི་ངལ་དེ་དག་འདོང་བར་ཤོག། དགོན་སོགས་ལམ་མེད་ཉམ་ང་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དག་སྲུང་བ་བྱེད་པར་ཤོག། མི་བདེ་ཀུན་ལས་ཐར་བ་དང་། དད་དང་ཤེས་རབ་བརྩོན་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་པར་གྱུར་དྲན་གྱུར་ཅིག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་འཚེ་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། འཆི་བའི་སྒྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སྲས། སངས་རྒྱས་སྲས། ཆོས་སྙན་སྒྲོག་པས་གང་བ་ཡིས། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དང་། སེང་བ་ལ་སོགས་ལ་དེ་དང་རོལ་ཞིང་འཇག་པ་དང་། འཁོར་གྱི་དཀྱིལ་འཁོར་ཡུལ་དགུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དག། རང་གི་ལེགས་པས་ས་སྟེང་དག། བརྒྱན་པར་མཛད་པར་བཞུགས་གྱུར་ཅིག། ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོབ་པར་ཤོག། དེ་ལྟར་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག། ལྷ་ཡང་དུས་སུ་བྱམས་པས་མཆོད། ལོ་ཏོག་ཕུན་སུམ་ཚོགས་པར་ཤོག། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག། འཇིག་རྟེན་དག་ཀྱང་དར་བར་ཤོག། སྨན་དང་སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག། སེམས་ཅན་འགའ་ཡང་སྡུག་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཅིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། མཁའ་འགྲོའི་དཀྱིལ་གྱིས་ལེགས་གནས་ཤོག། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག། བསླབ་པ་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་གོམས་གྱུར་ཅིག། དགེ་སློང་མ་རྣམས་གཉེན་བདེ་ཞིང་། འཐབ་དང་གནོད་པ་སྤང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག། ཚུལ་ཁྲིམས་འཆལ་བས་ཡིད་འབྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་ནམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱོད་པ་མེད་པ་ཡང་། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱས་ཤིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་པར་གྱུར། ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལའང་དེ་འབྱོར་ཤོག། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་རབ་ཏུ་འབྱུང་བ་ཐོབ་པར་ཤོག། བདག་ནི་ཁ་ཟས་གྱིས་ནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་པ། ཕུན་སུམ་ཚོགས་པ། ཕུན་སུམ་ལྡན་པ་ཐོབ་པར་ཤོག། གང་ཚེ་ལྟ་བར་འདོད་པ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། སེམས་ཅན་དོན་ཀུན་སྒྲུབ་བྱའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པའི། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ད་ང་འདི་སྨོན་ལམ་འདི་རྟག་པར་རྒྱག་གི་ཡོད། འདི་དངོས་གནས་དྲང་གནས་སེམས་ལ་ཡ་ཅིག་སྙིང་སྟོབས་སྐྱེ་ཡ་ད། ཅིག་སེམས་ལ་དཔེ་དངོས་གནས་ཅིག་ད་དཔེ་དོན་གོ་ཚང་བ་ཅིག་བློ་ལ་ཤར་གི་འདུག་བ། དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག། བྱང་ཆུབ་སེམས་དཔའི་དགེ་ཚོགས་ཀྱིས། འགྲོ་བ་བདེ་ལ་སྤྱོད་པར་ཤོག། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག། གང་གི་དྲིན་གྱིས་དགེ་སློང་མཆོག། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་དང་བ། དགེ་བའི་བཤེས་ལའང་གུས་ཕྱག་འཚལ། བདག་ཕྱག་འཚལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བསྔོ་བ་ཞེས་བྱ་བའི་ལེའུ་སྟེ་10པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སློབ་དཔོན་ཤཱནྟ་དེ་བས་མཛད་པ་རྫོགས་སོ། ད་རྒྱ་གར་གྱི་མཁན་པོ། ད་གནད་འགག་ཡིན་པ་འདི་བློ་མོ་བྱེད་ད་འདུག་བྱས། ད་མགོ་ནས་མར་བིད་ཡང་མ་འོངས་པ་ལ་ཡང་འཆད་ཡག་གི་རྟེན་འབྲེལ་དོན་དག་ལ་ཡང་མགོ་ནས་མར་ཡང་བིད་ཅིག་ལབ་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། ཡང་དེ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། སྔོན་ཆད་མ་བྱུང་བ་ཡང་འདིར་བྱུང་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མེད། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། དགེ་བ་གོམས་ཕྱིར་བདག་གིས་དད་པའི་གཞུང་། འདི་དག་གིས་ཀྱང་རེ་ཞིག་ཕན་གྱུར་པ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། འོ་ད་དེ་བཞག་ད་བྱས་ན་འདིའི་གཞུག་དེ་ཡང་ད་སེམས་བསྐྱེད་དཔེ་ཅིག་སྟོན་གྱི་ཡིན། ཡང་ད་སྤྱོད་འཇུག་གི་དབུ་ཞབས་ཀུན་ལ་ཡང་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ལ་ད་བསྔགས་པ་ཞེ་པོ་ཅིག་གནང་ཡོད་རེད། ད་དེ་ཨེ་ནི་རྒྱལ་བའི་བཀའ་བཀའ་འགྱུར་པོ་ཏི་བརྒྱ་འདུག་སེ་མཇལ་ཡིན་ན་བྱང་ཆུབ་ཀྱི་སེམས་ལ་བསྔགས་པ་དངོས་དང་བརྒྱུད་པའི་སྒོ་ནས་ཡོད་བསྡད་པ་ཤ་སྟག་རེད། ད་ག་ནང་བཞིན་གྱི་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་ཕྱིར་ཞི་འགྱུར་མིན་ཚེ་ཁྱོད་ལ་མེད་གསུངས་པ་ནང་བཞིན་བཀའ་བསྟན་འགྱུར་ག་འདྲ་ཞིག་བལྟས་པ་ཡིན་ན་ཡང་དངོས་དང་བརྒྱུད་པའི་སྒོ་ནས་སྟོང་ཉིད་ཀྱི་ལྟ་བ་ད་གསུངས་བཞག་མཁན་སྟོང་ཉིད་ཀྱི་ལྟ་བ་ལ་བབ་ཡག་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་ད་སྟོང་ཉིད་ཀྱི་ལྟ་བའི་ནུས་པ་དཔེ་གོང་ནས་གོང་དུ་སྤེལ་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དགོས་རེད། ད་དེ་འདྲ་ཡིན་དུས་ད་དེ་ཨ་ནི་ང་ཚོ་སེམས་བསྐྱེད་ཡག་བྱེད་ཀྱི་ཡིན་ད། ད་དེ་ལྟ་བུའི་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་གསུང་མཁན་གྱི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སྐུ་ངོ་མ་ཅིག་ཡོད་བསམ་པ་ཅིག་ཡིད་ངོ་ལ་ཤར་བ་བྱས་བ། ཨ་ནི་ད་དེའི་མཐའ་འཁོར་ལ་ཡང་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་གང་ལྟར་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཨ་ནི་ཐུབ་པའི་བསྟན་པའི་གནད་འགག་དེ་ཡི་དེ་པའི་རིགས་པའི་ལམ་ནས་གཏན་ལ་ཕབ་མཁན་གྱི་ཨ་ནི་པཎ་གྲུབ་དེ་ཡི་དེ་སྟོན་པའི་མཐའ་འཁོར་ལ་ཡོད་བསམ་པ་བྱས། གཞན་ཡང་ཉེ་བའི་སྲས་ཆེན་བརྒྱད་ཨ་ནི་རྗེ་བཙུན་སྒྲོལ་མ། དེ་ཡོད་བསམ་པ་བྱས། ཨ་ནི་བོད་གངས་ཅན་གྱི་གཞན་ཡང་ཨ་ནི་རྒྱ་གར་གྱི་ཨ་ནི་ཅིག་ས་ར་ཧ་ལ་སོགས་པའི་ཨ་ནི་གྲུབ་ཆེན་80། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་པའི་སྔ་འགྱུར་ཨ་ནི་གསར་མ་དེ་འདྲས་ཀྱི་པའི་གང་ལྟར་ཅིག་སྔོན་གྱི་ཨ་ནི་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། འོ་ད་དེའི་དེ་ཚང་མ་ལ་དེ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་ཨ་ནི་ཆེན་པོ་ཧོར་གྱི་ཡུལ་གྱི་ད་གང་ལྟར་ཧོར་གྱི་ཡུལ་ཁག་ད་མང་པོ་འདུག་ག་ཨ་ནི་ཀལ་མི་ཀི་ཡ་ཟེར་ཡ་རོ། ཐུ་བ་ཟེར་ཡ་རོ། ཨ་ནི་བོ་རི་ཡ་ཏུ་ཟེར་ཡ་ད་ཨ་ནི་མོང་གོ་ལི་ཡ་ད་ཨ་ནི་ད་ག་ནང་བཞིན་ཨི་ན་མོང་གོ་ལི་ཡ། འོ་ད་ང་རང་ཚང་མ་ལོག་ཅིག་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་བྱུང་ཡོད་རེད། འོ་དེ་ཡི་དེ་ང་རང་ཚོ་དེ་ཨ་ནི་སེམས་བསྐྱེད་ལེན་པའི་ཡུལ་ལ་དེ་ཡི་དེ་ཡོད་བསམ་པ་བྱས། བྱས་ནས་ད་ཐོག་མར་ཨ་ནི་ཡན་ལག་བདུན་པ་བྱ་ཡ་དེ་རེད། ད་ཡན་ལག་བདུན་པ་ ད་ངས་ད་གང་ལྟར་ཡན་ལག་བདུན་པ་སོགས་ནི་ཕྱག་འཚལ་བ། མཆོད་པ་ཕུལ་བ། བཤགས་པ་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་ནས་བསྔོ་བའི་ཡན་ལག་བྱས་ནས་ཡན་ལག་བདུན། འོ་དེ་ཟེར་རེད། ད་དེ་དོན་དག་དེ་བློ་ལ་ཤར་བ་བྱས། ད་ང་ཚོ་འདི་སྟོན་གྱི་ཡིན་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོགས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོགས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་བྱས་ན། ཨེ་ནི། ཕལ་ཆེར་སངས་རྒྱས་ཆོས་ཚོགས་མ་ཡག་པོ་མེད་འགྲོ། ད་མི་ཚང་མའི་བློ་ལ་ཕལ་ཆེར་ཡོད་རེད། ད་སངས་རྒྱས་ཆོས་ཚོགས་མ། བྱས་དེ་འདྲ་ཡིན་ད་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡ་ཡིན་ད། ད་འོ་སྟོན་པ་བཅོམ་ལྡན་འདས་ཁོང་ཉིད་ད་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་འདྲས་ཀྱི་ད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པའམ་སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པར་འགྱུར་ཡ། ཨེ་ནི་རྐྱེན་གཙོ་བོ་དེ་ག་རེ་ཟེར་ན། སྟོང་ཉིད་ཀྱི་ལྟ་བ་དང་ཟུང་དུ་འབྲེལ་བའི་བྱང་ཆུབ་སེམས་ཉམས་བཞེས་གནང་ནས། ཨེ་ནི་ས་ལམ་བགྲོད་ནས་སངས་རྒྱས་པའམ་འཚང་རྒྱ་བཞིན་པ་དེ་འདུག་སེ་བྱུང་བ་རེད། ཟེར་ན་ད་ང་ཚོ་ཡི་སྟོན་པ་བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲང་མཁན་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ལམ་ག་འདྲ་ཞིག་ལ་བསླབ་པ། ཨེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པ་ནང་བཞིན་ཅིག་གིས་ང་རང་ཚོ་ཡི་བྱེད་ཀྱི་ཡིན་བསམ་པ་ཅིག་གིས་སྙིང་སྟོབས་སྐྱེ་དགོས་པ་རེད། སྤོབས་པ་སྐྱེ་དགོས་པ་རེད་ཅེས་གསུངས་པ། ད་ངས་ད་ག་གེ་བྱེད་ཐུབ་ཀྱི་མ་རེད། ག་གེ་ཡོང་མ་རེད་བསམ་བསམ་བཏང་བ་ཡོད་མ་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་ད་སེམས་དང་ལྡན་པའི་རང་ཡིན་ནི། ག་ཚོད་རེད་བོད་སྐད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོ། སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་བྱས་ནས་ཁོ་རང་གི་ངང་གིས་ཁོ་ཆོས་ཉིད་ཀྱི་རིག་པ་རེད། རང་ངང་གིས་དེ་འདྲ་ཞིག་ལ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལམ་ལ་བསླབ་ན་ཨེ་ནི་སེམས་རྒྱུད་ཀྱི་དྲི་མ་བག་ཆགས་དང་བཅས་པ་སྤང་ཐུབ་ཡ་ཡིན་པ་ཅིག་ཁོ་རང་རིགས་པའི་ལམ་ནས་སྒྲུབ་ཐུབ་ཡ་ཅིག་དང་། ག་ལ་གང་འཚམ་མྱོང་བའི་ཐོག་ནས་ཤེས་ཐུབ་ཡ་རེད། དཔེར་ན་ཚེ་སྟོད་ལ་ཡང་མི་སེམས་མ་དུལ་བ་ཅིག་བསམ་བཏང་ན་ཚེ་སྨད་ལ་ཡང་པའི་སེམས་ཞི་བ། སེམས་ཞི་བའི་རྐྱེན་གྱིས་པའི་རྣམ་འགྱུར་ཚུན་ཆད་པའི་འཛུམ་དམུལ་དམུལ་ཅིག་ཡོང་ཡ་ཅིག་ཁོ་ཡོང་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་དུས་ཚོད་ང་ཚོ་མི་ཚེ་གཅིག་གི་རིང་ནང་ལ་ཅིག་དེ་འདྲ་གི་འགྱུར་བ་འགྲོ་ཐུབ་ཡ་ཅིག་ང་ཚོ་མཐོང་ཆོས་ལ་ཡོད་པ་ཡིན་དུས་ཙང་ནས་ད་ཁོ་སོ་སོས་འབད་རྩོལ་བྱས། ཅིག་ལམ་ཁ་དེ་ད་གིན་ཞུ་ཡག་གི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་སྭཱ་ཧཱ་ཟེར་ཡག་གི་ལམ་ཁ་དེ་ཅིག་ཚོད་ཅིག་ཐིག་པ་བྱས་ཅིག་ཤེས་པ་བྱས་ནས་ང་ཚོ་འགྲོ་ས་དེ་ཡིན་ད་བསམ་པ་བྱས་ནས་ད་དེ་ལ་ཡང་འགྲོ་ཡག་གི་ཨ་ནི་ཐབས་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རེད། ད་ཨ་ད་སྐབས་སུ་བབ་པ་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱི་རྣམ་པར་ཐར་པ་ལ་རྗེས་སུ་བསླབ་ཀྱི་ཡིན། སྟོན་པ་རྗེས་འབྲང་དང་བཅས་པའི་ཨེ་ནི་རྣམ་པར་ཐར་པ་ལ་རྗེས་སུ་བསླབ་ཀྱི་ཡིན་བསམ་པའི་ཐོག་ནས་ཨེ་ནི་དང་ཨེ་ནི་སངས་རྒྱས་ཆོས་ཚོགས་མ་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གཉིས་པའི་སྐབས་སུ་ཡང་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཙ་ནས་ད་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ཙམ་གྱིས་མི་ཆོག་པར་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཐབས་ལ་བསླབ་དགོས་ཀྱི་ཡོད་རེད། དེ་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་བྱས་ནས་བྱང་ཆུབ་སེམས་དཔའི་བསླབ་བྱ་མདོར་བསྡུས་ཡོང་དུས་འདུག་གསུང་གི་འདུག་ག། འདི་འདྲ་ཡིན་དུས་ད་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་ད་ག་ནང་བཞིན་གྱི་གཞན་ལ་ཡ་ཅིག་གི་ཟང་ཟིང་གི་ཐོག་ནས་རོགས་བྱེད་ཡག་གི་མཚོན་པའི་ཨ་ནི་སྙན་པར་སྨྲ་བ། ད་ག་ནང་བཞིན་གྱི་ཨ་ནི་མི་ལ་ཡ་བསླབ་བྱ་བཟང་པོ་བརྒྱབ་པ་ནང་བཞིན་སོ་སོས་ལག་ལེན་བཀལ། ཨོ་དེ་འདྲ་ཅིག་ཐོག་ནས་ཨ་ནི་གང་ལྟར་གཞན་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི། སྦྱིན་པའི་ཡོན་པོས་ལེགས་བསྐུལ་ཏེ། སྙན་པར་སྨྲ་བའི་གཏམ་བྱས་ནས། དོན་སྤྱོད་པ་ཡིས་བག་ཕབ་སྟེ། དོན་མཐུན་གྲོས་ཆེན་གདབ་པར་བགྱི། ཅེས་གསུངས་པ་ནང་བཞིན་གྱི་བསྡུ་བ་བཞིའི་ཉམས་ལེན་གྱི་ཐོག་ནས་གཞན་དོན་སྒྲུབ་ཡ་དེ་འདྲ་རེད། འོ་ད་དེ་འདྲ་ཅིག་གི་ཐོག་ནས་མདོར་ན་བྱང་ཆུབ་སེམས་དཔའི་བསླབ་བྱ་ཚུལ་བཞིན་དུ་ངས་བསླབ་ཀྱི་ཡིན་བསམ་པའི་སོ་སོ་དམ་བཅའ་བཞག་བྱས་འདུག་ཨ་ནི་དགོངས་པ་འདུག་སེ་བཞེས་ནས་ད་ལན་གཉིས་པ་འདི་ཡང་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ག་ས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་ཁ་ཐུག་ལ་ཡ། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་འདི་ཡིས་དེ་དཔང་པོར་བཞག་ནས། ད་ངས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་ཀྱི་ཡིན་བསམ་པ་གཅིག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་བྱེད་པ་ལ་ཡ་ཨེ་ནི། སུ་གཅིག་ལ་གནོད་པ་མི་བྱེད་ཡ། དངོས་དང་བརྒྱུད་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཕན་པ་འབའ་ཞིག་སྒྲུབ་ཡ་མ་གཏོགས་ངས་གནོད་པ་ནམ་ཡང་མི་བྱེད་བསམ་པ་ཅིག་ངའི་མི་ཚེ་འདི་མི་ཚེ་བཟང་པོ་ཅིག་ལ་སྐྱེལ་གྱི་ཡིན་བསམ་པའི་དམ་བཅའ་རུ་བཞག་བྱས་འདུག་དགོངས་པ་བཞེས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཡ་དེ་གི་སེམས་བསྐྱེད་པ་དེ་གྲུབ། ད་བྱས་ན་ངས་ནམ་རྒྱུན་འདི་འདོན་བསྡད་ཀྱི་ཡོད། ད་སྟོན་པ་ཐུབ་པའི་དབང་པོ་ང་ཚོ་ད་གསལ་ནས་གསལ་བཏབ་ནས་ཡོད་བསྡད་པ་དེའི་ཐུགས་ཀ་ནས་མར་ཨ་ནི་སྔགས་ཀྱི་ཕྲེང་བ་ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ་སྔགས་ཀྱི་ཕྲེང་བ་དེ་མར་བྱུང་ནས་ཨ་ནི་ཁྱེད་རང་སློབ་མ་ཚོ་ལ་མར་འོད་ཟེར་མར་ཐིམ་བྱས་ཨ་ནི་རྒྱུད་བྱིན་གྱིས་བརླབས་སོ་སྙམ་པའི་མོས་པ་གནང་ཤོག་ཨ། མོས་པ་དང་བཅས་ཏེ་སྔགས་འདིའི་རྗེས་ཟློས་གནང་ཤོག་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ད་དེ་ལྟ་བུའི་སྟོན་པ་ཐུབ་པའི་དབང་པོའི་བྱིན་རླབས་འཇུག་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་བ་རེད་ཟེར་ལབ་ན། རྒྱུད་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་ཨེ་ནི་ས་ལམ་བགྲོད་ཡ་དེ་ད་སྟོན་པའི་བྱིན་རླབས་འཇུག་ཟེར་དེ་འདྲ་ཞིག་ཟེར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་ཕྱག་ན་པདྨོ་འདི་ཡི་གེ་ཉེ་བའི་སྲས་ཆེན་བརྒྱད་ནང་ལ་ཡོད་རེད། ཨེ་ནི་སྤྱན་རས་གཟིགས་ཀྱི་ཨེ་ནི་ཐུགས་ཀ་ནས་མར་ཡང་ད་གིན་ནང་བཞིན་བྱས་ནས་འོད་ཟེར་བྱུང་ནས་ཨེ་ནི་གཟུངས་སྔགས་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་ཡི་གེ་དྲུག་མ་འདི་ཨེ་ནི་མར་འོད་ཟེར་གྱི་རྣམ་པར་མར་བྱུང་ནས་རང་ལ་མར་ཐིམ་བྱས། ཨེ་ནི་བྱམས་ཤིང་བྱང་ཆུབ་སེམས་དཔའི་ཨེ་ནི་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡ། འོ་དེ་འདྲ་གི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་ཐོག་ནས་ཨེ་ནི་མ་ཎིའི་ལུང་འདི་གསུངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་དེ་འདྲ་འདྲ་བའི་ཨེ་ནི་དག་པའི་ཤན་འབྱེད་པའི་བྱང་ཆུབ་སེམས་ཟེར་དེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་འགྲོ་དགོས་རེད། གང་ལྟར་སངས་རྒྱས་པའི་ཆོས་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་མཐའ་བར་གསུམ་དུ་གལ་ཆེ་བ། སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་པ་ནང་བཞིན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཤག། དཔེར་ན་དབུ་མ་བཞི་བརྒྱ་པའི་ནང་ལ་ཡ་ཨེ་ནི་འཕགས་པ་ལྷས་འདི་གསུངས་འདུག་ག། ཨཱརྱ་དེ་བས། ཨེ་ནི་སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། སངས་རྒྱས་ཀྱི་ཆོས་ལ་ཐེ་ཚོམ་བྱེད་མཁན་རེད་བ། ཨེ་ནི་དེ་འདྲ་ཅིག་ལ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འགྲེལ་བཤད་བརྒྱབ་ནས་དེའི་ཐོག་ནས་ཨེ་ནི་མོས་པ་སྐྱེ་ཐུབ་ཡ་ཅིག། ད་དེ་རིང་ཁ་སང་དངོས་སུ་ཚན་རིག་པ་འདི་ཆགས་ཡོང་གི་འདུག་ག། སྟོང་ཉིད་ལྟ་བ་བཤད་ཡོང་དུས་ནས་དེ་བས་ཡིད་འཕྲོག། ཨེ་ནི་སེམས་ཁམས་རིག་པའི་ཐོག་ནས་བཤད་ཡོང་དུས་ནས་དེ་ཡིད་འཕྲོག་ནས། ས་ངན་འོ་ད་དེ་ཁྱབ་གི་འདུག། འོ་དེ་འདྲ་ཡིན་དུས་ཙང་ནས་འོ་གང་ལྟར་ཡིན་ནི་སྟོང་ཉིད་ཀྱི་ལྟ་བ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཤག། རེད་དང་། ད་སྟོང་ཉིད་རྟོགས་ཟེར་ཡ་དེ་ད་ནང་པ་ཚོ་མ་གཏོགས་ཡང་ནང་པ་མེད་མཁན་ཅིག་ཡོང་གི་ཡོད་ན་མེད་ན་མི་ཤེས་ཏེ། སྟོང་ཉིད་ལ་གོ་བ་ཆགས་ནས་ཡིད་འཕྲོག་ཡ་དེ་ནང་པ་མེད་མཁན་ཅིག་ལ་ཏན་ཏན་ཡོང་ཡ་རེད། ཆོས་མེད་མཁན་ཅིག་ལ་ཡོང་ཡ་རེད་ཤག། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ནི་སྟོང་ཉིད་ཀྱི་ལྟ་བ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ལ། ད་འདི་ཨེ་ནི་རྒྱལ་ཀུན་མཁྱེན་པའི་རང་གཟུགས་འཕགས་པ་འཇམ་དཔལ་ཟེར་ནས། ད་རྗེ་བཙུན་འཇམ་དཔལ་དབྱངས་འདི་ཨེ་ནི་གཙོ་བོ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་དང་། ད་བྱེ་བྲག་ཏུ་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་དང་གོང་ནས་གོང་དུ་འཕེལ་ཡག་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེ་བཙུན་འཇམ་དཔལ་དབྱངས་ཉེ་བའི་སྲས་ཆེན་བརྒྱད་ནང་ལ་རྗེ་བཙུན་འཇམ་དཔལ་དབྱངས་ཕར་གསལ་བཏབ་ནས་དེའི་ཐུགས་ཀ་ལས་མར་འོད་འོང་རེད། ད་འདི་འདི་འདྲའི་བསམ་བློ་བཏང་ནས་ཁྱད་མཚར་འདུག། རྗེ་བཙུན་འཇམ་དཔལ་དབྱངས་ཡི་གེ་རལ་གྲི་འདུག་སེ་བསྣམས་བཞུགས་པ་འདི་གི་ཐུགས་ཀ་ནས་རལ་གྲི་ཞིག་མར་བྱུང་ནས། ཁྱེད་རང་ཚོ་སློབ་མ་ཚང་མ་ལོག་གི་སྙིང་ག་ལ་མར་རལ་གྲིའི་སྣེ་དེ་མར་འདུག་ཟུག། འོ་ད་དེ་ནས་མར་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡག་གི་ཨེ་ནི་སྔགས་དེ་འོད་ཟེར་གྱི་རྣམ་པ་ལ་མར་དཔག་ཏུ་མེད་པ་མར་བྱུང་ནས་ཨེ་ནི་རང་ལ་མར་ཐིམ་བྱས། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་ཨེ་ནི་བྱིན་རླབས་ཐོབ་སོང་སྙམ་པ། སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་དང་བཅས་ཏེ་ཨེ་ནི་ཨ་ར་པ་ཙ་འདིའི་རྗེས་ཟློས་གནང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་དེ་ནས་ཉེ་བའི་སྲས་ཆེན་བརྒྱད་ཀྱི་གྲས། དེ་ད་ངས་ཟིན་བརྒྱད་ནང་དུ་ཡོད་མ་རེད། ད་དེའི་གྲས་ལ་ཡ་རྗེ་བཙུན་སྒྲོལ་མ་དེ་འཕྲིན་ལས་ཀྱི་ལྷ་རེད། ད་ཨེ་ནི་གསང་བ་འདུས་པའི་སྐབས་ནས་ཨེ་ནི་ཕུང་ཁམས་སྐྱེ་མཆེད་རྣམ་དག་མ་གསུངས་ཡོང་དུས་ཙམ་ནས་སྒྲོལ་མ་འདི་རླུང་ཁམས་རྣམ་དག་རེད། རླུང་འདི་ཨེ་ནི་ཤེས་པ་ཡུལ་ལ་འཕྲོ་ཡག་དང་ཅིག་ལུས་ཀྱི་ཅིག་དེ་བྱ་བྱེད་ཡོང་ཡག་དང་གང་ལྟར་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་ཆད་དུ་འབད་མེད་དང་འབད་ག་ཚོད་རེད་པའི་འབད་རྩོལ་མེད་པ་པས་ཨེ་ནི་རྒྱུན་མི་ཆད་དུ་ཡོང་བསྡད་ཟེར་དེ་གཙོ་བོ་རླུང་གི་བྱེད་ལས་ལ་བརྟེན་ནས་ཤིན་ཏུ་ཕྲ་བའི་རླུང་གི་བྱེད་ལས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་རླུང་ཁམས་རྣམ་དག་སྒྲོལ་མ་དེ་འཕྲིན་ལས་ཀྱི་ལྷ་ལ་གསུངས་པ་རེད། དེ་དུས་ཨེ་ནི་སྒྲོལ་མའི་སྔགས་དེ་ཨེ་ནི་ནམ་རྒྱུན་ནས་ང་ཚོ་ད་སྒྲོལ་མ་ལ་ད་ག་ཚོད་འདོན་བསྡད་མཁན་མང་པོ་ཡོད་རེད་ལ། འོ་ད་ཨེ་ནི་ཅིག་གི་བར་ཆད་སེལ་ཡག་ཨེ་ནི་ཚེ་རིང་པོ་ཡོང་ཡག་ཨེ་ནི་བྱ་བ་ལམ་འགྲོ་ཡོང་ཡག་དེ་འདྲས་ཀྱི་ད་འཕྲལ་གྱི་འདོད་དོན་རུ་དེ་ཚོའི་གྲས་དེ་སྒྲོལ་མ་འཕྲིན་ལས་ཀྱི་ལྷ་བྱས་ནས་པའི་ཡང་ཁོ་ཕན་ཡོན་ཆེན་པོ་ཡོད་རེད། ཨེ་ནི་མཐར་ཐུག་ཨེ་ནི་ཐབས་དང་ཤེས་རབ་ཀྱི་ཨེ་ནི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་ཅིག་གི་ཕྱི་ནང་གི་འགལ་རྐྱེན་མི་མཐུན་པའི་ཕྱོགས་ཀྱི་མི་བརྩི་ཡག་དེ་འདྲ་ལ་བོད་ཀྱི་ཕན་ཐོགས་ཡོད་བསྡད་པ་དེ་འདྲ་རེད། འོ་དེ་ལྟ་བུའི་ཚུལ་ཤེས་པའི་སྒོ་ནས་ཨེ་ནི་སྒྲོལ་མའི་གཟུངས་སྔགས་དེ་རྗེས་ཟློས་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ། གསུམ་ཕྱིན་སོང་། གསུམ་ཕྱིན་སོང་། འོ་ཡ། འདུག་སེ་བྱས། ད་བྱས་ན། ང་འདི་གཅིག་ལབ་སྙིང་འདོད་ཀྱི་ཡོད་རེད། གཅིག་ལབ་དགོས་མིན་འགྲོ། ད་སྟོན་པ་ཐུབ་པའི་དབང་པོ་བྱས་ཨེ་ནི་ཉེ་བའི་སྲས་ཆེན་བརྒྱད་སྒྲོལ་མ་བྱས་འདུག་སེ་འཁོར་ཨེ་ནི་འདི་ག་ས་བཅུ་དེ་པཎ་གྲུབ་17་ལ་སོགས་པ་ད་ག་ད་འཕགས་བོད་ཀྱི་པའི་སྐྱེས་བུ་དམ་པའི་ཚོགས་མང་པོ་ཞིག་འདུག་སེ་ད་གསལ་བཏབ་ནས་ཡོད་རེད་པ། ཨེ་ནི་འཁོར་དེ་ཡི་དེ་མ་ཨེ་ནི་སྟོན་པ་བཅོམ་ལྡན་འདས་ལ་མར་ཐིམ་ཞེས་གསུངས་པ། ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་བསྡད་པ་དེ་རང་ལ་མར་ཐིམ་བྱས། ཐིམ་པའི་མོས་པ་བྱེད་ཨ། མར་ཐིམ་བྱས། དེ་ཐིམ་དུས་ཙང་ནས་ཨེ་ནི། སངས་རྒྱས་དེ། སྟོན་པ་དེ། ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་པ་རེད། དེ་བཞིན་གཤེགས་པ་ད་དུང་ཟེར་ན་རྙེད་ཡ་ཡོད་མ་རེད། རང་ཡང་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེ་བོ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཞེས་དང་། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། གསུངས་པ་ནང་བཞིན་རང་ཡང་རྙེད་ཡ་མི་འདུག་ག་རེད་པ། བྱས་ཙང་ཀ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པའི་ཆོས་ཉིད་ཀྱི་རང་བཞིན་ཡིན་པ་ནང་བཞིན་རང་ཡང་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཆོས་ཉིད་ཀྱི་རང་བཞིན་ཡིན་པ་གཅིག་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ཡག་གི་སྟོན་པའི་རང་བཞིན་རྣམ་དག་དང་ང་རང་ཚོའི་རང་བཞིན་རྣམ་དག་དེ་གཅིག་པ་ཆགས་བསྡད་ཡོད་རེད། རང་བཞིན་ཉིད་མ་གྲུབ་པ་གཅིག་པ་རེད། རེད་པ། ད་སྟོན་པའི་ཐུགས་དེ་ཨེ་ནི་ཤེས་པའི་རྒྱུན་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཤེས་པའི་རྒྱུན་དེ་ག་རང་རིམ་པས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 ་བྱས་ནས་ཨེ་ནི་མཐར་ཨེ་ནི་སྒྲིབ་གཉིས་སྤངས་པའི་གནས་སྐབས་ལ་ཡང་རྣམ་མཁྱེན་གྱི་ཡེ་ཤེས་ཆགས་ཀྱི་ཡོད་རེད། རྣམ་མཁྱེན་གྱི་ཡེ་ཤེས་ཆགས་ཡག་གི་སངས་རྒྱས་ཀྱི་ཐུགས་ཆགས་ཡག་གི་རྒྱུ་དེ་ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་ཤེས་པ་དེ་ག་རེད་མ་གཏོགས་ཤེས་པ་དེ་ཕར་བཞག་བྱས་ཨེ་ནི་སངས་རྒྱས་ཀྱི་ཐུགས་ཟེར་ནས་གཞན་དག་ཅིག་ཡོང་ཡག་རྩ་བ་ཉིད་ནས་ཡོད་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་དེ་འདྲའི་འབྲས་བུ་ད་གང་ལྟར་ཅིག་ང་རང་ཚོ་ལ་ཡ་རིགས་ཁམས་བདེ་གཤེགས་སྙིང་པོ་ཟེར་ཅིག་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པ་དེའི་ཨ་ནི་གཞི་རྩ་ཆོས་ཀྱི་དབྱིངས་ལ་དབྱེར་མེད་པ། འོ་གང་ལྟར་ཨ་ནི་དེ་བཞིན་ཉིད་དབྱེར་མེད་པའི་ཕྱིར་ཟེར་ནས་གསུངས་པ་ནང་བཞིན་གྱི་སངས་རྒྱས་དང་སེམས་ཅན་ངོ་བོ་ཉིད་ཀྱིས་མ་གྲུབ་པ་གཅིག་པ་ཡིན་པ་དེའི་ཐོག་ལ་ཨེ་ནི། སེམས་རང་བཞིན་གྱིས་འོད་གསལ་བ་དེ་གི་སྟེང་གི་དྲི་མ་རིམ་པས་རིམ་པས་ཕར་བསལ་ནས་མཐར་རྣམ་མཁྱེན་གྱི་ཡེ་ཤེས་འགྲོ་ཐུབ་ཡག་དེའི་དྲི་མ་སེལ་ཡག་གི་ཕྱི་ནང་གི་རྐྱེན་དེ་ཡིན་ཏེ་ང་ཚོ་འཛོམས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་ཡག་དེ་རེད་འདུག་ག་འོ་ད་འདི་འདུག་བསམ་བློ་ཞིག་གཏོང་དང་ཁྱུག་ཙམ། ཤེས་སོང་ང་། སྟོན་པ་བཅོམ་ལྡན་འདས་དད་པ་ཞེ་དྲག་བྱེད་སའི་སྟོན་པ་བཅོམ་ལྡན་འདས་རང་ལ་མར་ཐིམ་པ་རེད། ཨ་ནི། ད་ཐིམ་སའི། ཐིམ་མཁན་གྱི་སངས་རྒྱས་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ། ཐིམ་སའི་ང་དེ་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། ལྟ་བ་དེ་འདྲས་ཀྱི་ཨ་ནི་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཡིན་པ་ཡིན་དུས་ཙང་ནས་ངོ་བོ་ཉིད་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཁྱུག་ཅིག་སྒོམས་ཤིག་ད། འོ་ཡ། ད་ བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟན་ནས་འདུག་ཟེར་ནས་བསམ་བློ་གཏོང་ཡ་འདི་ད་བླ་མའི་རྣལ་འབྱོར་ངོ་མ་འདི་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙ་ནས་ད་སེམས་བསྐྱེད་དང་འབྲེལ་གཞུག་གུ་དེ་དེ་འདྲ་ཅིག་གི་ད་ཡང་བསམ་བློ་ཞིག་བཏང་བཞག་ན། ལྷག་པའི་སྐྱོན་གྱིས་དེ་ངའི་རང་བཟོའི་བཟོ་འདྲ་ཆགས་ཨེ་ཡོང་བསམ་གྱི་ཆགས་ཀྱི་མ་རེད། ད་འདུག་བསམ་དང་། འོ་ད་འདི་གི་བྱིན་རླབས་ད་ངོ་མ་དེ་ད་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བྱིན་རླབས་ཐོབ་དགོས་ཀྱི་རེད། ཤེས་སོང་ཨ། ད་བྱས་ན་དེ་ཡན་ཆད་ཀྱི་ཨེ་ནི་ཐེངས་འདིའི་ཨེ་ནི་ད་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཨེ་ནི་ར་ཤི་ཡ་ནས་ཡོང་པ་ཁྱེད་རང་ཚོ་རེད། ཨེ་ད་ཐེངས་འདིའི་བཀའ་ཆོས་ད་ལེགས་པར་ཟིན་པ་རེད། ད་གཙོ་བོ་གཙོ་བོ་དུས་རྒྱུན་དུ་ཨེ་ནི་སོ་སོ་བསམ་བློ་དང་དཔེ་ཆ་སྤྱོད་འཇུག་ད་ར་ཤན་སྐད་ནང་ལ་ཡོད་རེད་ལ། ཨེ་ནི་ཁྱེད་རང་ཚོ་ད་སྤྱོད་འཇུག་ཡང་ཡང་བལྟས། ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཤེས་སོང་ཨ། ཨེ་འདུག་ཟེར་ན། སོ་ལོ་རེ་ནས་ལོ་རེ་མི་ལྷོད་རུ་འགྲོ་ཡ་ཅིག་དང་སེམས་ཀྱི་ཞི་བདེ་ཡོང་ཡ་ཅིག་ཏན་ཏན་ཡོང་བསྡད་ཀྱི་རེད། ཨེ་ནི་མི་ཚེ་རིང་ཡོང་གི་རེད། ཤེས་སོང་ཨ། ཚེ་སྒྲུབ་ངོ་མ་དེ་རེད་ཤག་སེམས་ལ་ཁོང་ཁྲོ་ཟ་ཟ་བསྡད་ནས་ཨེ་ནི་ཚེ་སྒྲུབ་ཀྱི་གཟུངས་སྔགས་བགྲངས་བསྡད་ནས་ཤ་ཕན་ཡང་ཁག་པོ་རེད་བསམ་གི་རེད་སོང་ཨ། ཨེ་ནི་དེ་འདྲ་ཡིན་དུས། འོ་ད་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་བསམ་བློ་བཏང་ནས་སྟོང་ཉིད་ཀྱི་ལྟ་བ་དེ་གི་སེམས་འཁྲུགས་བསྡད་མཁན་དེ་ལ་ཕར་གཉེན་པོ་བྱས། དེ་ནང་བཞིན་གྱི་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་དེ་གི་རང་གཅེས་འཛིན་གྱི་རྩ་བ་རུ་བྱས་ནས་ཡང་སྐྱོན་མང་པོ་ཅིག་དེ་ཐོན་ཡོང་གི་ཡོད་རེད་བ། ད་དེའི་གཉེན་པོ་བྱས་ནས་ཡོང་དུས་དངོས་གནས་པའི་གཏན་དུ་བདེ་བ་ཡོང་ཡག་དེ་དེའི་ཐོག་ནས་ད་ཡོང་ཡག་རེད་ཤག་འོ་ད་དེ་ཨེ་ནི་ཁྱེད་རང་ཚོ་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཡ་ང་ཚོ་ལོ་རྗེས་མ་ཐུག་གི་རེད། Next year། གཅིག་བྱས་ན་ཁྱེད་རང་ཚོ་མང་པོ་ཅིག་ལ་ཊ་བི་ཡ་ལ་ཕལ་ཆེར་ཐུག་ཡོང་། ཡ་ཡ། ཨ་དེ་འདྲ་ཅིག་རེད། གཞན་ད་ག་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་དཀར་ནག་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བྱང་ཆུབ་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་མཇལ་ཁ་ཡིན་ད། མཇལ་ཁ་ས་པར་རྒྱག་ཡག་ཡིན་ད། ཨེ་ནི།